ད་ཐོན་འདུག་ག་ཆ་ཚང་། ད་དེ་རིང་ང་ཅི་ཁ་བརྡ་ཟེར་ན་འདྲ་གི། ད་འདི་སྐྱབས་འགྲོ་གི་སྐོར་ནས་མདོར་བསྡུས་སུ་བཤད་ན་ཟེར་ཁ་སང་ད་དེ་མི་ཡ་ར་གསུང་གི་ཡོད་གི། དེ་ཟིག་གི་སྤྱིར་བཏང་གི་ད་སྐྱབས་འགྲོ་གི་སྐོར་ར་ད་ང་དམིགས་བསལ་གི་ལྷག་པ་ཁྱེད་རྣམ་པས་མ་ཤེས་རྒྱུ་ཟིག་ད་མ་ཤོད་རྒྱུ་ཟིག་གསར་བ་ཟིག་ཅང་བཤད་རྒྱུ་མེད་གི། ཡིན་ན་ཡང་ད་སྐྱབས་འགྲོ་ཟེར་ནོ་གི་དེ་གི་ཡིག་འབྲུ་གཉིས་ཀ་མིང་ཚིག་དེ་ང་ཅག་རབ་ཏུ་བྱུང་བའི་དགེ་འདུན་པ་མ་ཟད་ནང་པ་སངས་རྒྱས་ཆོས་ཡ་ཡིད་ཆེས་ཡེད་ནི་དད་པ་ཡེད་ནི་མྱི་ཐམས་ཅད་ཀྱི་ཐོག་འབྲེལ་བ་ཡོད་ནི་དེ་མོ་གི་ད་བརྗོད་དོན་ཅན་ཟིག་རེད། ད་གི་དེའི་སྐོར་ནས་ད་ཁ་བརྡ་ཟིག་ཉུང་ཉུང་ཟིག་ཡེད་ན་བསམ་གི། སྤྱིར་བཏང་གི་ད་སྐྱབས་སུ་འགྲོ་ཟེར་ནོ་དེ། སྐྱབས་འགྲོ་ཟེར་ནོ་དེ་མྱི་ཟིག་གི་བསམ་པའི་ནང་གི་བསམ་སྟངས་ཟིག་རེད་ཡ། འདུ་ཤེས་འཛིན་ཚུལ་ཟིག་རེད། དེའི་འདུ་ཤེས་འཛིན་ཚུལ་དེ་དམིགས་རྣམ་གང་གི་ཆ་ནས་ཡང་མྱི་དང་མྱིའི་བར་གི་ད་བསམ་པའི་ནང་ཡང་མི་འདྲ་བ་མང་ཡོད་རྒྱུ་རེད། ཡང་ན་ཕྱོགས་གཅིག་ནས་བཤད་ན་མྱི་དང་མྱིའི་བསམ་པའི་ནང་གི་སྐྱབས་འགྲོ་གི་སྤུས་ཚད་དེ་ཡང་ཁྱད་པར་ཟིག་ངེས་ཅན་ཟིག་ཡོད་རྒྱུ་རེད། དེས་ན་ད་ཐེངས་དང་པོ་ད་ང་ཚོ་འདི་ན་ཡོད་ནི་འདི་ན་འཛོམས་མོ་ནི་དགེ་འདུན་པ་རྣམས་ད་ཐམས་ཅད་ནང་པ་སངས་རྒྱས་པའི་ཆོས་ཡ་ཡིད་ཆེས་ཡེད་ནི་དད་པ་ཡེད་ནི་དེ་མོ་གི་མྱི་ཤ་སྟག་རེད། དེ་ཡིན་སོང་ན་ནང་པ་སངས་རྒྱས་པའི་ཆོས་ཡ་ཆི་ཟིག་ག་དད་པ་ཡེད་དགོས་ནི་རེད། ནང་པ་སངས་རྒྱས་པའི་ཆོས་ཡ་དད་པ་ཡེད་ནོ་དེ་སོ་སོའི་མི་ཚེ་འདིའི་ནང་བླང་བྱ་དངོས་ཀྱི་ཐོག་ནས་ཕན་འབྲས་ཆི་ཟིག་ཡོང་གི། དེ་ལ་དད་པ་བྱས་ནས་སྐྱེ་བ་ཕྱི་མ་དང་ཕྱི་མ་གཏན་གྱི་ད་ཆི་ཟིག་དགོས་ནི་རེད་གོ། འདུན་མའི་ཐད་ད་འབྲེལ་བ་ཆི་ཟིག་ཡོད་གི། དེ་ཡིན་ན་ང་ཅི་ཡང་དང་ཡང་དུ་བསམ་གཞིག་ནན་པོ་གཏང་དགོས་རྒྱུ་དེ་མོ་གི་གནད་དོན་འཛིན་རྒྱུ་རེད་བསམ་གི། ང་ཅག་ལྟ་བུ་ཟིག་ཁ་ན་སྤྱིར་བཏང་གི་བོད་ཁ་བ་གངས་ཅན་གི་ལྗོངས་ན་ད་རྩ་བའི་ཆ་ནས་ད་མི་རིགས་ཧྲིལ་བོ་ནང་པ་སངས་རྒྱས་པའི་ཆོས་ཡ་དད་པ་ཡེད་ནི་སོ་སོ་ཁྱིམ་རྒྱུད་དང་སྐྱེས་ནས་ད་སྐད་ཆ་བཤད་བཤད་དུས་ནས་ཕལ་ཆེར་ཨ་མའི་མྱིང་དང་མ་ཎི་གཉིས་ཀ་ལྷན་ཅིག་ག་བྱས་ནས་ད་དེ་མོ་གི་སྲོལ་རྒྱུན་གི་རྣམ་པ་ཅན་གི་སྤྱི་ཚོགས་ཟིག་རེད། དེས་ན་ད་དེའི་སྐབས་སུ་ད་དམངས་ཁྲོད་ནས་རིམ་གྱིས་ད་ཕ་མེས་ཡབ་མེས་གོང་མའི་རིང་ནས་བརྒྱུད་ཡོང་ནས་བསམ་བློ་གི་འདུ་ཤེས་ཙམ་མ་ཡིན་པར། ད་ནང་པ་སངས་རྒྱས་པའི་ཆོས་ལ་རབ་ཏུ་བྱུང་། ཁ་སང་ངི་ཁྱེད་རྣམ་པ་ཞུ་རྒྱུ་མདོག་མི་འདྲ་བ་གི་ན་བཟའ་གོན། ད་ག་ནང་བཞིན་གི་ད་རྟགས་ལ་སོགས་པ་ཆ་ཚང་བསྒྱུར་ནས་འདིར་ཡིན་ནི་ཐོན་དུས་ན། དངོས་གནས་དྲང་གནས་གི་མི་ཚེ་འདིའི་འདུན་མ་དེ་རིག་གནས་དེའི་སྒོ་ནས། ལྟ་བ་དེའི་སྒོ་ནས་མི་ཚེ་གི་ཕན་བདེ་སྒྲུབ་རྒྱུ་དེ་གི་ད་སེམས་གཙང་མ་ཐག་གཅོད་མཁན་ཡིན་དུས། སྔར་ཡབ་མེས་གོང་མའི་རིང་ནས་ད་ཨ་ཕས་སངས་རྒྱས་ཀྱི་ཆོས་ཡ་དད་པ་ཡིན་ནི་རེད། ཨ་མས་སངས་རྒྱས་ཀྱི་ཆོས་ཡ་དད་པ་ཡིན་ནི་རེད། ང་ཡང་དད་པ་ཡིན་ནི་ཡིན་ཟེར་ན་དེ་ཙམ་མ་ཡིན་པར། སོ་སོ་རང་གི་ངེས་ཤེས་ཐོབ་པའི་ཐོག་ནས་རྒྱུ་མཚན་དང་ལྡན་པའི་སྒོ་ནས་རང་གི་དད་མོས་དེ་ལ་ངོས་འཛིན་ཟིག་གསལ་བོ་བཟོ་རྒྱུ་དེ་ཅག་ཅིག་གལ་ཆེན་པོ་རེད་བསམ་གི། དེས་ན་ད་ང་ཅི་ད་ནམ་རྒྱུན་སྐྱབས་སུ་འགྲོ་བའི་ཡུལ་ཟེར་ནོ་དེ། ད་སྐྱབས་གནས་དཀོན་མཆོག་གསུམ་ཟེར་རྒྱུ་བཤད་གོ་ནི་རེད། སྟོན་པ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེའི་ནང་ནས་ད་སངས་རྒྱས་དཀོན་མཆོག་ཟེར་ན་ད་ཆི་ཟིག་གི་ནང་དོན་རེད་ཟེར་ན། སངས་རྒྱས་དཀོན་མཆོག་དེ་རྟག་པ་རང་བྱུང་བ། རྒྱུ་མེད་རྐྱེན་མེད་དང་གདོད་མ་ནས་ཡོད་བསྡད་པ། རྒྱུ་རྐྱེན་གྱི་བཟོ་བཅོས་རྒྱག་མ་མྱོང་བ། ལྷ་ཆེན་པོ་ནམ་མཁའ་དང་མཉམ་པ་རྟག་པར་དུ་བསྡད་བསྡད་པ་དེ་མོ་ཟིག་ཨེ་རེད་ཟེར་ན་དེ་གཏན་ནས་མ་རེད། ད་སངས་རྒྱས་དཀོན་མཆོག་ཟེར་ནོ་དང་པོ། འདི་ང་ཚོ་འདི་ན་ཡོད་པའི་མྱི་ཐམས་ཅད་པོ་སངས་རྒྱས་དཀོན་མཆོག་ག་གྱུར་ཆོག་ནི་རེད། སངས་རྒྱས་དཀོན་མཆོག་ཟེར་ནོ་དེ་ང་ཚོ་ནང་བཞིན་གྱི་སྐྱེ་བོ་རང་ག་བ་ཞིག་ང་ཚོ་ནང་བཞིན་གྱི་ཉོན་མོངས་པའི་གཞན་དབང་ཅན། ང་ཚོ་ནང་བཞིན་གྱི་དཔོན་ཆེན་པོ་རྒྱལ་དགའ་ནས་གནས་ལུགས་མི་བརྩི་མཁན་གྱི་མྱི་རང་ག་བ་ཞིག་གི་བསམ་པའི་ནང་འགྱུར་ལྡོག་ཐོན་ནི། སོ་སོ་རང་གི་ཉོན་མོངས་པའི་སེམས་དེས་འཕྲལ་ཕུགས་ཀུན་ན་སོ་སོ་གནོད་པ་སྐྱེལ་གི་ཡོད་པའི་རྒྱུ་མཚན་དེ་ཧ་གོ། ཧ་གོ་བ་མ་ཟད་གནས་ལུགས་མི་བརྩི་མཁན་གྱི་གནས་ལུགས་མ་མཐོང་བའི་འདུ་ཤེས་འཁྲུལ་བ་ཟིག་གིས་སོ་སོ་ཡང་དང་ཡང་དུ་གནོད་སྐྱེལ་གི་ཡོད་པའི་གནས་ལུགས་དེ་ཧ་གོ་ནས། དེའི་གནས་ལུགས་འཁྲུལ་བ་དེའི་འཁྲུལ་བ་དེ་སེལ་བའི་ཐབས་ལ་བརྩོན་ནས་དཀའ་ལས་བརྒྱབ་ནས། བསྐལ་ཆེན་གྲངས་མེད་མང་བ་ད་བྱམས་པ་དང་ཤེས་རབ་ཉམས་སུ་བླངས་པའི་འབྲས་བུ་བརྟེན་ནས་མཐར་ཐུག་སངས་རྒྱས་དཀོན་མཆོག་ག་གྱུར་སོང་ནི་ཟིག་རེད། དེ་ལྟ་བུའི་སངས་རྒྱས་དཀོན་མཆོག་ག་གྱུར་སོང་ནོ་དེ་དཔེ་མཚོན་གང་ཡོད་ནི་རེད་ཟེར་ན། ང་ཚོའི་ད་ལྟའི་འཛམ་གླིང་འདི། འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་འདིའི་ཆོས་ཉིད་འདིའི་དབང་དུ་བྱས་ན། རྒྱ་གར་འཕགས་པའི་ཡུལ་གྱི་ད་རྒྱ་གར་གྱི་ཤར་བྱང་གི་ཕྱོགས་བ་རོ་དང་ཉེ་བའི་ས་མཚམས་མ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཟེར་རྒྱུ་ཟིག་མི་ལོ་2500འི་སྔོན་ན་འཁྲུངས་མྱོང་ནི་རེད། སངས་རྒྱས་བཅོམ་ལྡན་འདས་ཟེར་ན་མིའི་རྣམ་པ་ཅན་ཡིན་ན་འཇིག་རྟེན་ཁམས་མ་འཁྲུངས་མྱོང་ནི་སྐྱེས་བུ་ཟིག་གི་མྱིང་རེད། ཁོང་ཡིན་ན་ཡང་ཁོང་གི་ད་གང་ཟག་གི་རྒྱུན་སྔ་མ་སྔ་མའི་གནས་སྐབས་ང་ཚོ་ནང་བཞིན་གྱི་ཉོན་མོངས་པ། ང་ཚོ་ནང་བཞིན་གྱི་ད་ལྟ་འདི་འདྲའི་གི་འཆིང་བ་ཀུན་ལྡན་ཟིག་བསམ་པའི་ནང་ང་ད་འདུ་ཤེས་གསར་བ་ཐོན་ནས། དེ་གི་ད་ངོས་འཛིན་གསར་བ་ཐོབ་ནས། ལམ་གསར་བ་ཟིག་སྙེག་ནས། དེ་ནས་སེམས་ཀྱི་ཐོག་བཟོ་བཅོས་བརྒྱབ་ནས་རིམ་པས་རིམ་པས་ད་སྤངས་རྟོགས་ཀྱི་གོ་འཕང་མཐར་ཕྱིན་པའི་སྐྱེས་བུ་དམ་པ་ཟིག་རེད། དེ་འདྲའི་གི་གང་ཟག་སངས་རྒྱས་བཅོམ་ལྡན་འདས་དེ་སྤངས་རྟོགས་ཀྱི་མཐར་ཕྱིན་པའི་སྐྱེས་བུ་དམ་པ་ཡིན་པ་དེ་ང་ཚོས་རྒྱུ་མཚན་གང་གི་སྟེང་ནས་བསམ་བློ་གཏང་དགོས་ནི་རེད་ཟེར་ན། ད་སྟོན་པ་བཅོམ་ལྡན་འདས་ཀྱིས་བཤད་ནི། ཁོང་སྐུ་མྱ་ངན་ལས་འདས་ནས་ལོ་ངོ་2500ལྷག་འགོར་ཟིན་ན་ཡང་། ཁོང་གི་གསུང་གི་འཕྲིན་ལས་ད་ལྟ་ང་ཚོ་ཆུ་བུར་གྱི་མིག་གིས་ཡར་མཇལ་རྒྱུ་ཡོད་ནི་རེད། དེའི་མཇལ་རྒྱུ་ཡོད་ནོ་དེའི་ནང་བལྟས་དུས་ན། ད་ ད་རྟེན་འབྲེལ་ཟབ་མོ་ལ་སོགས་པ་ལྷག་པར་དུ་བདེན་བཞི་གི་འཇུག་ལྡོག་མི་སླུ་བ་གི་ཐོག་ནས་སེམས་ཅན་འཁོར་བ་ལས་གྲོལ་བའི་ཐབས་ཀྱི་རིམ་པ་འདི་དངོས་པོའི་གནས་ལུགས་དང་མཐུན་པ། རྒྱུ་མཚན་དང་རྟགས་འདྲེན་རྒྱུ་ཡོད་པ། ད་དེ་ཤེས་རབ་ཅན་གྱི་སྐྱེས་བུ་མང་བ་གིས་དེའི་གནས་ལུགས་དེ་ཡང་དག་པར་མཐོང་། མཐོང་ནས་ཀྱང་བསྟན་བཅོས་ཀྱི་ལམ་ནས་གཏན་ལ་ཕབ། གཏན་ལ་ཕབ་པའི་དོན་དེ་གྲུབ་པའི་དབང་ཕྱུག་རྣམས་ཀྱིས་ཉམས་སུ་བླངས་ནས་རྟོགས་པ་སྐྱེས་ནས་མི་ཡུལ་ར་མངོན་སུམ་དུ་ཐོན་པ་ཟེར། མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱི་པཎྜི་ཏ་རྣམས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དེ་ད་གང་ཟག་གཅིག་གི་སེམས་ཀྱི་སྟེང་ལ་བཟོ་བཅོས་བརྒྱབ་ནས་ཞི་བ་གཏན་གྱི་མྱ་ངན་ལས་ཐོབ་པའི་གོ་རིམ་འདི་འདྲའི་འདི་འདྲའི་རེད་ད། འདི་འདྲའི་འདི་འདྲའི་རེད་ད་ཟེར་རིགས་པ་ཡང་དག་གི་སྒོ་ནས་གཏན་ལ་ཕབ་པ་དེ། རྒྱུ་མཚན་གྱི་སྟེང་ནས་ཁུངས་ཆོད་པ། རྗེས་དཔག་གི་སྟེང་ནས་ཁུངས་ཆོད་པར་མ་ཟད། ད་གྲུབ་པའི་དབང་ཕྱུག་རྣམས་ཀྱིས་དེ་སྒོམ་བྱུང་གི་ཤེས་རབ་ཀྱི་སྟེང་ནས་ཉམས་སུ་བླངས་ནས་གཞུང་གི་ནང་ཇི་ལྟར་གཏན་ལ་ཕབ་པ་ལྟར་གྱི་རྟོགས་པ་མངོན་སུམ་དུ་མཐོང་མྱོང་བ་དང་། ད་ང་ཚོ་མིའི་རིགས་ཀྱི་ལོ་རྒྱུས་ཀྱི་ཐོག་བྱུང་མྱོང་ནི་ཟེར། དེའི་རྒྱུ་མཚན་དེ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ང་ཚོ་སེམས་ཀྱི་སྟེང་ལ་བཟོ་བཅོས་བརྒྱབ་ནས་སེམས་ཀྱི་གནས་སྟངས་ཀྱི་འགྱུར་བ་གི་ཐོག་ནས་གཏན་གྱི་ཞི་བ་ཐོབ་པའི་ཐབས་ལ་མི་སླུ་བ་གི་སྐྱེས་བུ་རེད་ཟེར་ནི་རེད། དེའི་སྐྱེས་བུ་ཡིན་པ་དེ་གལ་སྲིད་སངས་རྒྱས་བཅོམ་ལྡན་འདས་ཁོང་གི་ཐུགས་ལ་དེ་འདྲའི་གི་རྟོགས་པའི་ཡོན་ཏན་ཁྱད་པར་ཅན་མེད་ན། ནང་གི་སེམས་ཀྱི་ཐོག་ནས་སེམས་ཅན་རྣམས་ལ་གཏན་གྱི་བདེ་བ་ཐོབ་པའི་ཐབས་མཁྱེན་པའི་གི་ཤེས་རབ་ཁྱད་པར་ཅན་མེད་ན། ཁོང་གི་གསུང་གི་འཕྲིན་ལས་ཀྱི་ནང་དེ་མོ་ཟིག་ཡོང་མི་སྲིད་པ་ཟིག་རེད། སྟོང་པ་ཉིད་ཀྱི་དོན་དེ་འདྲ་ཙམ་ཟིག་བསམ་བློ་འཁོར་མ་མྱོང་ཟིག་གི་སྟོང་ཉིད་ཀྱི་དོན་གཏན་ལ་འབེབས་པའི་གསུང་ཁ་ནང་ནས་ཡོང་ནི་མ་རེད། ཁོང་གི་གསུང་གི་དགོངས་དོན་ལ་བརྟེན་ནས་ཁོང་གི་ཐུགས་ལ་དེ་འདྲའི་སྤངས་རྟོགས་ཁྱད་པར་ཅན་ཡོད་པ་དེ་ང་ཚོས་དཔོག་ནས། ད་རྗེས་དཔག་གི་སྟེང་ནས་ད་སྒྲུབ་ཀྱི་ཡོད་ནི་རེད་ཡ། ཁོང་གི་གསུང་གི་ནང་ཇི་ལྟར་གཏན་ལ་ཕབ་པ་དེ་རིགས་པ་ཡང་དག་གི་སྟེང་ནས་གཏན་ལ་ཕབ་པར་མ་ཟད། དེ་ཉམས་སུ་བླངས་ནས་རྟོགས་པ་ཁྱད་པར་ཅན་འཁྲུངས། དེའི་རྒྱུ་མཚན་གྱི་ཐོག་ནས་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡིན་ཟེར་ནོ་སྐྱེས་བུ་དེ་ད་སྤངས་རྟོགས་མཐར་ཕྱིན་པའི་ངེས་པ་དོན་གྱིས་ད་སངས་རྒྱས་འཕགས་པ་རེད། དེས་ན་ད་སངས་རྒྱས་དཀོན་མཆོག་ཟེར་ནི་རེད། སངས་རྒྱས་དཀོན་མཆོག་ཟེར་ན་ད་རགས་མོ་ཡི་ད་ང་ཚོས་རགས་མོ་ཡི་གོ་བ་བླངས་ན། སྤྱིར་བཏང་གི་སངས་རྒྱས་དཀོན་མཆོག་ཟེར་ནོ་དེ་ཕྲ་ཞིང་ཕྲ་བ་ཡི་གོ་བ་བླངས་ན། ད་མདོ་སྡེ་སྡེ་སྣོད་ཀྱི་ཕ་རོལ་ཏུ་ཕྱིན་པའི་གཞུང་གི་བཤད་པ་ཆ་ཚང་དུ་དེའི་ནང་འདྲེན་ནས་འཇོག་གོ་ནི་རེད། འོན་ཀྱང་ད་ང་ཚོས་ཐེངས་དང་པོ་གོ་བ་འདི་རིགས་བླངས་ཁྱེར་ཡོང་ན། སངས་རྒྱས་དཀོན་མཆོག་ཟེར་ན་ཆི་མོ་ཟིག་གི་མྱིང་རེད་ཟེར་ན། དཔེར་ན་ང་ཚོའི་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ལྟ་བུ་རེད། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་མྱིང་ཆི་ཟིག་ག་སངས་རྒྱས་ཟེར་ནི་རེད། ཆི་ཟིག་ག་དཀོན་མཆོག་ཟེར་ནི་རེད་ཟེར་ན། སངས་རྒྱས་ཟེར་ནོ་དེ་མ་རིག་པའི་མུན་པ་ཡོངས་སུ་སངས་སོང་ནས་མྱིང་སངས་ཟེར་ནི་རེད། ཤེས་བྱ་ཐམས་ཅད་ལ་བློ་གྲོས་ཐོགས་མེད་དུ་རྒྱས་ནི་གི་རྒྱས་ཟེར་ནི་རེད། དེའི་ཆོས་ལུགས་ཀྱི་མྱིང་སངས་རྒྱས་ཆོས་ལུགས་ཟེར་ནི་རེད། དེས་ན་ད་སངས་རྒྱས་ཆོས་ལུགས་ཟེར་ནོ་དེ་མ་རིག་པའི་མུན་པ་སེལ་བ། མདོར་ན་རྨོངས་པ་མ་རིག་པ་སེལ་བྱེད་ཀྱི་རིག་གཞུང་ཞིག་ཡིན་པའི་ཆ་ནས་ང་ཚོའི་ཆོས་ལུགས་དེ་ཤེས་རིག་ཞིག་ཡིན་པ་གཏན་འཁེལ་རེད་ར། དེ་ཡི་སོང་དུས་དེ་འདྲའི་གི་སངས་རྒྱས་དེ་དཀོན་པའི་མཆོག་ཏུ་གྱུར་པ་རེད། འཛམ་བུ་གླིང་འདི་ན་མྱི་དཀོན་ནི་མ་རེད་ད། ད་སྔ་འཛམ་བུ་གླིང་འདི་ནས་ད་མྱི་སྐྱེས་ནི་ཤི་སོང་ནོ་རོ་འདི་གཟུགས་ཅན་དུ་གྲུབ་ཡོད་ན། འཛམ་བུ་གླིང་གི་ས་གཞི་འདིའི་ནང་ཤོང་རྒྱུ་ཕར་ཞོག་ད་སྟོང་གསུམ་གི་སྟོང་འཇིག་རྟེན་གི་ཁམས་མ་མི་ཤོང་བ་ལྟ་བུ་ཟེར། དེ་མོའི་མྱི་མང་ཟིག་འཇིག་རྟེན་ཁམས་ནས་འཚོ་ནི་གནས་ནི་ཤི་མྱོང་ནི་རེད་རེད་ཡ། ཡིན་ནའང་དེའི་ནང་ནས་མྱི་འགའ་ཞིག་ཟིག་གི་མྱིང་གཏན་ནས་བརྗེད་རྒྱུ་མེད་ད། ལོ་1000་འགོར་ན་མི་བརྗེད། ལོ་3200་འགོར་ན་མི་བརྗེད། དེ་ཡིན་འདུག་ནོ་དེ་ཆི་ཟིག་རེད་ཟེར་ན། ཡང་ན་དེ་འཛམ་བུ་གླིང་ང་ད་གནོད་པ་ཧ་ལས་པ་ལོ་རྒྱུས་གི་མི་བརྗེད་ཀྱི་གནོད་པ་བཞག་བཞག་ནི་ཟེར་ནི་རེད། ཡང་ན་དེ་འཛམ་བུ་གླིང་འདི་ཕན་བདེ་བསྒྲུབས་ནས་ཕན་བདེ་གི་སྟེང་ནས་ད་གཞན་དང་མི་མཚུངས་པའི་གྲུབ་འབྲས་ཅན། དེའི་སྐྱེས་བུ་དེ་ང་ཅག་འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་ཀྱི་ནང་ནས་མི་བརྗེད་ད་འཇོག་གོ་ནི་རེད། ད་ག་ཟིག་སྤྱིར་བཏང་གི་མྱི་ཟིག་ཡིན་ན་ད་ཤི་ནི་ལོ་10་ཀ་20་ཀ་30་ཀ་40་ཟིག་གི་ད་བརྗེད་འཇོག་ནི་རེད། ད་ལོ་རྒྱུས་ཀྱི་ཀློང་ང་ཐིམ་སོང་ཟིག་གི་མིན་འཇོག་ནི་རེད། དེས་ན་ད་ཕན་བདེ་འབའ་ཞིག་སྒྲུབ་པའི་ཆ་ནས་ལོ་ངོ་སྟོང་ཕྲག་འགོར་རུང་མྱི་ཐམས་ཅད་ཀྱི་བསམ་པའི་ནང་དེའི་སྣང་བརྙན་དེ་ཡང་ཡང་གསོན་འདུག་ནོ་དེ་མྱིང་ཆི་ཟེར་ནི་རེད་ཟེར་ན། རླབས་པོ་ཆེ་སྐྱེས་བུ་ཟེར་ནི་རེད། ང་ཚོའི་སངས་རྒྱས་བཅོམ་ལྡན་འདས་དེ་འཛམ་བུ་གླིང་ལ་རླབས་ཆེན་གྱི་སྐྱེས་བུ་མང་ང་བྱོན་ནོའི་ནང་ནས་རླབས་ཆེན་གྱི་སྐྱེས་བུ་ཞིག་རེད། ཁོང་རླབས་ཆེན་གྱི་སྐྱེས་བུ་ཡིན་སྟངས་འདི་འཛམ་གླིང་གི་སྟེང་ན་རླབས་ཆེན་གྱི་སྐྱེས་བུ་ཚན་རིག་ལག་རྩལ་གྱི་ཐང་ནས་རླབས་པོ་ཆེ་གི་ཕན་བདེ་སྒྲུབ་མཁན། ད་ག་ནང་བཞིན་གྱི་རིག་གནས་རྣམ་གྲངས་གཞན་དང་གཞན་གྱི་སྒོ་ནས་རླབས་པོ་ཆེ་གི་ཕན་བདེ་སྒྲུབ་མཁན་གྱི་སྐྱེས་བུ་མང་ང་བྱོན་མྱོང་ནི་རེད། ང་ཚོའི་སྟོན་པ་བཅོམ་ལྡན་འདས་དེ་གང་རེད་ཟེར་ན། ནང་སེམས་ཀྱི་གནས་སྟངས་ཡང་དག་པར་མཁྱེན་ནས་སེམས་དང་ལུས་སེམས་ཀྱི་འབྲེལ་བ། ཡུལ་དང་ཡུལ་ཅན་གྱི་འབྲེལ་བ་དེའི་གི་ངོ་བོའི་གནས་ལུགས་གཞི་བཟུང་བའི་ཐོག་ནས་སེམས་ཀྱི་གནས་སྟངས་ཀྱི་ཐོག་ནས་ད་བསམ་བློ་ཡང་དང་ཡང་དུ་བཏང་ན་འགྲོ་བ་ལ་ཕན་བདེ་སྒྲུབ་མཁན་གྱི་རིག་གཞུང་གསུང་བའི་དེ་འདྲའི་གི་ད་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཞིག་ཡིན་པས། དེ་འདྲའི་གི་སྐྱེས་བུ་དེ་འཛམ་གླིང་དཀོན་པ་རེད། དཀོན་པའི་མཆོག་ཏུ་གྱུར་པ་རེད། དེ་ཡིན་ནི་གི་དེ་མྱིང་དཀོན་མཆོག་ཟེར་ནི་རེད། མང་ཟིག་མ་རེད། དེ་ས་སྟེང་ས་དེ་ཆ་ཚང་བཅོམ་ལྡན་འདས་ནི་ར་ཏག་ཏག་གང་དུ་ཟིག་འཇིག་རྟེན་ནི་འདི་མོ་ཟིག་ཡིན་ནི་མ་རེད་རེད་ཡ། ཡིན་ན་འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་ཀྱི་ནང་བཅོམ་ལྡན་འདས་གཅིག་མི་ཡོད་ནི་མ་རེད། དེ་ཡིན་ནི་གི་དེ་དཀོན་པའི་མཆོག་ཏུ་གྱུར་པ་ཟེར་ནི་རེད། ད་ང་ཅི་ད་ཞེ་ས་ཟེར་རེད། དཀོན་པའི་མཆོག་ཏུ་གྱུར་པ་ཟེར་ནོ། ད་དེ་མོ་གི་སྐྱེས་བུ་ཟིག་ཡིན་ནོ་དེ་མྱིང་སངས་རྒྱས་དཀོན་མཆོག་ཟེར་ནི་རེད། འོ་ན་ད་སངས་རྒྱས་དཀོན་མཆོག་ཟེར་ནོ་དེ་ང་ཚོ་ལ་མཚོན་ན་སངས་རྒྱས་བཅོམ་ལྡན་འདས་དང་གི་ཆེ་བར་ན་ཆི་ཟིག་གི་འབྲེལ་བ་ཡོད་ནི་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་གི་མཁྱེན་བརྩེ། སངས་རྒྱས་བཅོམ་ལྡན་འདས་གི་བྱམས་བརྩེ་གི་ཁྱབ་ཁོངས་ན་ང་ཚོ་རྣམ་པ་ཀུན་ཏུ་ཡོད་ནི་རེད། སངས་རྒྱས་བཅོམ་ལྡན་འདས་ཡ་ད་ང་ཅི་ཞེ་ས་གི་ཚིག་གི་ནང་ན་འཇིག་རྟེན་ཀུན་གྱི་མ་འདྲིས་པའི་གཉེན་ཟེར། མ་འདྲིས་པའི་གཉེན་ཟེར་ན། མ་གཞི་འཇིག་རྟེན་གྱི་ཆོས་ཉིད་ཟིག་ག་མྱི་དང་མྱིའི་བར་ད་བརྩེ་བ་དང་མཛའ་བ་ཆགས་དགོས་ན་གཅིག་གཅིག་འགྲོ་ན་ཧར་ཚུར་ངོ་ཤེས་གྲོགས་པོ་འདྲ་བསྒྲིགས། དེས་ན་ད་གཅིག་གི་གཅིག་ཧ་ར་མཛའ་བརྩེ་ཆགས་རྒྱུ་གི་ཆོས་ཉིད་དེ་ང་ཚོ་སྐྱེ་བོ་ཕལ་བ་གི་བྱམས་བརྩེ་གི་ཆགས་སྟངས་རེད། ཡིན་ན་སངས་རྒྱས་བཅོམ་ལྡན་འདས་ཡ་གི་ཆ་ག་འགྲོ་ཡི་ལྷ་ན་སོང་དེ་དགོས་ནི་མ་རེད། འཇིག་རྟེན་ཀུན་ལ་མ་འདྲིས་པ་ཡིན་ནའང་ཐམས་ཅད་ལ་རང་གི་མའི་བུ་གཅིག་པ་ལྟར་བརྩེ་བའི་བརྩེ་བ་ཡོད་ནི་དེའི་མྱིང་མ་འདྲིས་པའི་གཉེན་ཟེར་ནི་རེད། དེ་འདྲའི་བཅོམ་ལྡན་འདས་ཀྱིས་ཁོང་གི་རང་གི་ད་ལམ་གྱི་བརྒྱུད་རིམ་ཇི་བཞིན་དུ་ད་སེམས་ཀྱི་སྤངས་རྟོགས་ཀྱི་རིམ་པ་འདི་ཆི་ཟིག་ཆི་ཟིག་ཡར་ཡོང་ནི་ཡིན། སེམས་ཀྱི་སྟེང་གི་དཀའ་ངལ་ཡོང་བྱེད་ཀྱི་འཛིན་སྟངས་ནོར་བ་ཅན་གྱི་བློ་འཐབ་རྩོད་རྒྱག་ཚུལ་གྱི་རིམ་པ་ཆི་ཟིག་ཆི་ཟིག་ཡིན་གཏན་ན་ཕབ་ནི་གཞུང་ལུགས་མང་ང་ཆ་ག་ལམ་སྟོན་གྱི་སྒྲོན་མེ་ལྟ་བུ་ད་གསུངས་བཞག་ནི་རེད་ཡ། དེས་ན་དེ་འདྲའི་གི་སངས་རྒྱས་བཅོམ་ལྡན་འདས་དེའི་མྱིང་སྐྱབས་སྟོན་པ་པོ་ཟེར་ནི་རེད། སྐྱབས་སྟོན་པ་པོ། ང་ཚོའི་སྐྱབས་རེད། སྐྱབས་ཀྱི་ནང་ནས་སྐྱབས་སྟོན་པ་པོ་རེད། འོ་ན་སྐྱབས་དངོས་གང་རེད་ཟེར་ན། སྐྱབས་དངོས་འགོག་པ་དང་ལམ་གྱི་བདེན་པ་ཟེར་ནོ་དེ་གཉིས་ཀ་ཡིན་ནི་རེད། ད་ད་ལྟའི་ང་ཚོའི་གནས་སྐབས་འགོག་པའི་བདེན་པ་དང་ལམ་གྱི་བདེན་པ་ཟེར་ནོ་གི་རྟོགས་པ་དེ་གི་ཅིག་ཐོན་ནི་མ་རེད། ནམ་ཉི་མ་ཟིག་ག་ང་ཚོ་རང་གི་ཡང་འབད་བརྩོན་གི་ཡོང་ན་བརྩོན་འགྲུས་གི་ཡོང་ན། དེའི་གི་ཐབས་ཀྱི་ཐབས་དང་ཐབས་བྱུང་དུ་བསྟན་བཅོས་ལས་འབད་པ་ལྟར་དུ་དངོས་གནས་དྲང་གནས་གི་འཚོ་བའི་ནང་ཉམས་སུ་བླངས་ན་ད་ཐོབ་ངེས་པ་ཟིག་ད་ཐོབ་སྲིད་པ་ཟིག་རེད། ཡིན་ནའང་གི་ཆ་མཚོན་ན་ལམ་བདེན་འགོག་བདེན་ཟེར་ནོ་དེ་ད་རང་ཁ་ནང་ད་ལམ་བདེན་འགོག་བདེན་ཟེར་ནོ་སྤྱིར་བཏང་གི་རྒྱུན་ལྡན་གི་མིང་ཚིག་ཟིག་ལྟ་བུ་ཟིག་ཆགས་བསྡད་ཡོད་པ་མ་གཏོགས་དེ་དངོས་གནས་དྲང་གནས་གི་མྱི་ཟིག་གི་བསམ་པའི་ནང་སྐྱེ་རུང་ཡིན་པ། ཡང་ན་དེ་སྐྱེ་བའི་ཆེད་དུ་བརྩོན་པ། ད་ཧ་ལམ་ཁ་རྩང་དེ་རིང་ཉིན་མོའི་སྐར་མ་ལྟ་བུ་རེད། གལ་སྲིད་མྱི་ཟིག་གིས་བསྟན་བཅོས་ལས་བཤད་པ་ལྟར་གྱི་སྡུག་རུས་དང་འབད་པ་བརྒྱབ་ནི་འགོག་པའི་བདེན་པ་ལམ་གྱི་བདེན་པ་ཐོབ་པའི་ཕྱིར་དུ་དཀའ་ལས་བརྒྱབ་ནི་གཞུང་ནས་ཇི་སྐད་བཤད་པ་དང་གཏན་ན་ཕབ་ནི་ཐོབ་རྒྱུ་མེད་སོང་ན་ཡང་གནས་ཚུལ་གཞན་ཟིག་རེད། རེད་ད་དེའི་ཚོད་ལྟ་དེ་སུ་ཟིག་གི་ཡིན་མྱོང་། དེ་ངས་བལྟས་ན་ཡེ་མ་མྱོང་ནི་ཟིག་རེད། མང་ཆེ་བ་ཟིག་མཚོན་ན། དེས་ན་ད་ད་ལྟའི་གནས་སྐབས་སུ་ང་ཚོ་ལ་འགོག་བདེན་དང་ལམ་བདེན་མེད་སོང་ན་ད་སྐྱབས་དངོས་ཆི་ཟིག་རེད་ཟེར་ན། སྐྱབས་དངོས་ང་ཚོའི་རྒྱུད་ཀྱི་ཤེས་རབ། སྐྱབས་དངོས་དེ་རེད། ཤེས་རབ་ཟེར་ནོ་དེ་གང་རེད་ཟེར་ན། ཤེས་རབ་ཀྱི་རིགས་ཡོད་ནི་རེད་གི་ཆ་ཚང་ལྷན་སྐྱེས། འོན་ཀྱང་དེའི་ཤེས་རབ་དེ་ཐེག་པ་ཆེན་པོའི་གཞུང་ལ་བརྟེན་ནས་བླང་དོར་དཔྱད་འཇོག་གི་བློ་མིག་གི་སྐྱེད་སྲིང་བརྒྱབ་ནི། ངོ་བོ་གནས་ལུགས་མཐོང་བའི་ཤེས་རབ་ཟིག་ང་ཚོའི་ནང་ཐོན་ཁྱེར་འོང་ན་དེའི་སྐྱབས་དགོས་ནི་རེད། ང་ཚོ་དོན་དངོས་ལ་སྐྱོབ་པ་པོ་རང་ཉིད་མ་གཏོགས་གཞན་ཡོད་ནི་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆི་གསུངས་ནི་རེད་ཟེར་ན། བདག་ཉིད་བདག་གི་མགོན་ཡིན་གྱི། གཞན་ལྟ་སུ་ཞིག་མགོན་དུ་འཛིན་གསུངས་ནི་རེད། ངེས་པ་དོན་གྱི་མཐར་ཐུག་གི་སྐྱབས་རང་ཉིད་ཡིན་ཟེར་ནི་རེད། རྒྱུ་མཚན་ཆི་ཟིག་གི་རེད་ཟེར་ན། རང་རྒྱུད་ཀྱི་བློ་ནོར་བ། བློ་འཁྲུལ་བ། ངོ་བོ་གནས་ལུགས་ལ་འཁྲུལ་བ་སྐྱེས་པའི་བློ་ཟིག་གིས། སྡུག་བསྔལ་དང་སྡུག་བསྔལ་ནས་ཡང་དང་ཡང་དུ་མཚམས་སྦྱོར་ནས་འཁོར་བ་འཁྱམས་ནས་ཡོང་ནི་རེད། ད་ཕྱིར་ར་ཡང་སོ་སོ་རང་གི་གནས་ལུགས་མཐོང་ནི་རང་གི་འཛིན་གི་སེམས་རྒྱུད་ཀྱི་འཛིན་སྟངས་ནོར་བ་ཅན་གྱི་བློ་ཕྱིར་ར་ལྡོག་ནི་ཕྱིར་ར་ཕྱིར་ར་ཕྱིར་ར་འཁོར་བ་ལས་གྲོལ་རྒྱུ་མ་གཏོགས། ང་ཚོའི་རྒྱུད་ཀྱི་མ་རིག་པའི་སེམས་ཀྱི་གཉེན་པོ་བཅོམ་ལྡན་འདས་ཀྱི་ཐུགས་རྗེ་གི་མཁྱེན་པ་གིས་རྒྱུ་དེའི་གནས་ལུགས་དེ་འཇིག་རྟེན་ཁམས་མ་མེད་གསུངས་ནི་རེད་ཡ། དེ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དེའི་གནས་ལུགས་དེ་གི་ཆ་གསུངས་བཞག་ཟིག་གི་དེའི་མྱིང་སྐྱབས་སྟོན་པ་པོ། གནས་ལུགས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟར་གསུངས་པ་དེ་བཤད་ནས་ངེས་པ་ཐོབ་པ་དང་ངེས་པ་ཐོབ་པ་དེ་ཉམས་སུ་ལེན་པ། དེའི་གི་བློ་གྲོས་དེ་ཐོན་ནས་བརྩོན་པ་དེ་ཐོན་ཁྱེར་འོང་དུས་ང་ཚོའི་རྒྱུད་ལ་ད་སྐྱབས་རྒྱུ་མཐུན་པ་ཟིག་ཐོབ་ཁྱེར་འོང་ནི་རེད། སྐྱབས། ནམ་ཞིག་སོ་སོ་རང་གིས་རང་སྐྱབས་རྒྱུ་མ་གཏོགས་ད་གཏན་དུ་སྐྱོབ་པ་པོ་ད་མེད་ཟེར་ནོ་དེ་གི་ཆིག་གིས་ངེས་པར་དུ་ཧ་གོ་དགོས་ནི། ལྷག་པར་དུ་བློ་དམན་པ། ང་ཚོ་ནང་བཞིན་གི་ད་ཡིན་དང་མིན་གི་ད་བསམ་བློ་གཏང་དགོས་རྒྱུ་གལ་ཆེན་པོ་ཟིག་རེད་བསམ་གི། ད་གསང་བ་སྔགས་ཀྱི་རྣལ་འབྱོར་བ་ཆེན་པོ་གསང་སྔགས་ཀྱི་རྟོགས་པ་མཐོན་པོ་ཐོབ་མཁན་དེ་མོ་ཡིན་ན་ད། བཙན་ཐབས་ཀྱི་འཕོ་བ་ལ་སོགས་པའི་མན་ངག་གསང་བ་ད་ཕྲ་ཞིང་ཕྲ་བ་མང་གསུང་རྒྱུ་ཡོད་ནི་རེད། ཡིན་ན་ཡང་ཐེངས་དང་པོ་ང་ཚོའི་མདོ་ལུགས་ཀྱི་བློ་སྦྱོང་འདི་ཡང་དག་པར་ངེས་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གི། རང་གིས་རང་སྐྱོབ་དགོས་ཟེར། རང་ལས་གཞན་པའི་སྐྱབས་མགོན་འཇིག་རྟེན་ན་མེད་ཟེར། འོ་ན་ད་སངས་རྒྱས་བཅོམ་ལྡན་འདས་ཡ་ད་སྐྱབས་སུ་སོང་ནོ་དགོས་པ་མེད་ནི་ཨེ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཡ་སྐྱབས་སུ་སོང་ཟེར་ནོ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་བྱིན་རླབས་ཞུགས་ཟེར་ནོ་དེ་གི་ཆི་ཟིག་གི་གོ་བ་ལེན་དགོས། ངི་ལྟ་ཚུལ་ཡིན་ན། དཔེར་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཡ་ཕྱག་འཚལ་གུས་པ་ཡིས། ད་དེ་བསྙེན་བཀུར་བྱས་པ་ལ་སོགས་པ་དེ། རྒྱ་ནག་གི་གོང་མའི་བློན་ཆེན་གྱིས་རྒྱ་ནག་གོང་མའི་སྔུན་སོ་སོང་ཕྱག་འཚལ་གོ་ནོ་ད་གཉིས་ཀ་གནས་ལུགས་གཉིས་རེད། རྒྱུ་མཚན་ཆི་ཟིག་རེད་ཟེར་ན་གཅིག་གི་དབང་བ་སྐྲག་གོ་ནི་རེད། གན་ན་གུས་བཀུར་མ་ཡིན་ན་ང་བསད་དུ་འཇོག་ག་ཁྲིམས་ཁང་ནང་བསྡུ་འཇོག་ག་འཇིགས་སྣང་གི་དབང་ཤུགས་ག་སྐྲག་གི་འཇིགས་སྣང་གི་སྟེང་ནས་ཡོང་ནི་ཟིག་རེད། དེ་མྱིང་ཆི་ཟེར་ནི་རེད་ཟེར་ན་བྲན་གཤིས་ཟེར་ནི་རེད། འོ་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཡ་སོང་ཕྱག་མ་འཚལ་གུས་པ་མ་ཡིན་ན་བཙོན་ཁང་ནང་བསྡུ་འཇོག་ནི་མེད་གི། ཆད་པ་བཅད་ནི་མེད་གི། འོ་ན་རང་མོས་རང་སྐྲག་གི་སྟེང་ནས་ད་སངས་རྒྱས་བཅོམ་ལྡན་འདས་ལ་དད་པ་ཆེ་ངེས་པ་ཆེ་དགའ་བ་ཆེ་ནས་བཅོམ་ལྡན་འདས་ལ་ཕྱག་འཚལ་གོ་ནི་རེད། ཕྱག་འཚལ་ཟེར་ནོ་འདི་རང་ལུས་ངག་གི་རྣམ་འགྱུར་ཙམ་ཟིག་རེད། སེམས་གཏིང་ནས་དགའ་ནོ་དང་གུས་ནོ་དེ་མཚོན་གོ་ནི་རེད། སངས་རྒྱས་བཅོམ་ལྡན་འདས་ཡ་ང་ཚོ་ཆི་ཟིག་ག་དགའ་ནི་རེད། སངས་རྒྱས་ཡ་དགའ་ན་འཇིག་རྟེན་གི་དཔོན་པོ་བློན་པོ་ཟིག་ག་དགའ་ནི་ཡིན་ན་དེའི་འདོད་པའི་ཡོན་ཕན་ཡོན་གི་ཐོག་ནས་དེ་ད་ཟིག་རོགས་སྐྱོར་ཡིན་ན་དང་གཅིག་ཐང་ན། སང་ཉིན་གཅིག་དོན་དག་ཟིག་གི་ཐད་ད་གཅིག་རོགས་པ་ཡེད་རྒྱུ་ན་འདྲ། འདི་མོ་ཟིག་གི་དགོས་པ་དམིགས་ནི་གི་ཆེས་དགའ་བོ་ཡོད་གོ་ནི་རེད། ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་དེ་འདྲའི་གི་སྤྱིར་བཏང་གི་འཇིག་རྟེན་པའི་ད་ཕུན་ཚོགས་གི་དུས་ལོངས་སྤྱོད་སྟེར་རྒྱུ་ན་འདྲ། རོགས་ཡེད་རྒྱུ་ན་འདྲ། དེ་གནས་ལུགས་དེ་ཡོད་ནི་མ་རེད། འོ་ན་སངས་རྒྱས་བཅོམ་ལྡན་འདས་ཟེར་ནོ་ད་སྐྱེས་བུ་གང་འདྲ་བ་ཞིག་རེད་ཟེར་ན། བྱམས་བརྩེ་དང་ཤེས་རབ་ཀྱི་ཉམས་ལེན་གོམས་པ་མཐར་ཕྱིན་པའི་གང་ཟག་རྩེ་གཅིག་ཏུ་ཤེས་རབ་དང་བྱམས་པ་ཟུང་དུ་འབྲེལ་བའི་ནང་གི་སེམས་ཀྱི་ཡོན་ཏན་དང་འགྲོ་བ་སེམས་ཅན་ཐམས་ཅད་ལ་བརྗོད་མཁན། བསྐལ་པ་གྲངས་མེད་མང་བོའི་རིང་འབུ་སྲིན་ཕྲ་མོ་གཅིག་ཡང་གནོད་པ་མ་ཡིན་ནས་ཉམས་ལེན་བརྒྱུད་མྱོང་ནས་དེ་འདྲའི་སྐྱེས་བུ་ཟིག་རེད། ང་ཚོ་དེ་འདྲའི་སྐྱེས་བུ་ཞིག་ལ་ཡང་དང་ཡང་དུ་གུས་པ་དང་དགའ་བ་དེ་གང་མཚོན་གོ་ནི་རེད་ཟེར་ན། ང་ཚོ་ཡང་བྱམས་བརྩེ་ལ་དགའ་གི་ཡོད་པ། སྙིང་རྗེ་ལ་དགའ་གི་ཡོད་པ། ཤེས་རབ་ལ་དགའ་གི་ཡོད་པའི་རིགས་ཟིག་དེ་མཚོན་གི་ཡོད་ནི་རེད་ཡ། དེ་ནས་དེ་ཅན་པོའི་སྐྱེས་བུ་དེ་ཡིད་སྨོན་ཡང་དང་ཡང་དུ་རྩེ་གཅིག་ཏུ་ད་གུས་པ་ཡིན་ན། ང་ཚོ་རང་གི་རྒྱུད་ལ་ཡང་བྱམས་བརྩེ་གི་རིགས་ཟིག་ཕྲན་བུ་ཕྲན་བུ་ཟིག་སྐྱེས་ཡོང་ན། དེའི་མྱིང་ང་བྱིན་རླབས་ཞུགས་ནི་ཟེར་ནི་རེད། དེ་བཞིན་དུ་འཇིག་རྟེན་ན་རྒད་པོ་ད་འུ་ཅག་གི་ཡོངས་གྲགས་ཀྱི་ད་ཅིག་རྒྱག་རེས་རྡུང་རེས་ནི་ཅན་པོ་དེ་དགའ་རྣམ་པ་ཀུན་ཏུ་དེའི་ལོ་རྒྱུས་བཤད། ད་དེ་ཡང་དང་ཡང་དུ་ཡིད་སྨོན་ཡིན་ན། ཉིན་ཅིག་རང་རང་གི་རྒྱག་རེས་རྡུང་རེས་རྒྱོ་ཅེར་དགའ་ཡིན་དུས་ཡང་དེའི་བྱིན་རླབས་ཞུགས་ཡོང་ནི། དེ་ཡང་བྱིན་རླབས་ཞུགས་ནི་ཟེར་ནི་རེད། དེ་གི་ཤན་སྟོབས་ཐོན་ཁྱེར་ཡོང་ནོ་ཡང་བྱིན་རླབས་ཟིག་ནི་རེད། ང་བལྟས་ན་དེ་མོ་ཟིག་རེད་བསམ་གི། དེ་བཞིན་དུ་ང་ཚོས་མིག་དཔེ་གང་ཅན་པོའི་སྐྱེས་བུ་ལྟ་དགོས་གི། གང་ཅན་པོའི་སྐྱེས་བུ་དེ་ཡིད་སྨོན་ཡེད་དགོས་གི། དེ་མི་ཚེ་གི་ནང་ནས་གནད་དོན་ཆེན་པོ་ཟིག་ཆགས་སོང་ནི་རེད། དེས་ན་ང་ཚོས་སངས་རྒྱས་བཅོམ་ལྡན་འདས་ལྟ་བུ་ད་གཙིགས་སུ་བཟུང་ནས་དངོས་གནས་དྲང་གནས་སྐྱེས་བུ་དམ་པ་རེད་བསམ་ནས་དེ་གི་མཛད་སྤྱོད་དང་རྗེས་སུ་ཡི་རང་ཡིན། དེ་བཞིན་དུ་མགོན་པོ་ཀླུ་སྒྲུབ་ལ་སོགས་པ་ངེས་པ་དོན་གྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་གི་མཛད་རྣམ་རྗེས་སུ་ཡི་རང་ཡིན་ན། སོ་སོའི་བསམ་པའི་ནང་ལ་སེམས་ཀྱི་གཏིང་ནས་དེའི་མཛད་སྤྱོད་དེ་གུས་པ་དང་དགའ་བ་སྐྱེས་ནས་ཆ་འདྲ་བ་གི་རིགས་སུ་ཐོན་ཁྱེར་ཡོང་དུས་དེའི་མྱིང་ང་བྱིན་རླབས་ཞུགས་པ་ཟེར་ནི་རེད། ངི་ཆོའི་རོགས་པ་ཟིག་འཛིན་གྲྭ་གཅིག་པ་ཟིག་སྐོར་ཙིག་ཟིག་ཕ་ཡུལ་ཡ་སོང་ནི་ཟིག་གོ་གི། ཡར་ལྷ་ས་བ་ཟིག་རེད། སོང་དུས་ན་དེའི་རླངས་འཁོར་གི་ནང་རྒད་པོ་ཟིག་གི་བ་སོའི་འཕྲེང་བ་ཟིག་ན་རུས་པའི་འཕྲེང་བ་ཟིག་གི་ཐོག་མ་ཎི་འདོན་གོ་གི་ཟིག་མ་ཎི་འདོན་དུས་རྒད་པོ་དེ་ཁོ་དྲི་བ་ཡིན་ན། མྱི་ལ་ལ་ཟིག་གི་རུས་པའི་འཕྲེང་བའི་ཐོག་མ་ཎི་བཏོན་ན་ཕན་ཡོན་ཐོབ་ནི་མ་རེད་ཟེར་གི། ལ་ལ་ཟིག་གི་ཕན་ཡོན་ཐོབ་ནི་རེད་ཟེར་གི། ད་ཕན་ཡོན་ཐོབ་ནི་ཨེ་རེད་ཟེར་གི་ཟིག་ཁོ། ད་གི་ཁོས་ཟེར་ན་ད། ཁྱོད་རུས་པའི་འཕྲེང་བའི་ཐོག་མ་ཎི་གཏོང་གི་གཏོང་གི་སེམས་ཡག་རེ་ཡག་རང་ཨེ་ཡོང་གི། ད་ཡོང་ན་ཕན་ཡོན་ཐོབ་གི་ཡོད་ནི་རྟགས་རེད། གཏོང་གི་གཏོང་གི་སེམས་སྡུག་རུ་སྡུག་རུ་འགྲོ་གི་ཡོད་གི། ད་འགྱོ་གི་ཟིག་ཕན་ཡོན་ཐོབ་གི་མེད་ནི་རྟགས་རེད་ཟེར་ནི་ཟིག་དངོས་གནས་ད་དོན་ལ་ད་ཕན་ཡོན་ཐོབ་མ་ཐོབ་དེ་འཕྲེང་བ་རུས་པ་ཡིན་མིན་གི་གནད་དོན་རྩ་བ་ཉིད་ནས་མ་རེད། སོ་སོའི་ལུས་ངག་གི་དགེ་སྦྱོར་དེ་རྩ་བའི་ཆ་ནས་སེམས་ཀྱི་ཐོག་བཟོ་བཅོས་ཟིག་ཕྲན་བུ་ཕྲན་བུ་ཟིག་འགྱོ་མི་འགྱོ་ད་གནད་འགག་གཙོ་བོ་ཆགས་སོང་ནི་རེད་ཨ། དེས་ན་ང་ཅི་སྐྱབས་འགྲོ་ནི་སྐབས་དང་པོ་ད་སྐྱབས་སྟོན་པ་པོ་ད་གི་ད་སྐྱབས་ངོ་ད་ང་ད་ལྟ་ཟེར་གི་འདུག་རྒྱུ། ང་ཚོ་སྡུག་ལ་སྦྱོར་མཁན། ད་རྨོངས་པ་མ་རིག་པ་ཟེར་རྒྱུ་དེ་ཡང་གསུངས་ནི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས། ང་ཚོས་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་འདིར་ཕེབས་དུས་ན་ཁོང་གིས་ཆོས་དང་པོ་ཆི་ཟིག་གསུངས་ནི་རེད་ཟེར་ན། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ནི་རེད། དེས་ཆི་ཟིག་གསུང་གི་ཡོད་ནི་རེད་ཟེར་ན། ང་ཚོས་ད་གོ་བ་རང་ལེན་ཡིན་ན་སྤྱི་གཙུག་ནས་རྐང་མཐིལ་གྱི་བར་གྱི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་རགས་པ་འདི་གནས་པ་དེ་སྲིད་དུ་སྡུག་བསྔལ་བ་ཅན་ཟིག་རེད་ཟེར་ན། དེ་བཞིན་དུ་ད་ལྟའི་ཉོན་མོངས་པའི་སེམས་འདི་གནས་པ་དེ་སྲིད་དུ་སྡུག་བསྔལ་བ་ཅན་ཟིག་རེད་གསུངས་ནི་རེད། དེ་དངོས་ཡོད་གནས་ཚུལ་ང་ཆ་ཆ་ཚང་གི་མྱོང་བས་གྲུབ་བསྡད་པ་ཟིག་རེད་མ་གཏོགས། སངས་རྒྱས་བཅོམ་ལྡན་འདས་ཡ་ཁས་ལེན་མི་ལེན་དང་དད་པ་ཡོད་མེད་ཀྱི་སྐད་ཆ་ཟིག་མ་རེད། དེ་ཀུན་པོའི་ཚོར་བ་གིས་གྲུབ་བསྡད་ཡོད་ནི་ཟིག་རེད། ཉིན་གཅིག་གི་སེམས་ཀྱི་དགའ་སྐྱོ་ཆགས་སྡང་བསམ་བློ་ཟིག་ཐོངས་དང་། ནང་ནས་གཅིག་གཅིག་ཟིག་ཁམས་དྭངས་ནས་ཐོན་ནས་འདི་ཐོན་ཀྱག་ན། ཡང་གཅིག་ག་ཀ་ཅིག་ག་ང་ཅིག་དགའ་གི་མིན་ཨེ་རེད་གོ་བསམ་མི་སེམས་དང་འཁྱག་ལི་གི་འོན་འགྱོ་རྒྱུ་ནི་འདྲ། ཡང་འདི་ནས་གཅིག་གཅིག་ཟིག་སྤྲོ་ལངས་དེ་ཡི་དོ་ན་ཡང་ཕྱི་སོ་སོང་ན་སྐྱེ་ཕྲན་བུ་ཕྲན་བུ་ཟིག་གི་ཡང་དགའ་འགྱོ་ནི་འདྲ། མྱི་ཟིག་གི་ཉིན་གཅིག་གི་སེམས་ཀྱི་དགའ་སྐྱོ་ཆགས་སྡང་གི་ཚོར་སྣང་དེ་དངོས་གནས་དྲང་གནས་གི་ད་བློ་ཡུལ་ལས་འདས་པ་ཞིག་ཡིན་པ་དེ་ང་ཆ་ཆ་ཚང་མྱོང་བས་གྲུབ་བསྡད་པ་ཟིག་དེ་བཞིན་དུ་ད་ལྟའི་ཕུང་པོ་འདི་གནས་པ་དེ་སྲིད་དུ་འདི་འཁྱག་རྒྱུ་ཡོད་ནོ། འདི་གྲང་རྒྱུ་ཡོད་ནོ། ན་རྒྱུ་ཡོད་པ། ཚ་རྒྱུ་ཡོད་པ། འདི་ཐམས་ཅད་པོ་ད་འཁོར་བ་གི་རང་བཞིན་དུ་ང་ཚོ་ཀུན་གྱི་མྱོང་བས་གྲུབ་བསྡད་པ་ཟིག་རེད། འདིའི་གི་མྱོང་ཚོར་འདི་གཞིར་བཞག་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ང་ཚོའི་སྐྱབས་དངོས་ལམ་གྱི་བདེན་པའི་རྣམ་གཞག་འདི་ཐེངས་དང་པོ་ང་ཚོ་རང་གི་མྱོང་བ་འདིའི་ཐོག་ནས་ང་ཆ་གི་བསམ་གཞིག་གི་སྒོ་ཟིག་བྱིན་ནི་རེད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་སྡུག་བསྔལ་བ་ཟིག་ར་ཟེར་ན་ད་ཆ་ཚང་གི་སྟབས་བདེན་པ་རེད་ཟེར་ནི་རེད། དེའི་ངོས་འཛིན་དུ་ཆོས་ལུགས་མིན་པའི་ད་འཛམ་བུ་གླིང་གི་སྟེང་གི་སྒྱུ་རྩལ་གི་ད་སློབ་དཔོན་ཆེན་པོ། རྩོམ་རིག་གི་སློབ་དཔོན་ཆེན་པོ་དེ་མཐའ་དག་འཁོར་བ་འདི་མི་ཚེ་འདི་སྐྱོ་གར་རེད་ཟེར་ནི་ངོས་འཛིན་ཡོད་ནི་རེད་ཀུན་པོ། རེད། ད་མི་ཚེ་གི་སྐྱོ་གར་འདི་ལས་གཏན་དུ་གྲོལ་རྒྱུ་ཡོད་གི་ཟེར་ན། དེའི་གནས་ལུགས་དེ་ད་ཡང་ནུབ་གླིང་གི་མཁས་པ་མང་ཟིག་གིས་ཁས་ལེན་ནི་མ་རེད། ད་སྐྱོ་གར་གི་ནང་ནས་ཡར་ལངས་བསྡད་ན། སྐྱོ་གར་གི་ནང་ནས་སྟོབས་ཀྱིས་གི་བདེ་བ་ཟིག་བཙལ་རྒྱུ་མ་གཏོགས་གཏན་གྱི་བདེ་བ་ཡོད་རྒྱུ་མ་རེད་ད་ཟེར་ནི་རེད། ཡིན་ནའང་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདིའི་སྐྱོ་གར་འདི་རྩ་བ་ཉིད་ནས་མཇུག་བསྡུ་རྒྱུ་ཡོད་པ་དེ་གང་གི་སྟེང་ནས་གསུངས་ནི་རེད་ཟེར་ན། འདི་ནི་ལམ་ཆི་ཟིག་ནས་གོ་ཀུན་འབྱུང་འཕགས་པའི་བདེན་པའོ་ཟེར་ནི་རེད་ད། སྡུག་བསྔལ་གྱི་རྩ་བ་ཅན། སྡུག་བསྔལ་གྱི་རང་བཞིན་ཅན་གྱི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་རྒྱུ་མེད་རྐྱེན་མེད་མ་རེད་ད་ཟེར་ནི་རེད། རྟག་པ་རང་བྱུང་མ་རེད་ད་ཟེར་ནི། འཇིག་རྟེན་ཁམས་མ་རྒྱུ་ལས་མི་སྐྱེ་བའི་འབྲས་བུ་ཟིག་གཏན་ནས་མེད་ཟེར་ནི་རེད། འདི་ཏན་ཏན་རྒྱུ་ཡོད་ནི་རེད་ཟེར། ད་དེའི་རྒྱུ་གང་རེད་ཟེར་དུས་རྒྱུ་དེ་ནང་གི་ཉོན་མོངས་ཅན་གྱི་སེམས་ཟིག་གི་རྩ་བ་ཡིས་ད། རྒྱུ་དེ་ཉོན་མོངས་པའི་སེམས་ཀྱིས་ད་རྩ་བ་ཡིན་ན་འདི་ཐོན་ཆེ་ཡོང་ཟེར་ཟེར་ནི་རེད། དེ་འདྲའི་གི་ཉོན་མོངས་ཅན་གྱི་སེམས་དེ་ཆི་མོ་ཟིག་རེད་ཟེར་ན། ངོ་བོ་གནས་ལུགས་དང་མི་མཐུན་པའི་འདུ་ཤེས་ཅན་ཟིག་རེད་ཟེར་ནི་རེད། ཨོ་ད་ངོ་བོ་གནས་ལུགས་དང་མི་མཐུན་པའི་འཛིན་སྟངས་ཅན་ཟིག་ཡིན་དུས་དེའི་ནོར་འཁྲུལ་དེ་བཟོ་བཅོས་ཟིག་བརྒྱབ་ནས་ངོ་བོ་གནས་ལུགས་དང་མཐུན་པའི་བློ་ཟིག་ག་བསྒྱུར་འཇོག་རྒྱུ་ཟིག་གི་སྡུག་བསྔལ་འཕགས་པའི་བདེན་པ་གི་འབྲས་བུ་འདི་ཡོང་སྟངས་མེད་གི་ཟེར་ནི་རེད། དེ་གི་རྒྱུ་འབྲས་ཀྱི་གོ་རིམ་གྱི་ཐོག་ནས་གཏན་གྱི་བདེ་བ་ཐོབ་པའི་ཐབས་ཀྱི་རིམ་པ་འདི་འཁྱེར་འོང་དུས་བདེན་བཞིའི་འཇུག་ལྡོག་ལ་ཡང་དག་པའི་གོ་བ་ལེན་པ་འདི་ང་ཚོའི་སྐྱབས་དངོས། ངེས་པ་དོན་གྱི་སྐྱབས་བདེན་བཞིའི་འཇུག་ལྡོག་ལ་ད་བློ་སྦྱོང་རྒྱུ་དེ་ཤིན་ཏུ་གལ་ཆེན་པོ་ཟིག་རེད། དཔེར་ན། ང་ཅི་གཞན་ཕྱོགས་ཀྱི་སྐད་ཆ་ཟིག་བཤད་ན། ཡེ་ཤུ་གི་སྟོན་པ་མ་ཤི་ཀ་ད་ཡེ་ཤུ་གི་སྟོན་པ་དེ་འཛམ་བུ་གླིང་འདིར་བྱོན་ནི་ཁོང་གིས་ཆོས་གསུངས་ནི་རེད་ཡ། ཁོང་གིས་ཆོས་གསུངས་ནི་ད་ལྟ་འཛམ་བུ་གླིང་དད་པ་ཡིན་ནི་མི་དུང་ཕྱུར་མང་ང་ཟིག་ཡོད་ནི་རེད། དེས་མི་ཚེ་ཡ་རབས་སྤྱོད་བཟང་ཡོང་རྒྱུའི་བསླབ་བྱ་ལ་སོགས་མང་ང་བརྒྱབ་ན་ཕན་ཏན་ཏན་ཐོགས་ཡོད་ནི་རེད། རེད་ད་ཆོས་གསུངས་ཁྱེར་འོང་དུས་ཆི་ཟིག་གསུངས་ནི་རེད་ཟེར་ན། འཇིག་རྟེན་ཁམས་ཀྱི་སྣོད་བཅུད་མཐའ་དག་གི་བྱེད་པོ་ལྷ་དཀོན་མཆོག་ཟེར་ནི་ད་ལྷ་མཐུ་བོ་ཆེ་རྟག་པ་རང་བྱུང་གི་ཚད་མ་ཟིག་གིས་ད་སྣོད་བཅུད་འདི་དག་ཐམས་ཅད་པོ་ད་དབང་བསྒྱུར་ནི་བྱེད་ནི་རེད་ཟེར་ནི་རེད། དེས་ན་ཁྱེད་ཀྱིས་དགེ་བ་ཡག་པ་ཆེ་བ་སྒྲུབ་ལས་མི་ཚེ་འདིའི་ནང་ད་ལུས་ངག་གི་སྤྱོད་པ་ཡག་པ་ཡིན་ན་སྐྱེ་བ་ཕྱི་མ་ད་གནས་བཟང་བ་ཟིག་ག་དཀོན་མཆོག་གི་བཀོད་སྒྲིག་ཡིན་ནི་རེད་ཟེར་ནི་རེད། སྡུག་པོ་ཡིན་ན་སྐྱེ་བ་ཕྱི་མ་ཡང་སྡུག་བསྔལ་ལ་སོགས་པ་ད་ཡང་ན་སྡུག་བསྔལ་ངན་པ་ཟིག་དཀོན་མཆོག་གི་བཀོད་སྒྲིག་ཡིན་ནི་རེད་ཟེར་ན། དེ་ངས་བལྟས་ན་ཤིན་ཏུ་ལྐོག་གྱུར་གི་ཅིག་བཤད་ས་མི་འགྱོ་ནི་གི་གནས་ལུགས་ཟིག་རེད་ད། བདེན་ན་མི་བདེན་ན། ང་ཚོའི་སངས་རྒྱས་གིས་འདི་ནི་སྡུག་བསྔལ་འཕགས་པའི་བདེན་པ་བར་ཟེར་ནོ་ང་ཚོ་རང་གི་ནམ་རྒྱུན་གི་མྱོང་བ་གི་ནང་ཚད་ཟིག་བཏང་བཞག་ནི་རེད་སྐད་ཆ་དེ། དེས་ན་དེ་ཐེངས་དང་པོ་ནས་ཡོང་སྟངས་གི་ཐོག་ཁྱད་པར་ཆེན་པོ་ཡོད་གི་བསམ་འདུག་གི། ཆོས་ལུགས་དེ་དག་ད་སོ་སོ་གང་ཟག་སྒེར་གྱི་ངོས་ནས་རང་རང་ཕན་ཐོགས་སྟངས་ཀྱི་སྟེང་ནས་ད་སྣ་ཚོགས་པ་ཡོད་རྒྱུ་རེད་དེ། རྩ་བའི་ཆ་ནས་རྒྱུ་མཚན་གྱི་སྟེང་ཁུངས་བཙུགས་མ་བཙུགས་ཀྱི་ཐོག་ནས་ཁྱད་པར་ཆེན་པོ་ཡོད་རྒྱུ་རེད། དེའི་ཁྱད་པར་ཆེན་པོ་ཡོད་སོང་དུས་ད་ང་ཚོས་བདེན་བཞིའི་འཇུག་ལྡོག་གི་གོ་བ་དེ་ལེན་རྒྱུ་དེ་སངས་རྒྱས་ཀྱི་ཆོས་ཀྱི་སྲོག་ཤིང་ལྟ་བུ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་བྱུང་ནས་ལོ་ངོ་2500་འགོར་ནོ་འདིའི་སྐབས་ལྟ་གྲུབ་ཀྱི་ཐོག་ད་རྩོད་པ་དང་འགྱུར་བ་གྲུབ་མཐའ་སྣ་ཚོགས་ཀྱི་ནང་དུ་རྟ་མོག་མོག་གི་སྤུ་འདྲ་འདྲ་ཟེར་ནི་རེད། འོན་ཀྱང་གྲུབ་མཐའ་ཐེག་པ་ཆེ་ཆུང་གང་ཡིན་ན་གནད་དོན་གཅིག་རྩ་བའི་རྩ་བ་འཛིན་རྒྱུ་གང་རེད་ཟེར་ན། བདེན་པ་བཞི་ཟེར་ནོ་དེ་བྱེ་བྲག་སྨྲ་བ་ནས་བཟུང་སྟེ་མདོ་སྡེ་པ་སེམས་ཙམ་པ་དབུ་མ་ཐལ་འགྱུར་བ་གི་སྐབས་གྲུབ་མཐའ་མཐའ་དག་གི་སྲོག་ཤིང་ལྟ་བུ་འཛིན་གི་ཡོད་ནི་རེད། གང་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་ཉིད་རིག་པའི་གཞུང་ལུགས་ཇི་སྙེད་ཅིག་ཡོད་པ་འདི་དག་མཐའ་དག་བརྗོད་གཞི་གཅིག་དང་ཁ་བྲལ་ནི་མ་རེད། གང་རེད་གང་དང་བྲལ་ནི་མ་རེད་ཟེར་ན། ད་དེང་སང་གི་བཤད་སྟངས་ཡིན་ན་ཚེ་སྲོག་ཟེར་ནོ་དེ་ཁ་བྲལ་ནི་མ་རེད། ཚེ་སྲོག་ཞིབ་འཇུག་གི་རིག་གཞུང་ཟིག་རེད། ཚེ་སྲོག་ཞིབ་འཇུག་གི་མ་ལག་ཆེན་པོ་ཟིག་རེད། དེ་མ་གཏོགས་དཔེར་ན་ང་ཚོ་གཟུགས་ཅན་དང་རྡུལ་ཕྲ་རབ་ལ་སོགས་པའི་སྟེང་གི་ཞིབ་འཇུག་གི་ཆི་ཟེར་དགོས་ནི་རེད་གོ། ལྟ་གྲུབ་དེ་དག་མཐའ་དང་མཐར་ཐུག་སོང་ན་ཡང་སྙིང་ཚེ་སྲོག་ཟེར་རྒྱུ་ཆི་ཟིག་རེད། སེམས་ཅན་ཆི་ཟིག་རེད། སྲོག་ཆི་ཟིག་རེད། ཤེས་པ་ཆི་ཟིག་རེད། འདི་གི་ཞིབ་འཇུག་གི་ཁྱབ་ཁོངས་ཀྱི་ནང་ན་འདི་གི་ད་ཞིབ་འཇུག་གི་སྐོར་གི་རིག་གཞུང་ཟིག་རེད། ང་ཚོའི་ཆོས་དེ། དེའི་ཕྱིར་འོང་དུས་བདེན་པ་བཞི་ཟེར་ནོ་དེ་དང་ནི་ཚེ་སྲོག་གི་འཇུག་ལྡོག་འབྲེལ་རྒྱུ་ཡོད་ནི་རེད། ད་ལྟའི་ང་ཚོའི་སྡུག་བསྔལ་བའི་ཉེ་བར་ལེན་པའི་ཕུང་པོ་འདི་དག་མཐའ་དག་འཁྲུལ་བ་ཅན་གྱི་བློ་ཞིག་གིས་བྱུང་བ་ཡིན་པ། དེ་འཁྲུལ་བ་ཅན་གྱི་བློ་དེ་ལྡོག་ནས་མ་འཁྲུལ་བའི་བློ་ཞིག་ཡིན་ན། མ་འཁྲུལ་བའི་བློ་དེས་ད་ལྟའི་སྡུག་བསྔལ་བའི་ཕུང་པོ་འདི་དག་གཏན་དུ་འབྱུང་བའི་འགོག་པ་ཐོབ་རྒྱུ་ཡིན་པ། དེའི་གི་ཐོག་ནས་གཏན་གྱི་བདེ་བ་ཐོབ་པའི་ཐབས་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་རིགས་གསུངས་ཡོད་གི་ཟེར་ན། ད་དེ་ལས་ཅུང་ཟད་ཐག་ཉེ་མོ་ཟིག་བཤད་ན། ང་ཚོའི་མི་ཚེ་འདིའི་ནང་ད་སངས་རྒྱས་ཀྱི་ཆོས་ཀྱི་ནང་ནས་ལམ་གྱི་བདེན་པ་ལ་སྟོབས་ནས་འགོག་པའི་བདེན་པ་ཐོབ་པར་བྱ་ཟེར་ནོ་དེ་བར་ཐག་རིང་བ་ཟིག་རེད། ཡིན་ནའང་ཐེངས་དང་པོ་གནས་ལུགས་དེ་མོ་ཟིག་མཐོང་ནི་དེའི་གནས་ལུགས་དེ་ད་སོ་སོ་རང་ཉིད་གཉིས་བར་ན་འབྲེལ་བ་ཆི་ཟིག་ཡོད་པ་དེ་གོ་རྒྱུ་དེ་གལ་ཆེན་པོ་ཟིག་རེད། ད་ང་ཅག་ལྟ་བུ་ཟིག་མཚོན་ཁ་ཡིན་ན། རྒྱལ་བ་རིན་པོ་ཆེས་རྟག་པར་གསུང་གི་འདུག་རྒྱུ། སེམས་ཅན་ཐམས་ཅད་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་རེད་ཟེར། ད་ལྟ་དངོས་གནས་དྲང་གནས་གི་རེད་ཡ། ད་ལྟ་དགེ་འདུན་ཆོས་འཕེལ་གི། ས་འབུ་རྨིག་མེད་བདེ་བའི་ཆེད་དུ། གྲོག་མ་རྨིག་མེད་བདེ་བའི་ཆེད་དུ་འཇུག་ས་འབུ་རྐང་མེད་བདེ་བའི་ཆེད་དུ་འཇུག་ཟེར་ནོ་དེ་གཉིས་ཀ་གནས་ལུགས་གཅིག་རེད། འཇིག་རྟེན་གི་མྱི་ཟིག་གི་ལས་ལས་ཅིབ་ཅིབ་ཡར་འགྱོ་མར་འགྱོ་ཟེར། ཉི་མའི་ནང་གཅིག་གཅིག་ཟ་ན་ཡར་སྤྱི་མག་ནང་འགྱོ་རྒྱུ། སྤྱི་མག་ནང་ནས་གཅིག་ཟ་ན་ཉི་མའི་ནང་འགྱོ་རྒྱུ་ཡ། ལྟོགས་བཞག་ན་ཟ་རྒྱུ། སྐོམ་བཞག་ན་འཐུང་རྒྱུ། མྱི་ཟིག་གི་ཉིན་གཅིག་གི་ལས་སྦྱོར་ཡོད་ཚད་པོ་དེ་མཐར་ཐུག་སོང་ན་བདེ་བ་ཟེར་ནོ་དེའི་ལས་ཀ་དེའི་ཆེད་དུ་རེད། འོ་ན་ང་ཚོའི་བདེ་བ་དེ་གང་འདྲ་བ་ཟིག་གི་སྟེང་ནས་ཡོང་དགོས་པ། སྔོན་གྱི་སྐྱེས་བུ་དམ་པ་ཟིག་གི་གསུང་གི་ནང་བདེ་བ་འདོད་ཅིང་དགེ་ལ་དགྲ་ལྟར་ལྟ་ཟེར་ནི་རེད། སྡུག་བསྔལ་མི་འདོད་མི་དགེའི་ལས་ལ་འཇུག་ཟེར་ན། ང་ཚོས་བདེ་བ་འདོད་གི་ཡོད་ན་ཡང་བདེ་བའི་རྒྱུ་སྒྲུབ་སྟངས་གི་སྟེང་ང་ཚོ་རྨོངས་གི་ཡོད་གི་ཟེར། དེས་ན་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ནང་ནས་ང་ཚོའི་མི་ཚེ་གི་བླང་བྱ་བདེ་བའི་རྒྱུ་ཆི་ཟིག་ནས་ཡོང་དགོས་གི་དེ། བསམ་བློ་ནན་པོ་གཏང་དགོས་གི། ཁྱེད་རྣམ་པ་ཡིན་ན། ཁྱེད་རྣམ་པ་ཐམས་ཅད་ག་གི་ཅིག་དངོས་གནས་དྲང་གནས་གི་ད། ཆོས་ཡ་སློབ་སྦྱོང་ཡེ་ཆོས་ཡ་དཔེ་ཆ་བལྟས་འདྲ་མི་འདྲ་ཡིན་ནོ་ད་སྦྱོང་ཟིག་བྱེད་དགོས་ནི་དེ་མོ་ཟིག་མ་རེད། རེད་ད། མྱི་ཟིག་གི་མྱི་ཚེ་ཟེར་གྱིན་མ་ར། སོ་སོའི་མི་ཚེ་འདི་རྟགས་མི་འདྲ་བ་འདི་མོ་ཟིག་གོ་ནི་ཆོས་ཡ་དཔེ་ཁྲིད་ནི་སོང་ནི་དེ་ཡིན་ནོ། ཁ་རྩང་ནས་བཤད་རྒྱུ་རྩ་ཆེན་པོ་གི་མི་ཚེ་རིན་ཐང་ཆེན་པོ་འདི་ད་ག་ཟིག་ག་རག་རེ་བོ་སོང་ནི་ཟིག་ཞིག་དངོས་གནས་དྲང་གནས་ཧང་ཆེ་ར། ཤི་ནས་ཉིན་དཀར་བསམ་བློ་ཟིག་བཏང་ན། འཛམ་གླིང་འདིའི་ཐོག་ནས་ཁང་བ་གཉིས་དགོས་ན་རྙེད་ནི་རེད། རེད། རླངས་འཁོར་གཉིས་དགོས་ན་རྙེད་ནི་རེད། མྱི་རང་རང་སོ་སོ་ཐོང་ད་ཁྱོ་ག་གཉིས་འཇིག་རྟེན་འདི་ན་ཡོད་ནི་མ་རེད་གཏན་ནས། རང་ཉིད་གཅིག་ལས་གཉིས་མེད་པའི་གི་རིན་ཐང་ཆེན་པོ་ཟེར། དཀོན་པ་ཟེར། ཡང་དཀོན་མཆོག་ཟེར། ཐམ་གོ་བཤད་སྟངས་ཡིན་ན། དེ་གི་དེའི་དཀོན་མཆོག་དེ་བདག་པོ་ཡག་གི་རྒྱག་རྒྱུ་དེ་གལ་ཆེན་པོ་རེད། དེས་ན་ད་སོ་སོའི་མི་ཚེ་འདིའི་ནང་གི་བདེ་སྡུག་གི་གནས་ལུགས་ཀྱི་ཐོག་འདང་བརྒྱབ་ན། ད་དཔེར་ན་ང་ཅི་སེམས་བཟང་པོ་ཟེར་རྒྱུ་དེ་འདང་བརྒྱབ་ཟིག་གི། སེམས་བཟང་པོ་ཟེར་ནོ་ད་སྙིང་རྗེ་བྱམས་པ་ཟེར་ནོ་ད་ཐེག་པ་ཆེ་ཆུང་གི་ལམ་གྱི་རིམ་པའི་གི་སྟེང་ནས་དེ་དམིགས་རྣམ་མ་ཕྲ་རགས་མཐའ་ཡས་པ་ཟིག་ཡོད་ནི་རེད། རེད་ད་ང་ཚོས་ལག་ལེན་གི་རགས་པ་གི་ཐོག་ནས་བསམ་བློ་བཏང་ཁྱེར་ཡོང་ན་སེམས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆི་གསུངས་ནི་རེད་ཟེར་ན། ཤཱ་རིའི་བུ་ཆོས་གཅིག་པོ་ནི་གང་ཞེ་ན་སྙིང་རྗེ་ཆེན་པོ། འཛམ་བུ་གླིང་འདི་ནས་མཐར་ཐུག་སོང་ན་ཆོས་ཟེར་ནོ་དེ་ཆི་ཟིག་རེད་ཟེར་ན། སེམས་བཟང་བ་ཟེར་ནོ་དེ་ཡར་ནང་ན་ཆོས་ཟིག་མེད་གི་ཟེར་ན་གསུང་རྒྱུ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཕལ་ཆེར་ཐེངས་དང་པོ་འཛམ་བུ་གླིང་འདི་ནས་གསུངས་པ་ཡིན་ས་རེད་ད། དེས་ན་ད་སེམས་བཟང་པོ་ཟེར་ནོ་ད་སྙིང་རྗེ་ཟེར་ནོ་ད་ང་ཆོའི་གསུང་རབ་ཀྱི་ནང་ལྷག་བསྡད་ནི་ཟིག་མིན་ནི་སོ་སོ་རང་གི་མི་ཚེ་གི་ཉམས་ལེན་ཟེར་ན་མི་ཚེ་གི་ལྟ་བ་ཟེར་རྒྱུ་དེ་གལ་ཆེན་པོ་རེད། ང་ཆོའི་རྣམ་པ་ཀུན་ཏུ་གཞན་ན་འདི་རིགས་བཤད་གི་ཡོད་ནི་རེད། སོ་སོ་རང་གི་དེ་རིགས་བསམ་གོ་ནི་རེད། ང་ཚོ་གི་སངས་རྒྱས་ཀྱི་ཆོས་ཁྱད་ཆོས་ཡོད་ཟེར། ཁྱད་ཆོས་ཆི་ཟིག་རེད་ཟེར་ན་ང་ཚོའི་ཆོས་དེ་བྱམས་བརྩེའི་རྩ་བ་ཅན་ཡིན། གཞན་ཕན་སྙིང་རྗེའི་རྩ་བ་ཅན་ཡིན་ཟེར། ང་ཚོའི་ཆོས་དེ་གནས་དང་གནས་མིན་ལ་གནས་ལུགས་ཀྱི་སྟེང་ནས་དཔྱད་པ་རྒྱག་རྒྱུ་རེད་མ་གཏོགས་ད་ག་ཟིག་ང་ཚོའི་རྒྱུ་མེད་རྐྱེན་མེད་ད་ཡིད་ཆེས་ཡིན་ནི་མ་རེད། ད་ང་ཚོའི་སངས་རྒྱས་ཆོས་ཁྱད་ཆོས་ཡིན་ཟེར་ནི་རེད། འོ་ན་དེའི་ཁྱད་ཆོས་དེ་གང་ན་ཡོད་ནི་རེད་ཟེར་ན་དེའི་ཁྱད་ཆོས་དེ་གི་ཀྱི་ཐམས་ཅད་བསགས་བཞག་ནི་རེད་ཡ་ར། དཔེ་ཆ་མང་བོའི་ནང་བསགས་ཡ་ར་དེ་ནང་ཡོད་ནི་རེད། དེའི་ཁྱད་ཆོས་དེ། དེའི་ཁྱད་ཆོས་དེ་ཐམས་ཅད་གི་མ་ར་ཁྱེར་རུང་མྱི་རེ་རེ་གི་མི་ཚེ་གི་འཚོ་བའི་ནང་དངོས་གནས་ཡིན་ད། མི་ཚེ་གི་འཚོ་བའི་ནང་ཁྱེར་རུང་རྒྱུ་དེ་ཤིན་ཏུ་གལ་ཆེན་པོ་ཟིག་རེད། དེ་དཔེ་ཆ་གི་ནང་ནས་དེའི་གི་ཁྱད་ཆོས་དེ་ཁྱེར་རུང་མི་ཚེ་གི་འཚོ་བའི་ནང་ཁྱེར་རུང་ནི་ཡིན་ཁར་ད་གི་ཅི་གཞན་པ་ཟིག་ག་བྱམས་བརྩེ་ཤེས་རབ་ཟེར་ནི་བླངས་ན་དེ་བཤད་ཅིག་ཨེ་ཡོད་ནི་རེད། དེའི་ཁྱད་ཆོས་དེ་དཔེ་ཆ་གི་ནང་ལྷག་བསྡད་པའི་ཁྱད་ཆོས་ཙམ་ཡིན་ན་ད་ད་ག་ཟིག་རེད། གནའ་ཟིག་ག་ང་ཆ་ད་གོམ་པ་ཨ་ན་མ་ན་གོ་མྱོང་ནི་ཟིག་གི་དེ་མོ་ཟིག་གསུངས་མྱོང་ནི་རེད། ད་ཟེར་ན་གི་ཅི་ངར་རྒྱུ་རེད་ནོ་ད་ག་ཟིག་རེད་ད། དཔལ་ལྡན་ཆོས་གྲགས་ཀྱི་གསུང་གི་ནང་ན་དེ་ཡོད་ནི་རེད། དཔལ་ལྡན་ཆོས་གྲགས་མཁྱེན་རབ་དེ་ཡོད་ནི་རེད། མགོན་པོ་ཀླུ་སྒྲུབ་པ་དེ་ཡོད་ནི་རེད། ང་གཉིས་ཀའི་གོམ་པ་གཅིག་ཡིན་ནི་རེད་ཟེར་ན་ངར་རྒྱུ་རེད་ནོ་ངར་རྒྱུ་ལྟར་སྣང་རེད་ད། མགོན་པོ་ཀླུ་སྒྲུབ་ཀྱིས་ད་ག་རང་གསུངས་ཡོད་ནི་རེད། དཔལ་ལྡན་ཆོས་ཀྱི་གྲགས་པ་གིས་ད་ག་རང་གཏན་ན་ཕབ་ཡོད་ནི་རེད། བྱམས་བརྩེ་དང་ཤེས་རབ་ཟེར་ནོ་དེ་མི་ཚེའི་ལྟ་བ་ཆགས་རྒྱུའི་ཐད་ནས་བསྟན་བཅོས་དགོས་མཁོ་སྒྲུབ་རྒྱུའི་རིག་གཞུང་གི་མ་ལག་ཆ་ཚང་གསུངས་ཡོད། ང་དེ་སློབ་སྦྱོང་བྱེད་མཁན་ཡིན། ཉམས་སུ་ལེན་མཁན་ཡིན། ང་དེ་ཉམས་སུ་བླངས་པ་ལ་བརྟེན་ནས་དེ་མི་ཚེའི་ལྟ་བ་ཆགས་ནི་གི་དངོས་གནས་དྲང་གནས་གི་གཞན་དང་མ་འདྲ་བའི་སེམས་བག་ཕེབས་པོ་ཡོད། དཔལ་འབྱོར་ལོངས་སྤྱོད་ཆེན་པོ་མེད་ནའང་ཁྱེད་ཚོ་དང་བསྡུར་ན་གནམ་ས་དང་མི་འདྲ་བའི་སེམས་བག་ཕེབས་པོ་སྐྱིད་པོ་ཡོད། དེ་ཟེར་ན་ཁྱད་ཆོས་རེད་ཨ་ད། མིན་གི་ད་གནའ་ཟིག་ག་ང་ཆ་འདྲ་འདྲ་མགོ་རིལ་རིལ་ཅན་ཟིག་ག་ཁྱད་ཆོས་དེ་ཡོད་ཟེར་ནོ་དེ། རྒྱུ་མེད་རྐྱེན་མེད་གི་ངར་རྒྱུ་རེད། དེས་ན་གསུང་རབ་དེ་དག་གི་ནང་གི་གཏན་ལ་ཕབ་པའི་ད་བྱམས་བརྩེ་དང་ཤེས་རབ་ཀྱི་ཉམས་ལེན་དེ་ཆ་འདྲ་བ་ཟིག་ཕྲན་བུ་ཕྲན་བུ་ཟིག་ང་ཚོའི་མི་ཚེ་འདིའི་ནང་ཉམས་སུ་བླངས་ནས་ཡོང་ཟིག་གི། ད་ལྟའི་ང་ཚོ་མཚོན་ན་ཆོས་དཀོན་མཆོག་དེ་རེད། ད་ལྟའི་ང་ཚོ་མཚོན་ན་བཅོམ་ལྡན་འདས་ཀྱི་ལུགས་ཀྱི་བདེན་བཞིའི་གནས་ལུགས་ལ་དད་པའི་དད་པ། བཅོམ་ལྡན་འདས་ཀྱིས་ཡང་དག་པར་གསུངས་པའི་ཆོས་ཀྱི་དོན་ལ་ངེས་ཤེས་འདྲེན་པའི་དད་པ་དེ་ང་ཚོ་མཚོན་ན་ད་ཆོས་དཀོན་མཆོག་ལ་གོ་བ་བླངས་ན་ཆོག་རྒྱུ་རེད་ཧ་ལམ། དངོས་གནས་དྲང་གནས་ཀྱི་ལས་རྒྱུ་འབྲས་ཟེར་རྒྱུ་བོ་དང་རྒྱུ་འབྲས་ལ་མི་སླུ་བའི་དད་པ་ཟིག་ཡོད་ན་ད་སོ་སོ་བླང་དོར་འཇུག་ལྡོག་གི་ཐོག་ག་འཇུག་རྒྱུ་བོ་ད་ཏན་ཏན་ཕན་པ་ཡོད་ནི་རེད། ད་དེའི་སྐྱབས་ནི་རེད། ང་ཚོ་ལམ་ལོག་པ་ཐམས་ཅད་ལ་འགྱོ་རྒྱུ་བོ་དེ་ཚོད་བཀག་ཡིན་ནི་རེད། ང་མཚམས་མཚམས་མ་དེ་མི་བསམ་གི་ད་རྩེད་མོ་རྩེ་ནི་ང་ཅིག་མྱི་རེ་ཟུང་ཟིག་གི་ད་ཆ་ཚང་ཡིན་ནི་མ་རེད་ན་འགའ་ཞིག་ཟིག་གི་ད་རྒྱ་ནང་ང་སོང་བོད་ནང་ང་སོང་ནི་ད་མཚམས་འདྲ་མི་འདྲ་སྐྱག་རྫུན་བཤད་རྒྱུ་འབྲས་ལོག་སྒྲུབ་བྱེད་གོ་ནི་རེད། ད་ངོ་ན་ཡོད་སྲིད་པ་ཟིག་རེད། དེང་སང་ང་ཡོད་པ་ཟིག་རེད། ཡིན་ནའང་དེང་སང་ཟིག་གི་ཟིག་ན་བལྟས་ན་ཇེ་མང་འགྱོ་གོ་ནི་རེད་གནས་ཚུལ། མ་གཏོགས་ད་སྔོན་ཆད་ནས་ཡོད་སྲིད་པ་ཟིག་རེད། གནས་ཚུལ་དེ་ལྟ་བུ། ངི་མྱི་དེ་ཅན་པོ་དེ་ལས་རྒྱུ་འབྲས་གཏན་ནས་ཡིད་ཆེས་ཡོད་རྒྱུ་མ་རེད་ཟེར་ན། གལ་སྲིད་ཡ། ཁྱོས་ད་སངས་རྒྱས་ཀྱི་ཆོས་ལ་བརྟེན་ནས་རྒྱུ་འབྲས་ལོག་སྒྲུབ་བྱས་ཡ་ད་ལོག་འཚོ་ཟ་རྒྱུ་འདྲ་འདྲ་ཡང་ན་སྐྱག་རྫུན་བཤད་རྒྱུ་འདྲ་འདྲ་ད་རྒྱུ་འབྲས་ལོག་སྒྲུབ་ཟིག་བྱས་ད་ཁྱོད་གན་གི་ནང་གཡུག་ནི་ཡིན་ཟེར། ཟངས་ཟིག་གི་ནང་ཆུ་ཚ་བོ་ཟིག་གི་ནང་རྡོ་ཡོད་ཀ། ཁྱོས་ད་ལས་ད་འདི་ནང་གཡུག་ནི་ཡིན་ཟེར་ད་དེ་ལས་ཧོན་ནི་ཟིག་ཡོད་ནི་སྲིད་ནི་མ་རེད་ད། གང་རེད་ཟེར་ན་མཇུག་འབྲས་འདི་ན་ཡོད་གི་རེད། དེ་ན་ཧེ་འཇོག་ག་ད་སྐྲག་ག་དེ། གལ་སྲིད་ལས་རྒྱུ་འབྲས་ཟེར་ནོ་གི་རྒྱུ་འབྲས་ཀྱི་ཆོས་ཉིད་ད་ཡིད་ཆེས་ཟིག་ག་བརྟན་པོ་ཟིག་ཡོད་ན་ནམ་ཉི་མ་ཟིག་ག་འབྲས་བུ་ཟིག་ག་དེ་མོ་ཟིག་ཡོད་བསམ་རྒྱུ་ཟིག་ཡིད་ཆེས་ཡོད་རྒྱུ་རེད་ད། དེ་འདྲ་བའི་ཡིད་ཆེས་ནར་མ་ཟིག་ཐོན་ཡོང་རྒྱུ་ཟིག་གི་སོ་སོའི་དངོས་གནས་དྲང་གནས་ཀྱི་གཞན་གྱི་སྲོག་གཅོད་པ་གཞན་ལ་གནོད་སྐྱེལ་བ་ལ་སོགས་པ་མི་དགེ་བའི་ལས་སྒྲུབ་རྒྱུ་བོ་དེ་ཏན་ཏན་འཛེམ་རྒྱུ་རེད་བསམ་འདུག་དེ་མི་འཛེམ་རྒྱུ་བོ་དེ་རྩ་བའི་ཆ་ནས་ཡིད་ཆེས་མེད་རྟགས་རེད་བསམ་གི། དད་པ་ཟེར་ནོ་དེ་ཡིད་ཆེས་ཟིག་གི་དོན་རེད་ཡ། ཆི་ཟིག་ག་ཡིད་ཆེས་གི་བོ་ཟེར་ན་རྒྱུ་འབྲས་མི་སླུ་བའི་ཆོས་ཉིད། ལས་འབྲས་ཀྱི་བླང་དོར་ཕྲ་ཞིང་ཕྲ་བ་ཡིད་ཆེས་ཟིག་གི། དེའི་སོ་སོའི་ལུས་ངག་གི་སྤྱོད་པ་ཐམས་ཅད་པོ་ལོག་པའི་ལམ་མ་འགྱོ་རྒྱུ་བོ་བཀག་ནས་ཡོང་ཟིག་གི། དེའི་ང་ཆ་ག་ལམ་འཁྲུལ་བ་འགྱོ་རྒྱུ་བོ་དེ་ནས་སྐྱབས་བཞག་ཟིག་གི། དེ་མྱིང་སྐྱབས་ཟེར་ནི་རེད་ཡ། དེ་གི་རྨང་གཞི་དེའི་ཐོག་ནས་ཕྲ་ཞིང་ཕྲ་བ་ཡིན་ན་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ནས་བཤད་པའི་བདེན་བཞི་གི་ཉམས་ལེན་ལ་སོགས་པ་ག་ལེ་ག་ལེ་ཡིས་གོམས་ནས་ཡོང་ཟིག་གི་ད། ད་སྐྱབས་དངོས་ཟེར་ནོ་ད་དེ་མོ་ཟིག་རེད། མཐར་ཐུག་ན་སོ་སོ་རང་ཉིད་སྐྱབས་རེད། ད་ཁྱེད་རྣམ་པས་ཡིན་དང་མིན་གི་བསམ་བློ་ནན་གྱིས་བཏང་དགོས་གི། སྐུ་མདུན་གྱིས་རྟག་པར་དེ་རིགས་གསུང་གི་ཡོད་ནི་རེད། ད་ལྟ་ཁྱེད་ཅག་ག་ལུས་བདེ་ཐང་ཡིན་ནི་སྐབས་ཆ་ཚང་གི་ཞིག་འབད་པའི་ཆོས་སྒྲུབ་དགོས་ན་སོ་སོ་ཆི་ཟིག་ཡེད་དགོས་ན། ལུས་སེམས་གཉིས་ཀ་གི་ལྕོགས་ནི་སྐབས། ཁོང་གིས་ད་འདི་མོ་འདི་མོ་ཡེད་དགོས་ནི་རེད། ད་ད་ཐེངས་གི་སྐོར་དུས་ཚོད་འདི་རིན་ཐང་ཆེན་པོ་རེད། མི་ལུས་འདི་རིན་ཐང་ཆེན་པོ་རེད། འདིའི་གོ་སྐབས་འདི་ཐོབ་པའི་སྐབས། ང་ཆོས་ཚེ་རབས་ཕྱི་མ་ད་ཤི་ནས་ཉིན་དཀར་འགྱོད་པ་མེད་ནི་ཟིག་ད་ཤི་ནས་ཉིན་དཀར་ལམ་ཡག་པ་ཟིག་གི་གདེང་ཚོད་ཟིན་ནི་ཟིག་ཡེད་དགོས་ནི་རེད་ཟེར་ཁོང་གིས་འདི་རིགས་ལམ་གི་གོ་རིམ་བཤད་གི་ཡོད། དེ་ཁྱེད་ཅག་ལམ་ཡག་པ་ཡེ་བུད་སོང་དུས་ན་ད་འགྲིག་སོང་ནི་རེད། དེ་ཁོང་གིས་བཤད་ཐུབ་ནི་རེད། ནམ་ཉི་མ་ཟིག་ག་ལུས་སེམས་གཉིས་ཀའི་མི་ལྕོགས་ག་ཉལ་སའི་ནང་ནད་པ་ལྷུང་ཡང་ན་ཤི་ནས་དུས་སྐབས་མྱི་ཚེ་གང་བོར་རྒྱུ་འབྲས་ལོག་སྒྲུབ་ཡེད་ནི་ད་སྡིག་པ་ཕྱིན་ཅི་ལོག་པ་ཤ་སྟག་བསྒྲུབས་ན་ཤི་ནས་ཉིན་དཀར་ད་བླ་མ་ཆོས་མཁྱེན་ཟེར་ན་དེའི་སྐབས་ཁོང་ང་བཀོད་པ་ཡོད་ནི་མ་རེད་ཟེར། ད་དེའི་སྐབས་བཀོད་པ་ཡོད་ཟེར་ན་ཁོས་ཁྱེད་ཅག་སྐྱག་རྫུན་བཤད་གོ་ནི་རེད་ད་གསུང་གོ། དེ་གི་དེའི་གནས་ལུགས་དེ་ངེད་ཆོས་ཡིན་ད་མིན་གི་བསམ་བློ་ཏན་ཏན་བཏང་དགོས་རྒྱུ་ཟིག་གཅིག་གི་མི་དགེ་བ་ཤ་སྟག་སྒྲུབ་ནི་དེ་འབྲས་བུ་ཟིག་ཡག་པ་ཤ་སྟག་ཟིག་བླ་མ་ཟིག་གི་བཀོད་སྒྲིག་གི་དགོས་དུས་བླ་མ་འཇིག་རྟེན་བྱེད་པ་པོ་ལོག་སོང་ནི་རེད། དེ་ཡོད་ནི་མ་རེད། བླ་མ་ཟེར་ན་སྐྱབས་སྟོན་པ་པོ། ལས་འབྲས་ཀྱི་བླང་དོར་ཕྱིན་ཅི་མ་ལོག་པ་ཁྲིད་མཁན་གྱི་སྡེ་དཔོན་རེད། ཁོང་གིས་ཇི་ལྟར་གསུངས་པའི་ལམ་གྱི་གོ་རིམ་དེ་ང་ཆ་འཇོག་རྒྱུ་དེ་ང་ཚོ་རང་གི་རང་སྐྱབས་སྟངས་རེད་ཟེར་ནས། དེ་ཡིན་ན་ང་ཚོ་སངས་རྒྱས་ཀྱི་ཆོས་ཀྱི་སྐྱབས་འགྲོ་ཟེར་ནོ་དེ་ཆི་མོ་ཟིག་ཡིན་ཟེར་ན། རང་ཉིད་རང་ལ་ཡིད་ཆེས་པ་ཞིག་དང་། རང་ཉིད་ཤེས་རབ་ལ་ཡིད་ཆེས་པའི་གོ་རིམ་ཞིག་ཡིན་ཟེར་ནོ་དེ་ཁྱེད་རྣམ་པས་བསམ་བློ་གཏང་དགོས། དེང་སང་སྐྱབས་འགྲོ་དྲན་ཤེས་ཡིན་དང་མིན་ཟེར་ནས་སྐད་ཆ་དེ་མོ་ཡོང་ནི་རེད། ད་ལོ་ཆུང་ཡང་དཔེ་ཆ་འདྲ་མི་འདྲ་ཀློག་ནས་དགའ་ནི་ཅན་པོ་དེ་མོ་རིག་མྱོང་ནི་རེད། དེའི་ཚིག་གི་སྐོར་ཟིག་མྱི་ཟིག་གི་སྐྱབས་འགྲོ་དྲན་ཤེས་ཡིན་ཟེར་བཞག་གི། ད་དྲན་ཤེས་ཡིན་འདུག་ཁོ་ཟེར་རེད། ད་ང་སྐྱབས་འགྲོ་མི་དགོས་དྲན་ཤེས་མེད་ཟེར་ནས་དེ་མོ་བཤད་མཁན་གི་མྱི་ཡང་ཡོད་སྲིད་པ་རེད། རེད། ཡིན་ནའང་ད་དེ་བླུན་པོ་སྐྲག་པའི་རྗེས་སུ་འབྲང་ཟེར་ནི་རེད། ད་དེ་གི་སྡོམ་ཚིག་སྐྱབས་འགྲོ་དྲན་ཤེས་ཡིན་མིན་སོ་སོ་རང་གི་སྐྱབས་འགྲོ་གི་སྤུས་ཚད་དང་རག་ལས་པ་ཞིག་རེད་མ་གཏོགས། གཅིག་གི་སྐྱབས་འགྲོ་སྤུས་ཚད་ཅམ་དྲན་ཤེས་རེད་ཟེར་ནོ་སྐད་ཆ་དེ་གི་སྡོམ་ཚིག་རྒྱག་ཐུབ་པ་ཟིག་མ་རེད། དེའི་སྐྱབས་འགྲོ་དྲན་ཤེས་རེད་ཟེར་གོ་ནོ་དེ་ཁིར་ཀ་སྐྱབས་འགྲོ་གི་གོ་བ་ཟིག་ཡོད་ན་དང་། ཁྱོད་ཁྱེར་གི་སེམས་ནང་གི་སྐྱབས་འགྲོ་དེ་ཡང་སྙིང་ཆི་མོ་ཟིག་ཡིན། དེས་ན་ང་ཚོ་གསུང་རབ་བ་ཐོས་བསམ་བྱས་ནས་དགེ་འདུན་པ་ཟིག་དང་། སྤྱིར་བཏང་གི་གསུང་རབ་བ་ལྟ་མ་མྱོང་ནས་མང་ཚོགས་ཕལ་བ་ཟིག་གཉིས་ཀ་སྐྱབས་འགྲོ་དེ་ཅ་ལག་སོ་ཡིན་ན་སྤུས་ཚད་དང་ཁྱད་པར་ཙིག་ཟིག་ཡོད་དགོས་གི་བསམ་གི། ང་བལྟས་ན། ད་སྙིང་རྗེ་མང་ཚོགས་རང་གི་ནང་ན་བླ་མ་དང་གྲྭ་བ་ད་གཙིགས་སུ་བཟུང་ནས་སྐྱབས་སུ་འགྲོ་བ་དེ་ཡང་ཁོ་ཏན་ཏན་ཕན་པ་ཟིག་རྒྱ་ཆེན་པོ་ཟིག་འབྱུང་གི་ཡོད་ནི་རེད་ད། དེ་ཙམ་ད་དངོས་གནས་དྲང་གནས་ཀྱི་ནང་པ་སངས་རྒྱས་པའི་སྐྱབས་འགྲོ་རྣམ་དག་ཟིག་ཆགས་ཐུབ་མིན་དཀའ་མོ་རེད་ད། ནང་པ་སངས་རྒྱས་པའི་སྐྱབས་འགྲོ་རྣམ་དག་ཟིག་ཡོང་དགོས་ན་ཆི་ཟིག་རེད་ཟེར་ན། ད་དངོས་གནས་དྲང་གནས་ཀྱི་བདེན་པ་བཞི་གི་འཇུག་ལྡོག་གི་ཐོག་ནས་ད་ད་ལྟའི་སྡུག་བསྔལ་བའི་སྣང་བ་འདི་དང་མཐའ་དག་ཐོག་ནས་མ་རིག་པ་འཛིན་སྟངས་ངོ་བོའི་གནས་ལུགས་ལ་རྨོངས་པའི་བློ་དེ་སྐྱེས་པ་ཡིན་པ། དེའི་གི་རྒྱུ་འབྲས་དེ་བསམ་བློ་གསལ་བོ་ཟིག་དང་། བློ་འཁྲུལ་བ་ཅན་གྱི་བློ་དེ་མ་འཁྲུལ་བའི་བློ་ཞིག་གིས་ལྡོག་རྒྱུ་ཡིན་པ། དེ་ལྡོག་པ་ལ་བརྟེན་ནས་སྡུག་བསྔལ་འདི་དག་གཏན་དུ་འགོག་པའི་འགོག་པ་ཐོབ་རྒྱུ་ཡིན་པའི་གི་རྒྱུ་འབྲས་དེ་ལ་གཙིགས་ཏུ་ཡིད་ཆེས་པའི་ཡིད་ཆེས་ཟིག་རྣམ་དག་ཟིག་ཐོན་གྱི་རུང་དུ་དེ་ནང་པ་སངས་རྒྱས་པའི་སྐྱབས་འགྲོ་རྣམ་པར་དག་པ་རེད། དེ་གི་སྐྱབས་འགྲོ་དེ་ངོ་བོའི་གནས་ལུགས་ལ་ཡིད་ཆེས་པའི་ཡིད་ཆེས་ཤིག་རེད་མ་གཏོགས། དེ་དྲན་ཤེས་ཡིན་མིན་གི་སྐད་ཆ་གཏན་ནས་ཡོད་ནི་མ་རེད། ངོ་བོའི་གནས་ལུགས་ལ་ཡིད་ཆེས་པ་དང་ངོ་བོའི་གནས་ལུགས་ལ་བརྩི་འཇོག་བྱས་པ་དེ་ད་དངོས་གནས་དྲང་གནས་མྱི་ཟིག་གི་ཤེས་རབ་ཀྱི་རྟོགས་པ་ཁྱད་པར་ཅན་ཞིག་རེད་མ་གཏོགས། དེ་དྲན་ཤེས་གཏན་ནས་མ་རེད། དེ་དྲན་ཤེས་དུ་ཚར་སོང་ནི་རེད། དེ་ན་ངོ་བོའི་གནས་ལུགས་མ་བརྩིས་ནོ་དེ་ཆི་ཟིག་རེད། དེ་རང་དབང་རེད། དེ་ཡིན་ནི་མ་རེད། དེའི་ཟིག་གི་དེ་བསམ་བློ་ནན་ཏན་གཏང་དགོས་གི་ཟེར་ནི། ཡིན་ན་ཡང་སྐྱབས་འགྲོ་དྲན་ཤེས་ཡིན་མིན་གི་སྐད་ཆ་དེ་རྩོད་པ་དེ་ཡོང་ཆོག་པ་ཟིག་རེད། ཡ་འཇིག་རྟེན་ཁམས་མ་ཡོང་ཆོག་པ་ཟིག་རེད། གི་ཅི་ནམ་རྒྱུན་ཡིན་ན་བདག་མེད་ཡིན་ན་ཁྱོད་ཚོ་ཐོག་ཡོད་ཁྱབ་རེད་ད། འཛིན་སྟངས་ཅན་གི་བློ་སྣ་ཚོགས་ཡོང་སྲིད་པ་རེད། ལོག་པའི་གྲངས་ལ་མི་སྨོད་ཕྱིར་ཟེར་ན་དཔལ་ལྡན་ཆོས་ཀྱི་གྲགས་པས་ཡོང་སྲིད་པ་ཟིག་རེད་དེ། ཡིན་ན་ཡང་ད་དེ་ཆེན་པོ་དེ་ད་ག་ཟིག་རེད་བསམ་གི་ད། ཡིན་ན་ཡང་ང་ཚོའི་བོད་ཀྱི་དགེ་འདུན་པ་ཡིན་ན། བོད་ཀྱི་མང་ཚོགས་ཡིན་ན། ཆོས་པ་གི་ནང་གི་འགའ་ཞིག་གི་སྐྱབས་འགྲོ་འཛིན་སྟངས་དེ་དངོས་གནས་དྲན་ཤེས་ཀྱི་བཟོ་འདྲ་བོ་ཞིག་ཆགས་མེད་པའི་སྐད་ཆ་ཡང་ཡོད་མ་རེད་ད། ལ་ལ་ཟིག་གི་ད་ཆོས་རྣམ་པར་དག་པ་ཟེར་ན་ཆོས་ངོ་བོའི་གནས་ལུགས་ཆོས་དག་མ་བོ་ད་བསམ་པ་ད་ཐག་རིང་དུ་རིང་དུ་ཕྱིན་ན་ད་ག་ཟིག་སོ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 ་ཆོས་ཆ་ཚང་ཟིག་གྲུབ་འདུག་ནི་ཡང་འབྱོར་སྟངས་འདུག་སྟངས་ཟིག་ག་གཞན་པ་ཟིག་དེ་ཡང་འཇིག་རྟེན་ཁམས་མ་ཡོང་སྲིད་པ་ཟིག་རེད་ཡ། ཡིན་ན་ཡང་ང་ཚོས་ངོ་བོའི་གནས་ལུགས་ལ་ཡིད་ཆེས་པ། ངོ་བོའི་གནས་ལུགས་ལ་ཡིད་ཆེས་པའི་སྟེང་ནས་བླང་དོར་འཇུག་ལྡོག་བྱེད་པ་དེ། དངོས་གནས་དྲང་གནས་ཀྱི་ད་མྱི་ཟིག་གི་མི་ཚེ་གི་ནང་གི་དོན་དག་རྩ་ཆེན་པོ་ཟིག་རེད་བསམ་གི། དེ་ཁྱེད་རྣམ་པས་ཐུགས་བསམ་ཟིག་ནན་པོ་ཟིག་བཞེས་དགོས། དེ་ནས་ད་སྐྱབས་གསུམ་པ་གང་རེད་ཟེར་ན། དགེ་འདུན་སྐྱབས་སྒྲུབ་པའི་གྲོགས་ཡིན་ཟེར་ནི་རེད། དགེ་འདུན་སྐྱབས་སྒྲུབ་པའི་གྲོགས་ཡིན་ཟེར། དགེ་འདུན་སྐྱབས་སྒྲུབ་པའི་གྲོགས་ཡིན་ཟེར་ནོ་དགེ་འདུན་དེ་སྤྱིར་བཏང་གི་ད་རིག་པ་དང་གྲོལ་བའི་ཡོན་ཏན་ལྡན་དགོས་པ་ད་དེ་ཟིག་གི་དཀའ་མོ་ཟིག་རེད་ད། ཡིན་ནའང་ད་དེ་འདྲའི་གི་དགེ་འདུན་ད་འཕགས་པའི་གང་ཟག་ད་ང་ཆོའི་ཆོས་གི་ནང་ན་ས་དང་ལམ་གྱི་རིམ་པ་ཟེར་གྱི་གསུང་གི་ཡོད་ཀ། ཁྱེད་རྣམ་པ་ཐམས་ཅད་གི་དེ་དཔེ་ཆ་ལྟ་མ་མྱོང་ནི་ཅན་པོ་ཙིག་གེ་ཙིག་གེ་ཟིག་མང་ཚིག་དེ་ཆ་ལྐོག་གྱུར་ཟིན་ན་དང་ལྟ་མྱོང་ནི་ཅན་པོ་ད་རྒྱུན་ཤེས་རེད་ད། ཡིན་ན་ཧ་ལམ་དགེ་འདུན་དཀོན་མཆོག་དངོས་དུ་འཕགས་པའི་གང་ཟག་ཐོབ་པ། འཕགས་པའི་གོ་འཕང་ཐོབ་པ་ནས་འཇོག་ནི་རེད་ད། ད་ལྟའི་གནས་སྐབས་སུ་ང་ཚོ་དགེ་འདུན་པ་མང་འདུས་དོ་ནོ་ལྟ་བུ་ཡིན་ན་ད་དགེ་འདུན་དཀོན་མཆོག་ཟིག་ག་རྒྱུ་མཐུན་པ་ཟིག་ད་དེ་གི་དོད་ཙམ་ཟིག་རེད། ད་སྐྱབས་སྒྲུབ་པའི་གྲོགས་ཟིག་ཆི་ཡིན་ནི་རེད་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་ཐོས་བསམ་སློབ་གཉེར་བྱས་པ། ཐོས་བསམ་སྒོམ་གསུམ་བྱས་པ་ད་ཆོས་གྲོགས་རྣམས་དང་ལྷན་ན་བགྲོ་གླེང་ཡིན་ན་རྩོད་པ་ཡིན་ན། དགེ་བའི་བཤེས་གཉེན་ངམ་འདི་ནི་ཆི་ཟིག་ནི་ཆོས་ཀྱི་དོན་ཉན་པ་ལ་སོགས་པ་མཐའ་དག་ད་དགེ་འདུན་གྱི་གྲོགས་དེ་སོ་སོའི་སེམས་ཀྱི་ནང་གི་སྐྱབས་དངོས། ལམ་གྱི་བདེན་པ་དང་འགོག་པའི་བདེན་པ་ཐོབ་པའི་གི་གྲོགས་ཡིན་ནི་གི་དེ་མྱིང་ང་སྐྱབས་ཀྱི་གྲོགས་ཟེར་ནི་རེད། དགེ་འདུན་དཀོན་མཆོག་ཟེར་ནོ་དེ་སྐྱབས་ཀྱི་གྲོགས་ཡིན། སངས་རྒྱས་བཅོམ་ལྡན་འདས་སྐྱབས་སྟོན་པ་པོ་ཡིན། སྐྱབས་ངོ་མ་བོ་སུ་ཡིན་ཟེར་ན་ང་ཚོ་རང་ཉིད་ཡིན། རང་གིས་རང་བསྐྱབས་པ་མ་གཏོགས་གཞན་གྱིས་སྐྱོབ་སྟངས་མེད། ང་ཚོ་རང་གིས་རང་བསྐྱབས་སྟངས་དེ་ཆི་ཟིག་ཡིན་ཟེར་ན། རང་གི་རྒྱུད་ད་བསམ་བློ་གསར་བ་མང་བ་ཟིག་ཐོན་ན་བསམ་བློ་རྙིང་བ་ཆ་གི་འཐབ་རྩོད་རྒྱག་དགོས། དེང་སང་བསམ་བློ་གསར་བ་དགའ་ནི་ར་ཆ་ཚང་། བསམ་བློ་གསར་བ་དགའ་ཟིག་གི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ཕྱོགས་ད་ཐོག་མ་མེད་ནི་གི་ཆ་ཡོང་མྱོང་ནི་བ། བསམ་བློ་གསར་པ་གསར་རྐྱང་རེད་ཡ། དངོས་གནས་ཡིན་ད། མ་རིག་པ། འདོད་ཆགས་ཞེ་སྡང་གཏི་མུག་བསམ་བློ་གསར་བ་མ་རེད། རེད་ད། ཐོག་མ་མེད་པ་ནས་ང་ཆ་འགྲོགས་པའི་ལྷན་ན་བསྡད་དེ་ཡོང་ནི་རེད་ད། གྲོགས་པོ་ཟིག་དང་གྲོགས་པོ་རྙིང་བ་རེད། དེའི་ཙི་གི་ང་ཆི་གི་སེམས་འདི་གཡུལ་ས་ཟིག་འདྲ་འདྲ་ཟིག་རེད། རྒྱག་རེས་ཡེད་ས་ཟིག་འདྲ་འདྲ་ཟིག་རེད། གཡུལ་ས་འདི་ན་དམག་དཔོན་གསུམ་ཡོད་ནི་རེད། འདོད་ཆགས་ཞེ་སྡང་གཏི་མུག་ཆ་གི་དམག་དཔོན་ཡིན་ན་ས་བཟུང་ཟིག་ཐོག་མ་མེད་པ་ནས་འཐབ་ར་བརྩིགས་ནས་ལྕགས་ཀྱི་ས་ཆེན་པོ་བཟུང་འདུག་ནི་རེད། ད་ང་ཚོའི་ད་ལྟའི་རྟེན་འདི་ལས་དང་སྨོན་ལམ་བཟང་བོ་རྒྱལ་བ་ཤཱཀྱ་ཐུབ་པའི་བསྟན་པ་མཇལ་ནས་ཁོང་གི་གསུང་རབ་དང་ཁོང་གི་ཆོས་ཀྱི་ནང་ནས། བསམ་བློ་ཟིག་སྔ་ན་འགྲོགས་འདྲིས་མ་མྱོང་ནི་ཟིག་འདང་རྒྱག་ཤུགས་ཟིག་གསར་བ་གསར་བ་ཟིག་ཁ་ཤས་ཀྱི་ཆ་ཡོང་གི་ཡོད་ནི་རེད། ད་བདེན་མེད་རྟོགས་པའི་ཤེས་རབ་ཟེར་གོ་ནི་ན་འདྲ། མི་རྟག་པ་ཟེར་གོ་ནི་ན་འདྲ། ལས་རྒྱུ་འབྲས་ཡིད་ཆེས་ཟེར་གོ་ནི་ན་འདྲ། བྱང་ཆུབ་ཀྱི་སེམས་ཟེར་ནི་ན་འདྲ། སྔ་ན་གོ་མ་མྱོང་ནི་འདུ་ཤེས་འཛིན་ཚུལ་ཟིག་གསར་བ་ཆ་ཙིག་ད་བསྟན་ཏེ་ཡོང་ཙིག་གི། དེ་ཆོས་ང་ཚོའི་སེམས་ཀྱི་ནང་ནས་སྔོན་གྱི་དམག་དཔོན་ཆ་གི་དམག་འཁྲུག་ཟིག་རྒྱག་དགོས་དུས། ད་ལྕགས་ཀྱི་ཉག་ཕྲ་ནི་རེད། དྲང་མོ་བཤད་ན་ས་ཟིན་ནི་ནི་མ་རེད་གི། ཅི་དེ་མྱོང་བ་གི་གྲུབ་པ་ཟིག་རེད། ཁྱེད་རྣམ་པ་ཡིན་ན་མང་ཆེ་བ་ཟིག་གི་མྱོང་བའི་གྲུབ་པ་རེད། ང་ཡིན་ན་དེ་མྱོང་བའི་གྲུབ་པ་ཟིག་རེད། རྟེན་འདིས་ད་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་བྱས་ནས་ཐོག་ནས་འདང་རྒྱག་ཤུགས་ཟིག་གསར་བ་ཟིག་སྐོར་ཟིག་ཡོང་དགོས་ནི་རེད། ད་ཐོག་མ་མེད་པ་ནས་དབྱར་ས་བཟུང་དོན་ནས་གན་ཆི་སྔ་ན་ཞིག་ཐོན་དུས་ཉི་མ་ཟིག་སྐབས་སྐབས་ཟིག་མྱེ་སུ་དང་གཅིག་འབར་ནའང་ཧ་ད་ཆི་སྔ་ན་ཞིག་གཏུག་དུས་སྟབས་ཙིག་ག་ཚར་བཅད་དེ་ད་ག་ཡང་མེད་པར་བཏང་བ་འགྱོ་ནས་དེ་མངོན་སུམ་ཟིག་རེད་ད། ང་ནམ་རྒྱུན་དེའི་འདང་རྒྱག་གི་ཡོད། ཚོར་བ་དང་ཤེས་རབ་ཟེར་ནོ་དེ་གཉིས་ཀ་ད་འཐབ་རྩོད་ཆེན་པོ་ཡོད་གི་བསམ་འདུག་གི། ང་ཚོའི་ལྷན་སྐྱེས་དུ་ཚོར་བ་གི་དབང་བསྒྱུར་རོ་ནི། མི་ཚེ་འདི་ནང་ཚོར་བ་ཟེར་ནོ་ནི་གི་ཅག་ཅག་ཅིག་ཤུགས་རྐྱེན་ཆེ་ནི་རེད། ད་ཚོར་བ་ཟེར་ནོ་བདེ་བ་ཆུང་ཆུང་ཟིག་ག་ད་རྒྱུ་ནོར་ལོངས་སྤྱོད་ད་འདོད་པ་ཆི་ཟིག་ཡིན་ན་འདོད་པ་ཕྲན་བུ་ཟིག་ག་དགའ་བ་ད་ལྷན་སྐྱེས་ནས་ཡོང་ནི་ཟིག་རེད། ཐོག་མ་མེད་པ་ནས་གཅིག་ནས་གཅིག་ཏུ་བརྒྱུད་དེ་ཡོང་ནི་ཟིག་རེད། ད་ཐ་མག་ཟེར་རྒྱུ་ཐ་ན་འདུག་ས་ཟིག་ཧར་རྒྱུ་ཟེར་རྒྱུ་ཐམས་ཅད་པོ་ཚོར་བ་རེད། ད་དེའི་ཟུར་ནས་ཚོར་བ་དེའི་རྗེས་སུ་འབྲང་རྐྱང་ཡིན་ན་མཐར་ཐུག་སོ་སོ་ལ་གྱོང་རག་གི་ཡོད་པ་ཧ་གོ་གི་ཡོད་པ་ད་ཤེས་རབ་རེད་ད། ད་གོ་གོ་ནི་རེད། སོ་སོ་འདི་ཡིན་ན་མི་འགྲིག་གི་ཡ་མི་འགྲིག་གི་ཡ་བསམ་རྒྱུ་ཤེས་ནི་རེད་ད། ཤེས་རབ་དང་ཚོར་བ་གཉིས་ནང་ནས་རྣམ་པ་ཀུན་ཏུ་ཚོར་བ་རྒྱལ་སོང་གོ་བ་མེད་གི་ད། ཧ་གོ་ནོ་ད་ད་གི་དེའི་ཟུར་ནས་རྨོངས་པ་ཅན་གི་ཚོར་བ་གི་བསླུ་བྲིད་ཙིག་གཉིས་ནང་ནས་དེའི་དབང་དུ་ཤོར་འགྱོ། ཡིན་ན་ད་ཤོར་འགྱོ་གི་ཟེར་བསྡད་མ་བསྡད་ད་དེའི་ཤེས་རབ་དུ་ཡང་དང་ཡང་དུ་གོམས་ནས་ཤེས་རབ་བ་གྲོགས་གྲོགས། ད་ཤེས་རབ་བ་གྲོགས་ཆི་ཟིག་དགོས་ནི་རེད་ཟེར་ན། གནས་ལུགས་མཐོང་བའི་ཤེས་རབ་དུ་སངས་རྒྱས་ཀྱི་ཆོས་ཀྱི་ནང་ཐབས་ཤེས་ཟིག་གསུང་གོ་ནོ་གང་རེད་ཟེར་ན། དེ་གི་ཤེས་རབ་ཀྱི་ནུས་པ་ཕྱོགས་བསྡུས་ཡེད་རྒྱུ། བསམ་གཏན་སྒོམ་རྒྱུ། སེམས་ཇེ་བརྟན་ན་གཏང་རྒྱུ། མྱི་ཟིག་ཡིན་ན་ད་འདིའི་ནང་ཅ་ལག་བཟུང་འདིའི་ནང་ཅ་ལག་བཟུང་རྐང་བ་གཉིས་ཀྱི་ཐོག་ཅ་ལག་ཅང་ཟིག་གོན་ད་གཡུག་གོ་ནི་མ་དཀའ་ལག་ཆ་ག་ཐམས་ཅད་པོ་ཁུར་མ་ཟིག་གི་ཐོག་འབྱར་ན་གཡུག་ག་སྒྲུབ་རྒྱུ་ཡོད་ནི་རེད། ལུས་ཀྱི་སྟོབས་ཤུགས་ག་དེ་བཞིན་དུ་སེམས་ཀྱི་སྟོབས་ཤུགས་ག་སྒྲུབ་རྒྱུ་ཡོད་ནི་རེད། རིག་རིག་ཡེད་རྒྱུ་ཡོད་ནི་རེད། སེམས་རིག་རིག་ཡེད་རྒྱུ་ད་ལྟའི་སེམས་དང་འཕྲོད་དེ་ནི་དཀར་ས་དཀར་འཆམ་དུ་ཡོད་ནི་གི་དེ་མོ་གི་ངང་ཚུལ་ཅན་ཟིག་རེད། དེ་སི་ར་རིག་རིག་ཡིན་ན་དམིགས་པ་གཅིག་གི་ཐོག་བསམ་བློ་བཏང་ནི་སེམས་ཇེ་བརྟན་ན་བཏང་ནི་བསམ་གཏན་ལ་སོགས་པ་སྒོམ་པའི་ཐབས་དེ་ཤེས་རབ་གོ་མཚོན་སྤྲད། ཤེས་རབ་ཀྱི་ལག་མཚོན་ཆ་བཟོ། ཤེས་རབ་ཇེ་ངར་བཏང་ཙིག་ག་དེ་བྱམས་བརྩེ་གི་ཉམས་ལེན་གི་ཡང་དང་ཡང་དུ་རོགས་ཡེད། འཆི་བ་མི་རྟག་པ་སྒོམ་པའི་བློ་གི་ཤེས་རབ་སྐུལ་མ་ཡེད། དེ་ནི་ཤེས་རབ་ནུས་པ་ཇེ་ཆེ་ཇེ་ཆེ་བཏང་ན་ནམ་ཞིག་ཤེས་རབ་ཁོ་རང་གིས་བསྐྱེད་པའི་ཚོར་བ་དེ་ཚོར་བ་གཞན་ལས་རྒྱལ་རྒྱུ། དེའི་དཀའ་ལས་རྒྱག་རྒྱུ་དེ་ཤིན་ཏུ་གལ་ཆེན་པོ་ཡིན་རྒྱུ་རེད། ད་ང་ཅག་དེ་དཀའ་ལས་རྒྱག་ནས་ཡོང་ནི་ཡིན་ཟིག་ཡོང་ནི་རེད་ཡ། ང་ཅག་དྲི་བ་གཅིག་ཡོད་ནི་རེད། ཕ་ཡུལ་ནས་སོ་སོའི་ཕ་མ་ཉིད་དུ་ཆ་ཚང་བོ་བསྐྱུར། ཁ་སང་ངི་ཟིག་རྒྱུ་མྱིང་ཟིག་ག་གསར་བ་ཟིག་བཏགས། གོན་པ་མི་འདྲ་ནི་ཟིག་གོན། མགོ་རིལ་རིལ་ཆི་ཟིག་ལས་ནས་ཡོང་ནི་ཡིན་ཟིག་དེ་སོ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 ་དྲི་བ་ཡེད་དགོས་རྒྱུ་ཟིག་ཐང་དང་། ད་ཁྱོད་ཙི་དམ་རང་འདུག་ས་ཟིག་བགྱིས་ནས་ཡིན་ཟེར། འགྲིག་གོ་ནི་མ་རེད་ད། ད་གང་ཡིན་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ལམ་ལ་བརྟེན་ནས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ལམ་ལ་བརྟེན་ནས་མི་ཚེ་གི་དོན་སྙིང་སྒྲུབ་ནས་ཡོང་ནི་ཡིན་ཟེར། དོན་སྙིང་ད་མྱི་གི་དབང་པོ་རྣོ་རྟུལ་དང་སྡུག་རུས་ཆེ་ཆུང་གི་སྣ་ཚོགས་བཟོ་རྒྱུ་རེད། ཆ་ཚང་ཨ་ན་མ་ན་ཟིག་ཡིན་གྱི་མ་རེད་ད། དེ་གི་གནད་དོན་དེ་ཡང་དང་དང་དང་ཅག་དགོས་གི་ཟེར་ན། ད་ང་ཅི་སྐྱབས་འགྲོ་ཟེར་ནོ་དེ་དེ་མོ་གི་གོ་བ་ཟིག་མདོར་བསྡུས་ཟིག་དེ་རང་གི་ཅི་ལེན། དེ་ནས་ད། ད་དེ་ཙམ་ཟིག་ཡིན་ན་ད་ག་དེའི་ཞོར་ར་ད་བཤད་རྒྱུ་ཟིག་ང་ཁ་རྩང་ཁྱེད་རྣམ་པ་བཞག་གི་འདུག་རྒྱུ་དེ་མོ་ཟིག་རེད། ཁ་རྩང་དེ་རིང་གི་གནས་བབ། ཅིག་ཕྱི་ནང་གཉིས་ཀའི་གནས་བབ་ཀྱི་ཐོག་ནས་ད་ཅིག་གཅིག་གི་དཀའ་ངལ་གྱི་དུས་ཟིག་རེད། དཀའ་ངལ་གྱི་དུས་ཟིག་རེད། དཀའ་ངལ་གྱི་དུས་ཟིག་ག་ཐོན་སོང་ནོ་ཧ་ལས་དགོས་ནས་ཧང་སང་དགོས་ནས་དེ་མོ་ཟིག་མ་རེད། ད་ཆོས་ཉིད་ལ་སྲིད་པ་ཟིག་རེད། མ་གཞི་ཆོས་ཀྱི་སྟེང་ནས་བསམ་བློ་བཏང་ན་འཁོར་བ་གི་གནས་དེ་ཁུར་ཀ་དེ་མོ་གི་རང་བཞིན་ཅན་ཟིག་རེད། དེ་མིན་ནས་བསམ་བློ་བཏང་ནས་ན་གཙོ་བོ་དཀའ་ངལ་ར་གདོང་ཆི་ཟིག་གི་གཏད་རྒྱུ་ཟིག་རེད། དཀའ་ངལ་ལས་རྒྱལ་བའི་བློ་གྲོས་དང་སྙིང་སྟོབས་ཆི་ཟིག་བཙལ་རྒྱུ་ཟིག་རེད། དེ་རེད་མ་གཏོགས། དཀའ་ངལ་ཟེར་ནོ་དེ་ད་བེ་ཅིག་གཅིག་གི་ཧ་ལས་དགོས་ནས་དེ་མོ་གི་གནད་དོན་ཟིག་མ་རེད་ཟིག་དེ་སོང་ན་ད་དཀའ་ངལ་དེ་གཅིག་ནས་ང་ཚོ་བསྡད་པའི་ཁོར་ཡུག་ས་ཆ། གཉིས་ནས་ང་ཚོ་གི་སངས་རྒྱས་ཀྱི་ཆོས་རྩ་ཆེན་པོ་དེ་གང་ལ་གནས་པའི་སྐད་ཡིག་རིག་གནས་དེ་མཐའ་དག་ཉེན་ཁ་ཆེན་པོ་ཟིག་གི་ཁོར་ཡུག་གནས་བསྡད་ཡོད་ནི་རེད། དེའི་ནང་ནས་ད་ང་ཚོ་རང་གི་ཕྲག་ཏུ་ངེས་པར་བབས་པ་ཞིག་ལ་བོད་ཀྱི་སངས་རྒྱས་ཀྱི་ཆོས་འཛམ་བུ་གླིང་ལ་ཕན་བདེ་སྦྱིན་པའི་གི་ནུས་པ་ཡོད་མཁན་གྱི་རིག་གནས་བསམ་བློ། དེ་མ་ཟད་འཛམ་གླིང་གི་རིག་གནས་ཀྱི་བང་མཛོད་ཀྱི་ནང་དངོས་གནས་དྲང་གནས་ཀྱི་གཞན་དང་མི་མཚུངས་པའི་འོད་དང་ལྡན་པའི་ད། ཆི་ཟིག་དགོས་ནི་རེད་གོ། ནོར་བུ་ཁྱད་པར་ཅན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྔགས་ཟུང་དུ་འབྲེལ་བའི་ཆོས་དེ་འཛམ་བུ་གླིང་གི་སྟེང་ནས་བོད་ཁ་བ་གངས་ཅན་གྱི་ད་ཧ་ཅང་ཁྱད་པར་ཅན་ཞིག་རེད་ཟེར་ན་ད་དམ་པའི་སྐྱེས་བུ་མང་བ་གིས་ཡང་དང་ཡང་དུ་གསུང་གི་ཡོད་པ་ཁྱེད་རྣམ་པས་གོ་ཡོད་ནི་རེད་ད། འོ་ན་དེའི་གི་ད་ཉེན་ཁ་དེ་ཆི་ཟིག་གི་གནས་བསྡད་ཡོད་གི་ཟེར་ན། གཉིས་ན། ཕྱི་སོ་ནས། ཕྱིའི་ཉེན་ཁ་ཆེན་པོ་ཟིག་འཕྲད་བསྡད་ཡོད་ནི་རེད། ད་ལྟ་ཕལ་ཆེར་གཞི་མ་དགོས་པ་རེད། དེ་བཞིན་དུ་ནང་ནས་ཡང་ཉེན་ཁ་ཆེན་པོ་རིགས་མང་ཡོད་ནི་རེད། འོན་ཀྱང་རྩ་བའི་ནང་གི་རྩ་བ་གི་ཉེན་ཁ་དེ་གང་རེད་ཟེར་ན། སངས་རྒྱས་ཀྱི་ཆོས་ཀྱི་ཆག་འཇིག་དེ་ང་ཚོ་རང་གི་སེམས་རྒྱུད་ནས་ངོས་འཛིན་རྒྱུ་ཟིག་རེད། སེམས་ཀྱི་ཐོག་ནས། སངས་རྒྱས་ཀྱི་བསྟན་པའི་ཆག་འཇིག་དེ། སངས་རྒྱས་ཀྱི་བསྟན་པའི་ཆག་འཇིག་དེ་དགེ་འདུན་པའི་སྡེ་ནས་ལྟ་དགོས་རྒྱུ་ཟིག་རེད་མ་གཏོགས་ཆོས་ཁས་མི་ལེན་ནི་ཟིག་གི་ནང་ནས་ལྟ་རྒྱུ་ཟིག་མ་རེད། སྔ་ན་བོད་ལྗོངས་གི་ཉིན་ཆི་ཟིག་ནས་འགོ་ཁྲིད་ཟིག་བསྟན་འཛིན་ཟེར་གྱི་ཟིག་ནི་དེ་ངི་ཆོ་རྒན་ད་དྲག་ག་དེ་ཟེར་གི་ཟེར། སངས་རྒྱས་ཀྱི་བསྟན་པ་འཇིག་མ་འཇིག་དེ་ཁྱེད་ཀྱིས་དགོན་པའི་ནང་ནས་ལྟ་དགོས་ཀྱི་ཟེར་མི། ཁང་ཆེན་ནང་བསྟན་པ་སྤྱིར་བཏང་མེད་པ་ཟེར་གི་ཟེར། དེ་ག་འདྲས་སེ་འཇིག་དགོས་རེད་དེ། དེ་ཡོད་ནི་མ་རེད་ཟེར་གི་ཟེར། ཁང་ཆེན་ནང་བསྟན་པ་འཇིག་མ་འཇིག་གོ་ཅི་ཟེར་རེད། ཅན་འདི་བསྟན་པ་སྤྱིར་ན་མེད་ནི་ཟིག་བསྟན་པ་ཡོད་ས་འོ་ནི་འཇིག་མ་འཇིག་ལྟ་དགོས་ཀྱི་ཟེར། བུམ་པ་ཡོད་ས་ཟིག་ནི་བུམ་པ་ཆག་མ་ཆག་དང་འཐོར་མ་འཐོར་ལྟ་དགོས་ཀྱི་ནི། བུམ་པ་མེད་ས་ཟིག་ནི་བུམ་པ་ཆག་མ་ཆག་རྣམ་གཞག་ཡོད་ནི་མ་རེད། དེ་ཟིག་གི་ཆག་མ་ཆག་དེ་དགོན་པའི་ནང་ལྟ་ནི་བཤད་དགོས་ཀྱི་ཟེར། དགོན་པ་ཟེར་ནོ་དེ་ཡང་མྱི་མང་གི་རེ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 ་གི་གྲུབ་ཆེ་རུང་ནི་ཟིག་རེད་མ་གཏོགས། མྱི་མང་རེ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 ་མི་བརྩི་ཡ་དགོན་པ་ཟེར་ནོ་ལོག་ལོག་ཟིག་ཡོད་ནི་མ་རེད། རེད་ཡ། གང་ཟག་སྒེར་རེ་རེ། གང་ཟག་སྒེར་རེ་རེ་གི་སེམས་ཀྱི་ནང་གི་དངོས་གནས་དྲང་གནས་ཀྱི་གནས་ལུགས་སྒོ་ནས་སངས་རྒྱས་ཀྱི་ཆོས་ལ་ཡིད་ཆེས་པའི་དད་འདུན་གྱི་ཐོག་ཆག་གྲུམ་ཆི་མོ་ཤོར་གོ་གི། ལས་འབྲས་བརྩི་བའི་བརྩི་སྲུང་གི་ངེས་ཤེས་ཀྱི་ཐོག་ཆག་འཇིག་ཆི་མོ་ཟིག་ཤོར་གོ་གི། བྱམས་བརྩེ་དང་ཤེས་རབ་ལ་སོགས་པ་སྒོམ་པའི་གི་འདྲེ་ཆག་འཇིག་ཆི་མོ་ཟིག་ཤོར་གོ་གི། ཐོས་བསམ་སློབ་གཉེར་ར་དོན་གཉེར་གྱི་འདུན་པ་ཆག་འཇིག་ཆི་མོ་ཟིག་ཤོར་གོ་གི། དེ་མཐའ་དག་ཆག་འཇིག་རེད་ཡ། དེའི་གི་ཆག་འཇིག་དེ་ད་ཆི་ཟིག་གི་ཐོན་ཆེ་རུང་ནི་རེད་ཟེར་ན། མང་ཆེ་བ་ཟིག་ད་འདོད་ཡོན་ལ་གཡེང་བའི་གཡེང་བ། ད་རྒྱུ་དགའ་བོ་ནི་ནི་འདྲ། ད་རྒྱུ་རྐྱང་རྐྱང་བརྩོན་གོ་ནི་ནི་འདྲ། མ་གཞི་དངོས་གནས་དྲང་གནས་གི་ད་སྐད་ཆ་སྦོམ་པོ་བཤད་རྒྱུ་ཡོད་ནི་མ་གི། ཆ་མཐའ་དག་ག་སེམས་གི་ཉམས་མྱོང་གཅིག་པ་རེད་ཡ། ཉོན་མོངས་ཟེར་ནོ་འདི་ལྷན་སྐྱེས་ཟིག་རེད། འདོད་པ་ཟེར་ནོ་འདི་ལྷན་སྐྱེས་ཟིག་རེད། མྱི་གི་སྐྱེས་མ་ཐག་ནས་ལྷན་སྐྱེས་ཡོང་བསྡད་ནི་ཟིག་རེད་མ་གཏོགས། གཅིག་ག་སློབ་སྦྱོང་ཡིན་ནི་ད་ནི་སྒོར་མོ་དགའ་རྒྱུ་ཡོད་ད་མཐོང་ནི་ཟིག་མ་རེད་ཡ། ལྷན་སྐྱེས་ཟིག་རེད། ལྷན་སྐྱེས་ཟེར་ནོ་དེ་ལྡོག་རྒྱུ་དཀའ་མོ་གི། དེ་ལྕགས་ལྕགས་གི་དཀའ་མོ་ཟིག་རེད་མ་གཏོགས། ལས་སླ་བོ་ཟིག་གི་ད་ཁ་གི་བཤད་རྒྱུ་ད་སླ་མོ་ཟིག་རེད། ད་ཡིན་ནའང་ང་ཚོ་དངོས་གནས་དྲང་གནས་གི་ད་འདོད་ཡོན་ལ་དགའ་བའི་དགའ་བ་ཡོད་ན་ཡང་། དེའི་དགའ་བ་དེ་ལས་ལྷག་པའི་ད་རུང་དགའ་ས་ཟིག་ཡོད་པ། དེ་ལས་ལྷག་པའི་དགའ་ས་དེ་བྱམས་བརྩེ་དང་ཤེས་རབ་ལ་སོགས་པའི་ཉམས་ལེན་སྐྱེས་བུ་དམ་པ་གི་མཛད་སྤྱོད་དང་དགའ་སྐྱོ་དེ་ཞིག་ཤོས་བལྟས་ན་ཅིག་ལྷག་ཟིག་ཡིན་པ། དེའི་གོ་རིམ་དེ་གི་ཆེ་རིམ་ནང་གསུམ་པའི་རིམ་གྱིས་ཡོང་དགོས་གི། དེས་ན་ཆག་འཇིག་དེ་ང་ཚོ་རང་གི་རང་རྒྱུད་ཐོག་ནས་སྨིན་ནས་ཡོང་དུས་ཕྱིར་ར་གསོ་རྒྱུ་དེ་ཡང་རང་གི་ཐོག་འགོ་འཛུགས་ནས་གསོ་རྒྱུ་མ་གཏོགས་ཐབས་ཤེས་མེད་གི་ད། བསྟན་པའི་ཆག་འཇིག་དེ་ཡང་གང་ཟག་དགེ་འདུན་པ་རེ་རེའི་སྟེང་ནས་འགོ་འཛིན་དགོས་གི། ད་བསྟན་པ་ཕྱིར་ར་གསོ་རྒྱུ་དང་དགེ་འདུན་པ་རེ་རེའི་སྟེང་ནས་ལྷག་པ་ཚུལ་ཁྲིམས་ཀྱི་ཉམས་ལེན། ཏིང་ངེ་འཛིན་གྱི་ཉམས་ལེན། ཤེས་རབ་ཀྱི་ཉམས་ལེན། ཡང་ན་དེའི་རྨང་གཞི་ཐོས་བསམ། སྡེ་སྣོད་གསུམ་པོ་ཐོས་བསམ་ཡིན་ནོ་གི་སྤུས་ཚད། དེ་ལ་སོགས་པའི་གོ་རིམ་དུ་བཙུགས་དེ་ནི་མྱི་རེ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 ་གི་ཐོག་ནས་བསྟན་པ་ཕྱིར་ར་སྐྱོབ་དགོས་རྒྱུ་ཟེར། བསྟན་པ་ཟེར་ནོ་དེ་གང་ཟག་སྒེར་རེ་རེའི་ཐོག་ནས་ཉམས་ནི་རེད། གང་ཟག་སྒེར་རེ་རེའི་སྟེང་ནས་ཕྱིར་ར་སྐྱོབ་དགོས་རྒྱུ་ཟེར་རེད་ཟེར། དེ་གནས་ལུགས་དུ་ཁྱེད་རྣམ་པས་ཡང་དང་ཡང་དུ་ཐུགས་བསམ་བཞེས་དགོས། གང་རེད་ཟེར་ན། ཁྱེད་རྣམ་པའི་དགོན་པ་འདི་ལྟ་བུ་ཟིག་ཁ་ཡིན་ན། དགོན་པ་རེ་བ་ཅན་ཟིག་རེད། ཆི་ཟིག་གི་དགོན་པ་རེ་བ་ཅན་ཟིག་ཟེར་ན། ཐེངས་དང་པོ་ཐོས་བསམ་སློབ་གཉེར་ཟིག་ག་ནར་མ་ཟིག་གི་ཁོར་ཡུག་ཚུགས་ཚར་ཟིན་པ་ཟིག་རེད་ཡ། དེ་ཟིག་གི་དེ་རེ་བ་དེ་དེ་ནས་བཤད་ནས། གཉིས་ནས་ད་ང་ཅག་གནས་བབ་གི་དབང་གི་ད། དཔེར་ན་བོད་ལྗོངས་གི་དེང་སང་གི་བོད་ལྗོངས་གི་མངའ་ཁོངས་ད་གི་ཆ་འདི་ལྟ་བུ་ཟིག་ཁ་ཡིན་ན། ད་ཅིག་ཕྱིའི་ཁོར་ཡུག་གི་སྒྲིག་ལམ་གི་ཐོག་ནས་གུ་ཡངས་དོག་ཟིག་ག་ཙིག་ཟིག་ཆེ་ནི་རེད། དེའི་གུ་ཙིག་ཟིག་ཡངས་ནོ་དེ་གི་ཅིག་གི་སྤྱོད་པ་བག་མེད་རྒྱུ་ཐབས་ཤེས་མ་ཆེ་ར། གུ་ཡངས་ནོ་དེ་སོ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 ་ཡར་རྒྱས་གཏང་རྒྱུ་དང་ངེས་པ་དོན་གི་རྐང་ཚུགས་ས་ཟིག་ག་བེད་སྤྱོད་གཏང་རྒྱུ་དེ་གལ་ཆེན་པོ་རེད། གོ་སྐབས་ཟིག་ག་ཙིག་ཟིག་ཤར་རོ་ནི་རེད། ཕྱི་སོ་ཟིག་ནས་བོད་ལྗོངས་ཟིག་ནས་གྲྭ་བ་ཁེར་མ་ཟིག་དགོན་པ་ཟིག་གི་ནང་ཡར་འཇོག་རྒྱུ་ད་ལས་བྱེད་གསར་བ་ཟིག་འཇོག་རྒྱུ་གཉིས་ཀ་གྲྭ་བ་ཟིག་འཇོག་རྒྱུ་དཀའ་གི་ཟེར་གོ་ནི་རེད་དེང་སང་། དེ་བལྟས་ན་གི་ཅི་འདི་ཟིག་ནས་ཡང་སྟོབས་ཀྱིས་གི་ད་ཙིག་ཟིག་གུ་ཡངས་པོ་ཡོད་ནི་རེད། དེའི་གུ་ཡངས་པོ་དེ་བེད་སྤྱོད་གཏང་རྒྱུ། དེ་ནང་ནས་དངོས་གནས་དྲང་གནས་གི་ད་གནས་བབ་ཅི་ཟིག་ག་ཐུགས་བསམ་བཞེས་ནས་འགན་ཟིག་ཁུར་ནི། དགེ་འདུན་པའི་ཐུགས་མཐུན་ཁྲིམས་གཙང་གི་ངང་ནས་ཅིག་སངས་རྒྱས་ཀྱི་བསྟན་པ་ཕན་རྒྱུ་ཟིག་གི་ལས་ཀ་ཟིག་གང་ལ་གང་འཚམ་ཟིག་སྒྲུབ་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གི། དེ་གཅིག་གི་ཆི་ཟིག་གོ་ནོར་དཔེ་འཇོག་ཁ་ཡིན་ན། ད་ཁྱེད་རྣམ་པ་འདི་ནས་གཞི་ནས་སྔ་ན་བཞུགས་ནི། ད་རི་མགོ་གྲྭ་ས་ཡར་ར་ཕེབས་ནི་ཕྱིར་ར་ཐོན་ནི་ཅན་པོ་རིགས་གང་ཡིན་ན། ཞིག་གི་ན་ཆུང་ཟིག་ག་ཁྱེད་རྣམ་པ་ཧ་ར་འདི་རིགས་དུས་ཚིགས་གི་དཔུང་ཁག་ངར་བ་ཟིག་དེ་མོ་ཟིག་ཡོད་གི་ན། དེ་གཅིག་དམིགས་ཡུལ་གཅིག་གི་ཆེད་དུ་ལྟ་ཚུལ་མི་མཐུན་པ་སྣ་ཚོགས་ཡོད་སྲིད་ནའང་། རྩ་བའི་དམིགས་ཡུལ་དང་ནང་དོན་གཅིག་གི་སྟེང་ནས་དགོངས་པ་མཐུན་པོ་ཡིན་ནི། སངས་རྒྱས་བཅོམ་ལྡན་འདས་ཀྱི་ལྟ་གྲུབ་རྣམ་པར་དག་པ་ཟིག་རང་རྒྱུད་ནས་འགོ་ཚུགས་ནས་སྤེལ་རྒྱུ་བོ་དེ་ང་ཚོའི་ཕྲག་གི་ལས་འགན་ཡིན་པའི་ངོས་འཛིན་གྱི་ཐོག་ནས་ཤུགས་ཐག་པར་ཐག་ཡེད་རྒྱུ་བོ་དེ་ཤིན་ཏུ་གལ་ཆེན་པོ་རེད། དེ་གལ་ཆེན་པོ་ཟིག་ཆི་ཟིག་ག་ཡིན་སོང་ནི་རེད་ཟེར་ན། ད་ཁྱེད་རྣམ་པ་དབུས་ཕྱོགས་ཡར་ཕེབས་ད། དབུས་ཕྱོགས་བསྟན་པའི་འབྱུང་གནས་རེད་ཡ། སྟོད་དབུས་གཙང་ཆོས་ཀྱི་ཆོལ་ཁ་ཟེར་ནི་རེད། དབུས་གཙང་བསྟན་པའི་འབྱུང་གནས་ཡ། ཁ་རྩང་དེ་རིང་གི་དུས་ད་བཀྲ་ཤིས་ལྷུན་པོ་གཅིག་པོ་མ་གཏོགས་ཧ་ལམ་སངས་རྒྱས་ཀྱི་བསྟན་པ་ཟིག་མེད་པར་བཏང་བཞག་ཟིག་ཟེར་ན་སྐད་ཆ་ད་ཐར་མི་ཆེ་གི། ད་མེད་ནས་ལོག་སོང་གི། དེ་རིང་ཡིན་ན་གི་ཅིག་ཁ་རི་ཁ་རི་ཆེ་རྟག་དོན་དེ་ད་གར་ས་གར་གི་ཆོས་སྡེ་མང་འདི་རེ་བལྟས་ཡ་ཤོག་ད་སྔོན་ཆད་དང་བསྡུར་ན་སངས་རྒྱས་ཀྱི་བསྟན་པ་ཆག་འཇིག་དང་ཉམས་གྲུབ་ཧ་ལས་པ་འགྱོ་གི་ཡོད་གི་ཟེར། དེ་ཡོད་ནོ་སྟེང་ནས་མྱི་རེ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 ་གི་འགན་ཟིག་ཁྱད་པར་ཅན་ཟིག་ལེན་པའི་དུས་རབས། དགོན་པ་རེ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 ་གི་འདུ་ཤེས་ཟིག་ཁྱད་པར་ཅན་ཟིག་གི་ཐོག་ནས་ཡོང་དགོས་ནི་དུས་རབས་ཟིག་རེད་ཟེར། ད་ང་ཚོའི་བླ་མ་མྱི་ཁེར་མ་བོ་དགུང་ལོ་80་ཐམ་པ་སླེབས་པའི་བར་དུ་འཛམ་བུ་གླིང་གི་ཐོག་དཀའ་ལས་ཆི་མོ་ཟིག་རྒྱག་ནས་འགྱོ་ནི་ཡོད་གི། སྐུ་ཚེགས་ཆི་མོ་ཟིག་རིག་ནས་འགྱོ་གི་ཡོད་གི། དེའི་སོང་ཙིག་གི་དེའི་གི་འགན་དུ་མཐར་ཐུག་ན་ཁོང་གི་དམིགས་ཡུལ་དུ་ཡང་མི་རིགས་ཀྱི་གནད་དོན་ལ་སོགས་པ་དེ་དག་མཐའ་དག་ངས་བལྟས་ན་ཆུང་ཆུང་ཟིག་རེད་ད། སངས་རྒྱས་ཀྱི་བསྟན་པ་དང་ཟུང་དུ་འབྲེལ་བའི་བོད་ཀྱི་རང་དབང་འཐབ་རྩོད་གསུང་དགོས་ནི། མཐར་ཐུག་སོང་ན་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ཟག་གཅིག་གི་སེམས་ཀྱི་ཤེས་རྒྱུད་ཀྱི་རང་གི་ལྷན་སྐྱེས་སུ་ཡོད་བསྡད་པའི་རིགས་ཡག་པོ་ཡ་རབས་གསོ་སྐྱོང་ཡིན་ན་མིའི་རིན་ཐང་མངོན་གྱུར་རེད་རྒྱུའི་ལྟ་བ་དང་འཛམ་གླིང་རྒྱ་ཁྱབ་ཏུ་སྤེལ་རྒྱུ་དེ་ཁོང་གི་དམིགས་ཡུལ་གཙོ་བོ་རེད་ད། དེ་ གོ་སླ་མོ་ཡོད་བཤད་ན་སངས་རྒྱས་ཀྱི་བསྟན་པ་དེ་རྣམ་པར་དག་པ་ཟིག་འཛམ་བུ་གླིང་ང་འཛམ་གླིང་གི་རང་དབང་དམངས་གཙོ་གི་སྒྲོམ་གཞི་གི་འོག་དང་མི་འགལ་བའི་འོག་ནས་སྤེལ་རྒྱུ་དེ་ཁོང་གི་ད་ངེས་པ་དོན་གི་འདུན་པ་རེད། བོད་ཀྱི་སངས་རྒྱས་ཀྱི་ཆོས་དེ་ནམ་ཉི་མ་ཟིག་ག་བོད་ཁ་བ་གངས་ཅན་མ་ཟད་འཛམ་བུ་གླིང་གི་མྱི་གི་ཉིན་རེ་གི་འཚོ་བའི་ནང་ཕན་བདེ་བསྐྲུན་ཐུབ་ཅིག་གི་རིག་གནས་ཟིག་ག་ཞིག་སྐྱེ་ད་ཐུབ་བ་བསམ་རྒྱུ་ཁོང་གི་ཐུགས་དགོངས་གཙོ་བོ་རེད། དེ་མོ་ཟིག་གི་སྐབས་ལས་ཀ་ང་ཅག་ལྟ་བུ་ཟིག་ན་རང་ང་སྐྱིད་པོ་ཡིན་ཉལ་བ་དེ་ནི་དངོས་གནས་དྲང་གནས་གི་ད་ཁྲེལ་མེད་པ་རེད་བསམ་གི། མྱི་ཡིན་ན་མྱི་གི་བློ་མེད་མྱི་ཐབས་ཆག་གི་ལས་ཀ་ཟིག་རེད། ང་ཚོ་ཡིན་ན་རང་སྟེང་རང་སྟེང་གི་སོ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 འི་ཁུར་རྒྱུའི་འགན་ཁ་ཟིག་ཁུར་ནས་ཡོང་ཟིག་གི་ཆུ་ཐིགས་མང་བོ་བསགས་ན་རྒྱ་མཚོ་གྲུབ་ནས་ཡོང་ནི་རེད། དེ་ཡིན་ན། དེ་སྟེང་ནས་ཅིག་ཐུགས་བསམ་ནར་མ་བཞེས་རྒྱུ་ད་གལ་ཆེན་པོ་རེད། ཡིན་ན་ད་དགུན་ཆོས་ཡང་ཅིག་སྐོར་ཟིག་གི་ད་དགོན་པ་སྐོར་ཟིག་ག་ད་སྔོན་ཆད་འཆད་ཉན་སློབ་གཉེར་གི་སྲོལ་རྒྱུན་ཆག་ཆེན་མེད་ནས་ད་དེང་སང་ཟིག་ག་གསར་བ་འཛུགས་དགོས་ན་འགལ་རྐྱེན་ཟིག་ག་ཕྲན་བུ་ཕྲན་བུ་ཟིག་ག་ཆ་ཡོང་ནི་རེད། ད་སྔོན་གི་ལམ་ལུགས་སྐོར་ཟིག་ག་ཅིག་འགྱུར་བ་རེ་བཏང་རྒྱུ་ན་དེ་མོ་གི་ཐོག་ནས་ད་དགོན་པ་གང་དང་གང་གི་ནང་ན་ཡོང་སྲིད་པ་ཟིག་རེད། མ་སྲིད་པ་ཧ་ལས་དགོས་པ་ཟིག་མ་རེད། ཡིན་ན་དེ་མོ་གི་གནས་ཚུལ་གི་སྐབས་ད་ཆི་ཟིག་གིས་ལྟ་དགོས་གི་ཟེར་ན་ཐེངས་དང་པོ་དེའི་འགྱུར་བ་དེ་སྟོན་པ་བཅོམ་ལྡན་འདས་ཀྱི་འདུལ་བའི་དགོངས་པ་དང་འགལ་གི་ཨེ་ཡོད་གི། སངས་རྒྱས་བཅོམ་ལྡན་འདས་ཀྱི་གཞི་རྩའི་ཆོས་ཀྱི་ལྟ་གྲུབ་དང་འགལ་གི་ཨེ་ཡོད་གི། དེ་མ་འགལ་བའི་ཐོག་ནས་དགོན་པ་འདིའི་ནང་གི་དགེ་འདུན་པའི་འཆད་ཉན་སློབ་གཉེར་གང་ལ་གང་ཕན་ཟིག་གི་ཐོག་ནས་འགྱུར་བ་ཟིག་ཡིན་ན་ཕན་པ་ཅན་ཟིག་ཡིན་ན་ཅིག་གཏང་རྒྱུ་དེ་ཧ་ཅང་གི་ཅིག་མཁྲེགས་བཟུང་མེད་རྒྱུ་དེ་གལ་ཆེན་པོ་ཟིག་རེད་བསམ་གི། དེ་ཁ་སང་དེ་རིང་གི་དགོན་པ་སྤྱི་ཟིག་ག་འཕྲད་གོ་ནི་གནས་ཚུལ་གཅིག་རེད། དེ་གི་གནས་ཚུལ་གཅིག་གང་རེད་ཟེར་ན་ད་སྔོན་ཆད་ལྟ་བུ་ཟིག་ན་འུ་ཆོའི་ཁོར་ཡུག་འདི་ན་ད་ཆོས་ཟེར་རྒྱུ་ཡང་དག་པ་ཡིན་ནི་རེད། བརྒྱ་ཆ་100་དགེ་འདུན་པ་སྐྱབས་སུ་མཆི་ཟེར་ནོ་དེ་བརྒྱ་ཆ་100་བོ་དེ་ཟེར་ནི་ཟིག་ཁོར་ཡུག་ག་ཆ་བསྡད་ནི་རེད། ད་འདུག་རྒྱུ་ལས་སླ་བོ་རེད་ད། ད་དུས་དང་འགྱུར་བ་སྣ་ཚོགས་སུ་ཐོན་ཁྱེར་འོང་ནི་བརྒྱ་ཆ་50་ཁས་བླངས་ན་བརྒྱ་ཆ་50་དོགས་སློང་ཡིན་ནི་དེའི་ཁོར་ཡུག་དེ་རིམ་གྱིས་རིམ་གྱིས་ཆག་ནས་ཡོང་དགོས་ནི་རེད། ད་ལོ་རྒྱུས་ཟིག་གི་འགྱུར་བ་རེད། དེ་ཆོས་ཉིད་ཟིག་རེད། འོ་ན་ད་དེའི་འགྱུར་བ་དེ་གི་ཅིག་གདོང་ཆི་ཟིག་གི་གཏད་དགོས། དེའི་འགྱུར་བ་དེ་གདོང་ཆི་ཟིག་གི་གཏད་དགོས་ཟེར་ན་ང་ཅི་ལྟ་བ་སྣ་ཚོགས། ལྟ་བ་སྣ་ཚོགས་ཀྱི་ཁོར་ཡུག་ཟེར་རྒྱུ་དེ་ད་ཡོད་སྲིད་པ་ཟིག་རེད་ཟེར། རྩ་བའི་རྩ་བ་ནས་དངོས་པོའི་གནས་ལུགས་ལ་གཞི་བཟུང་ན་ཁ་རྩང་ཁྱེད་རྣམ་པ་ཟེར་རྒྱུ་སེམས་ཅན་རྣམས་ཀྱི་ཁམས་དང་མོས་པ་མི་འདྲ་བ་སྣ་ཚོགས་པ་རེ་ཡོད་སྲིད་པ་རེད་བསམ་རྒྱུ་གི་འདུ་ཤེས་ཀྱི་ཐོག་ནས་དེ་ཧ་ལས་པ་སྤོ་མ་ལངས། སོ་སོ་རང་གི་དེའི་ནང་ནས་རང་གི་སྙིང་སྟོབས་ཟིག་གཙང་མ་འཛུགས་རྒྱུ་དེ་གལ་ཆེན་པོ་རེད། རང་དབང་དང་འདྲ་མཉམ་ཟེར་ནོ་དེ་འཛམ་གླིང་གི་ཡོངས་ཁྱབ་ཀྱི་རིན་ཐང་ཟིག་རེད། རེད་ད་རང་དབང་དང་འདྲ་མཉམ་ཟེར་ནོ་དེ་ཆོས་ཁྲིམས་མི་དགོས་འདི་ཁྲིམས་མི་དགོས་ཁྲིམས་མི་དགོས་ཁྲིམས་མེད་ལུགས་མེད་ཟེར་ནི་ནང་དོན་གཏན་ནས་མ་རེད། རང་དབང་དང་སྒྲིག་འཛུགས་འགལ་ནི་མ་རེད། འདྲ་མཉམ་དང་བརྩི་འཇོག་འགལ་ནི་མ་རེད། དེ་གཉིས་འགལ་བ་བུད་སོང་དུས་ནས་འདྲ་མཉམ་གི་གོ་བ་ལོག་ལམ་མ་བུད་སོང་ནི་རེད། རྒྱ་ནག་གི་ཐེངས་དང་པོ་འདྲ་མཉམ་ཟེར་རྒྱུའི་མིང་ཚིག་དེ་ནུབ་ཕྱོགས་ནས་ཐོན་ཁྱེར་འོང་དུས་རྒྱ་ནག་པ་ལྟ་བུ་ཟིག་ན་མཁས་པ་མང་ལོག་ལམ་མ་འཇོམས་མྱོང་ནི་རེད། ཁྲིན་ཏུའུ་ཞུས་ཟེར་ནི་རྒྱ་གི་མཁས་པ་སོང་ནི་རེད། དེའི་བུ་དེའི་བར་ཟིག་ཧར་རྒན་གི་མྱིང་ང་སོ་ཧར་རྒན་ཟེར་ནི་མ་རེད། ཨ་ཕ་ཟེར་ནི་མ་རེད། འདྲ་མཉམ་བཤད་གོ་ནི་རེད། ལའོ་ཁྲིན་ཟེར་ནི་རེད། ཨ་ཕ་མི་ཟེར་ཡ། མི་ཆོས་ཀུན་སྤྱོད་ཀྱི་ལྟ་བ་ཆ་ཚང་བོ་ལེགས་བཅོས་ཆེད་དུ་འདྲ་མཉམ་ཟེར་ནོ་དེ་ཐོན་ཁྱེར་འོང་ནི་ཟིག་ཡིན་ནི་མ་རེད། དེ་གི་དེ་ཁྱེད་རྣམ་པས་བསམ་བློ་གཏང་དགོས་ནི་རེད། ཁྱེད་རྣམ་པ་ཡིན་ན་ད་མ་འོངས་པ་ན་གོ་སྐབས་འདྲ་ལྡན་ན་ནུབ་ཕྱོགས་རྒྱལ་ཁབ་འདྲ་གལ་སྲིད་དེ་མོ་ཟིག་འགྱོ་ན་ལྟ་ཁ་ཡིན་ན་རང་དབང་གི་ཡུལ་གྲུ་ར་རང་དབང་གི་ལུང་བ་གི་མྱི་ཐམས་ཅད་པོ་རང་མོས་རང་སྐྱིད་ཀྱི་ཁྲིམས་བརྩི་ནི་འདུ་ཤེས་བརྩི་ནི་གནས་ལུགས་བརྩི་ནི། ཤེས་རབ་ཅན་དང་དཔལ་ཡོན་གྱི་སྤྱི་ཚོགས་ཡིན་ནི་རེད། རང་དབང་མེད་པའི་ལུང་བ་ཐམས་ཅད་པོ་ཀླ་ཀློ་མུན་ནག་གདུག་རྩུབ་ཅན་ཁྲིམས་མེད་ལུགས་མེད་ཀྱི་ས་ཆ་ཡིན་ནི་རེད། ད་འཛམ་གླིང་གི་ཆོས་ཉིད་ཀྱི་བལྟས་ན་ཤེས་ནི་རེད། གང་དུ་རང་དབང་མེད་པའི་ལུང་བ་དེ་ཀླ་ཀློ་གི་ཡུལ་གྲུ་ཡིན་ནི་རེད། ཁྲིམས་མེད་ལུགས་མེད་གནས་ལུགས་མི་བརྩི་ནི་མྱིའི་འཇོན་ཐང་མེད་ནི། གང་དུ་རང་དབང་ལྡན་པའི་ཡུལ་གྲུ་དེ་ཁྲིམས་བརྩི་བ། ལུགས་མཐུན་བརྩི་བ། བརྩི་བཀུར་ཡོད་པ། གུས་ཞབས་ལྡན་པ། དཔལ་ཡོན་གྱི་སྤྱི་ཚོགས་ཡིན་ནི་རེད། དེས་ན་ང་ཚོས་རང་དབང་དང་འདྲ་མཉམ་ཟེར་ནི་མིང་ཚིག་དེ་ཁྱེར་འོང་ན་ཀླ་ཀློ་བ་ཕྱིར་ར་ལྡོག་འགྲོ་སོང་དུས་ལམ་མ་སོང་ནི་རེད། ཨེ་རེད། མྱི་ཟིག་གི་མྱི་ཚེ་གི་ནང་ང་འཛམ་གླིང་གི་སྟེང་གི་མྱི་ཀུན་པོ་སོ་སོ་དང་ཁམས་གཤིས་མི་འདྲ་བ་སྣ་ཚོགས་པ་ཡོད་དུས་རང་གི་མི་ཚེ་འདི་གདམ་ཀ་ཡེད་རྒྱུའི་དབང་ཆ་སོ་སོ་ཡོད། རང་གི་མི་ཚེ་འདི་རབ་ཏུ་བྱུང་རྒྱུ་གདམ་ཀ་ཡིན་ནི་དགོན་པ་གྲྭ་ཚང་ཟིག་གི་ནང་ཐོན་ཚར་ཕྱིན། འདུལ་བ་མི་བརྩི། ཆོས་ཟིག་ག་མི་བརྩི། སྒྲིག་ཁྲིམས་གཅིག་ཟིག་ག་མི་བརྩི། ང་རང་དབང་ཡིན་ཟེར་ནོ་རང་དབང་དང་བྱུང་རྒྱལ་གཉིས་ཀ་དོན་གཅིག་མ་རེད། དེ་ཁྱེད་རྣམ་པས་ཡིན་ད་མིན་གི་ཐུགས་བསམ་ནན་པོ་ཟིག་མ་བཏང་ཟིག་གི་དེ་གི་གནས་སྟངས་དེ་དེང་སང་དགོན་པ་དང་གར་ས་གར་གི་ནང་དུ་འབུད་ཡོང་དགོས་ནི་ཟིག་རེད། འདྲ་མཉམ་ཟེར་ནོ་འདི་ཁྲིམས་གི་སྔུན་ན་ཆ་ཚང་འདྲ་མཉམ་ཡིན་པ། སྲིད་འཛིན་གི་སྒོར་མོ་100་བརྐུས་ནི་དང་མང་ཚོགས་གི་སྒོར་མོ་100་བརྐུས་ནོ་གཉིས་ཁྲིམས་གི་སྟེང་ནས་སང་ཉིན་ཐག་གཅིག་བཅད་རྒྱུ་ཡིན་པ། སྲིད་འཛིན་གི་སྡུག་བསྔལ་དང་དམངས་གི་སྡུག་བསྔལ་གཉིས་ཀ་གཅིག་ཡིན་པ། བདེ་བ་གཉིས་ཀ་གཅིག་ཡིན་པ། གཅིག་མཐུན་གི་ཆ་ནས་མྱི་གཅིག་ཡིན་ནི་གི་བརྩི་འཇོག་བྱེད་དགོས་པ། དེའི་གི་ཆ་ནས་མྱི་གི་མྱི་གཤིས་གཞི་བཟུང་ནས་བཏང་ནས་འདྲ་མཉམ་ཟེར་རྒྱུ་ཟིག་གི་ད་ཁྲིམས་ལུགས་གི་སྟེང་ནས་གཏན་ན་ཕབ། ཕྱུག་པོ་བྱ་བའི་ཆ་ག་སློབ་གྲྭ་འདོན་རྒྱུའི་གོ་སྐབས་ཡོད་ནི། མེད་པོ་བྱ་བའི་ཆ་འདོན་རྒྱུའི་གོ་སྐབས་མེད་ནི་དེ་མོ་ཟིག་མ་ཡིན་པ། སློབ་གསོ་ཐོབ་པའི་གོ་སྐབས་འདྲ་མཉམ་དུ་ཡོད་རིགས་པ། གཅིག་ག་དཔེ་ཁྲིད་ཙི་ག་དགའ་ཟེར་ནི་དེ་གཅིག་ཆ་རྐྱེན་ངན་པ་ཅན་པོ་དཔེ་ཁྲིད་ཐབས་ཆག་ཟེར་ནི་དེ་འདྲ་མ་ཡིན་པ། ཡ་ར་གོ་གནས་མཐོན་པོ་ཟིག་དང་གཅིག་མཁས་པ་ཟིག་གི་མྱིང་ངོ་ནི་ཟིག་གི་འདུལ་ཁྲིམས་ཁྱད་བསད་ན་ཆོག་ནི། དམའ་མོ་ཟིག་གི་བསད་ན་མི་ཆོག་ནི་དེ་འདྲ་མ་ཡིན་པ། ཐམས་ཅད་འདྲ་མཉམ་ཡིན་པ། དེ་མོ་གི་སྟེང་ནས་གོ་བ་ལེན་རྒྱུ་ཟིག་རེད་མ་གཏོགས་མྱི་ཀུན་པོ་ཨ་ན་མ་ན་ཡིན་ཟེར་ནི་མ་རེད་ད། སྐད་རིགས་གཅིག་གཉིས་ཤེས་ནི་མྱི་ཟིག་དང་ཡི་གེ་ཁེར་ཟིག་མི་ཤེས་ནི་མྱི་གཉིས་ཀ་འདྲ་འདྲ་མ་ར། དེ་ངོ་གསུམ་རེ་རེ་འདྲ་འདྲ་ཡིན་ཟེར་ན་ད་ག་ཟེ་རེ་རེད་ད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ནང་ང་གཉིས་འདྲ་འདྲ་ཡིན་ད་མིན་ནམ་མནར་གཅོད་ད་དེ་རྒྱུ་མཚན་ཟིག་ཅི་ག་མེད་ཀ། འདྲ་མཉམ་འདྲ་མཉམ་ཟེར་ནོ་འདི་རྩ་བའི་ཆ་ནས་ཚེ་སྲོག་ཞིག་ཡིན་པའི་ཆ་ནས་བརྩི་བཀུར་འདྲ་མཉམ་དུ་ཐོབ་དགོས་པ། སོ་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 བདེ་སྡུག་གི་ཚོར་སྣང་གཅིག་ཅན་ཡིན་པའི་ཆ་ནས་གཅིག་གྱུར་ཐོབ་དགོས། ཁྲིམས་ཀྱི་སྔུན་ན་ཐམས་ཅད་འདྲ་མཉམ་ཡིན་པ། དེ་གི་གནས་སྟངས་དེ་བཤད་གི་རེད་མ་གཏོགས། གཉའ་ཨ་ན་མ་ན་འདྲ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 ་ཡིན། མིན་ན་ནར་སྐྱ་རྒྱོ་མ་གཏོགས་སྒྲུབ་བྱེད་གཅིག་ཡོད་ནི་མ་རེད། དེ་ཡིན་ནི་མ་རེད་ཟེར་ན། དེ་ཡི་ཙི་གི་དགོན་པ་ཟིག་ག་ཡང་རང་དབང་དམངས་གཙོ་གི་ལྟ་གྲུབ་དེ་འཛམ་གླིང་གི་ཡོངས་ཁྱབ་རིན་ཐང་ཟིག་ཡིན་པའི་ཆ་ནས་ང་ཚོས་དང་དུ་ལེན་དགོས་ན་ཡང་། དགོན་པ་ཟིག་གི་དགོན་པ་ཟིག་གི་ཁྱད་ཆོས་དང་མཐུན་པ་ཟིག་དང་དུ་ལེན་པ་མ་གཏོགས། དགོན་པ་ཟིག་གི་ཁྱད་ཆོས་ཡོངས་སུ་དོར་ནས་དང་དུ་ལེན་ན་མི་འགྲིག་གི་ཟེར་ན། དགོན་པ་ཟིག་གི་སློབ་གསོ་གང་དང་། སློབ་གསོ་ཡིན་ན་འདྲ་གི། སྒྲིག་ཁྲིམས་ཡིན་ན་དོ་དམ་ཡིན་ན། དེ་ཡང་ཆོས་ལ་ཆོས་ཀྱི་རོ་དང་ལྡན་པ་ཞིག་ཡོང་རྒྱུ་དེ་གལ་ཆེན་པོ་རེད་མ་གཏོགས། ཡང་ཡོངས་ཁྱབ་རིན་ཐང་དང་དུ་ལེན་ནུས་དང་ནི་རྦད་དེ་ང་ཚོ་ལམ་གཞན་པ་ཟིག་ག་བུད་སོང་ཟིག་གི་དེ་གཏན་ནས་མི་འགྲིག་གི་རེད་ཡ། བཙན་པོ་ཡིན་ན་ད་ཅིག་བཙན་པོ་རྒོད་པོ་ཡིན་ན། ཁྱིམ་ཚང་རྒད་པོ་ཟིག་ཁྱེད་ཁྱེད་རང་ཚོའི་གྲྭ་བ་མ་ཡིན་ཚད་མེད་ཀྱི་བཙན་པོ་ཡིན་ན། དངོས་གནས་དྲང་གནས་ང་ཚོའི་མིའི་ཐོབ་ཐང་རྡོག་རོལ་རེད་ནི་རེད་མ་གཏོགས། སོ་སོ་རང་ཉིད་གྲྭ་བ་ཡེད་རྒྱུའི་མོས་པ་དེ་ཐོན་ནི་དགོན་པ་ནས་ནང་ཐོན་ཚར་ཕྱིན་ཡང་། རང་གི་སྟོབས་ཀྱིས་གི་རང་དབང་ཞིག་མ་གཏོགས་སྟོབས་མེད་ཀྱི་རང་དབང་ཡོད་ནི་མ་རེད་ད། ཐེངས་དང་པོ་རང་གི་སྒྲིག་ཁྲིམས་ཞིག་གི་འོག་ག་འཛུལ་རྒྱུ་ཁས་བླངས་ནི་རེད། ཨ་རེ་སོང་བ་ཚོང་ལས་ཟིག་གི་ནང་ཁེ་ལས་གཉེར་མཁན་ཟིག་གི་ནང་སོང་བ་བཟོ་གྲྭ་ཆེ་ཡ་སྡོད་ད། ང་རང་དབང་ཡིན་ཟེར་གང་བྱུང་མང་བྱུང་བྱས་ད་ཡེད་ས་ཡོད་གི། དེ་ཡོད་ནི་མ་རེད། ང་ལས་ཀ་མི་ལས། ང་རང་དབང་ཡིན། ང་སང་ཉིན་ཟླ་ཕོགས་དགོས་ཟེར་ད་དེ་སྲིད་ནི་མ་རེད་ད། དེ་མོ་ཟིག་ཡིན་ནི་མ་རེད་ཟེར་ན། ད་གི་རང་དབང་དམངས་གཙོ་གི་ལྟ་གྲུབ་དེ་ཡོངས་ཁྱབ་རིན་ཐང་ཞིག་ཡིན་པའི་ཆ་ནས་ཆ་ཚང་གི་དང་དུ་ལེན་དགོས་ནི་ད། དང་དུ་ལེན་སྟངས་དེ་སོ་སོ་རང་གི་རྩ་བའི་རིན་ཐང་མངོན་འགྱུར་བྱེད་ཐབས་ཀྱི་བཞེངས་ས་ཟིག་ག་ལོག་རྒྱུ། དེ་ཤིན་ཏུ་གལ་ཆེན་པོ་རེད། ད་དེ་མོ་འདྲ་ཟིག་ང་ཆ་དུས་ཚོད་ཕལ་ཆེར་འགོར་ད། ད་གི་ཁྱེད་རྣམ་པས་ཡང་སྐུ་རིམ་ད་ཆ་ཚང་སྒྲུབ་དགོས་ནི་རེད་ད། དེ་ཙམ་ཟིག་ཡིན་ལགས་ད། ད་འདིའི་བྱང་ཆུབ་སེམས་དཔའ་དང་སངས་རྒྱས་གཉིས་བར་ན་ཁྱད་པར་ཆི་ཟིག་ཡོད་གི་ཟེར་ཡོད་གི། ད་འདི་རྒྱ་སྐད་གི་ཐོག་ནས་བཤད་དགོས་ཟིག་དཀའ་གི་ད། 人菩萨佛之间有何同异之处 ཟེར། 我们学习人应如何正确理解和对待此三者。 འདི་བོད་སྐད་ད་གོ་གི། བོད་སྐད་མི་གོ་ག། ད་བོད་སྐད་མ་གོ་དུས། འདི་ཙིག་དཀའ་གི་ད། 这些内容我汉语讲的比较难，因为我的汉语水平太低了，不好意思啊，对不起。像这样比较深刻的内容，不容易讲，很常识不通。像这些佛教词语啊，有些时候拉得不准，所以对不起啊。不能满足你们的要求。 ད་དེ་བཤད་མི་ཐུབ་གི་འདི། རྒྱ་སྐད་གི་ཐོག་ནས་བཤད་ཟིག་གི་མྱི་ཟེར་ནོ། བྱང་ཆུབ་སེམས་དཔའ་ཟེར་ནོ། སངས་རྒྱས་ཟེར་ནོ་གཉིས་ཆི་ཟིག་གི་ཁྱད་པར་ཡོད་ནི་རེད་ཟེར་གོ། ང་ཚོ་དགེ་འདུན་པ་ཟིག་གི་སྟེང་ནས་འདི་གསུམ་པོའི་ཁྱད་པར་དེ་གསལ་བོ་ཟིག་ཆི་ཟིག་གི་གོ་བ་ལེན་དགོས་གི་ཟེར་གོ། 修行人能否真的即时成就 ད་འདི་ང་ཆོས་དགྲ་བཅོམ་པའི་གོ་འཕང་ཐོབ་རྒྱུ་ཆེན་པོ་ད་དེ་ཆེན་མོ་འགྲིག་གི་ཡོད་གི། ད་དེ་ད་ཡིག་ཤོག་ད་དེ་བཤད་མི་ཐུབ་གི་ཡ། དེ་ཁྱེད་རྣམ་པ་དེ་ཚོ་དགོས་ཀྱི། ད་དེ་མོ་ཅང་མེད། དེ་མོ་ཅང་ཨེ་ཡོད་གི། ངེད་ཅག་དྲི་བ་དེ་མི་འདུག་དེ་རེ་བ་གཅིག་གཉིས་ཤིག་ཤོད་རྒྱུ་རེད་གན། རེད་ལ། ད་ལོ་ལྟ་བུ་ཁྱེད་ད་ངོ་མའི་ངེད་ཅག་ས་ནས་འདི་ལྟ་བུའི་ཁོར་ཡུག་སྐྱོ་བོ་སྤྱིར་བཏང་ཆ་རྐྱེན་དཔལ་འབྱོར་རིག་གནས་ག་ས་གང་གི་ལམ་གི་སྐྱོ་བོ་འདི་མོ་ཟིག་ཅིག་ཕེབས་ཐུབ་རྒྱུ་དེ་ལྷག་བསམ་རྣམ་དག་དང་གི་ཐུགས་རྗེ་ཆེ་ཞུ་ནི་ཡིན། དེའི་གཞུག་ནས་ད་ངེད་ཅག་ལྟ་བུ་ཟིག་ཡང་གཞུག་མ་མུ་ནས་མུ་མཐུད་དུ། ད་སྒེར་གྱི་རེ་བ་ཟེར་ན་མི་འདུག་སྤྱིའི་རེ་བ་ཟེར་ན་མི་འདུག་ངེད་ཅག་ཐུན་མོང་རེ་བ་ཆི་ཞུ་རྒྱུ་ཟེར་ན། གཅིག་ལོ་གཞུག་མ་ཡིན་ན་ཆོག་གི། དེ་ད་རྣམ་པ་ཐམས་ཅད་དུ་གཞིས་ཀ་འདི་མོ་ཟིག་ག་ཅིག་ཕེབས་དགོས་རེད་བསམ་རྒྱུ་ཟིག་ཁྱེད་ཐུགས་ཀྱི་འཛིན་རྒྱུ་དེ་རེ་བ་ཆེན་པོ་ཞིག་ད་ལྟ་ཡིན། དེ་མ་གཏོགས་དམིགས་བསལ་གྱི་ཆ་ཤེས་ཀྱི་མེད། ཚང་མ་རེ་བ་དེ་ཡིན་གྱི་རེད་གོ། དྲི་བ་ཅིག་གོ་རྒྱུ་མེད། རེ་བ་ཡོད། ཡ་ཡ་ལགས། ཡ་ན་དེ། གཞན་པ་དྲི་བ་འདོན་གི་མེད་ན་དྲི་བ། དྲི་བ་འདྲ་འགོད་རྒྱུ་ན་ཅི་ལ། ད་ན་ན་ཁྱེད་ཀྱི་དེ་དེ་དང་ད་ང་ཚོ་སར་འདི་བྲིས་རེད། དེ་དང་ད་གྲྭ་བ་དེ་ཞིག་ག་ཅིག་གྲྭ་བའི་ས་ནས་གར་སྟེགས་དེ་དང་གི་མ་བསྡད་ན་ཟེར་ནོ་གོ། འདུག་ས་དེ་དང་གི་མ་བསྡད་ཅིན་སོགས་གོ་དེ་རིགས་གོ་སོ་སོ་རྒྱུག་གི་བསྡད་ན་ཅིག་མི་འགྲིག་གི་ཟེར། དེ་མོ་གི་ད་སར་དུ་སྟོན་པ་ནས་བཟུང་སྟེ། ཡང་དེའི་ཕྱོགས་མུ་མཐུད་ཡོང་ནས་གྲྭ་བ་མང་ཆེ་བ་ཞིག་གི་ཅིག་དེ་བདེན་གི་བསམ་མི་རེད། ཡང་དེ་མོ་དེ་ཕྱོགས་མུ་མཐུད་ཡིན། ཡིན་ན་ཡང་ཅིག་གྲྭ་བའི་སྤྱི་ཚོགས་ཀྱི་དང་ལག་པ་སྲང་མི་རང་ཟེར་རྒྱུ་སེམས་སེམས་དང་ཅིག་མ་ཟིན་ནས་ཡོད་ཟེར་གོ་ནོ་གོ། ད་དཔེ་དང་ཆ་བཞག་ན་ཅིག་ངེད་ཅག་ཁོར་ཡུག་འདི་ལྟ་བུ་ཟིག་གི་ཅིག་ད་སྡེ་བ་ཟིག་སར་རྩ་འཛུགས་འདྲ་བོ་ཡིས་ཅིག་སངས་རྒྱས་ཆོས་ཟིག་ངོ་སྤྲོད་ཡེད་རོགས་བྱེད་ཟེར་ནས་ཡ་བ་འདྲ་བོ་དང་ཅིག་མ་ཎི་ཟིག་འདོན་རོགས་བྱེད་ཟེར་ནས་ཡ་བ་དེ་མོ་གི་ཅིག་རེ་བ་འདྲ་བཏོན་གནང་ན་ཡང་། ད་དེ་ཕྱོགས་གི་ཡང་ཅིག་གྲྭ་བ་དེ་ཚོ་འོ་ད་གྲྭ་བ་གྲྭ་བའི་ས་ནས་མ་བསྡད་ན། འཇིག་རྟེན་གྱི་ཐོག་ལ་ཁ་ཧྲང་རྒྱུ་མ་རེད་ཟེར། དེ་འདུ་ཤེས་དེའི་ཐོག་ནས་ཡང་ཅིག་སྤྱི་ཚོགས་ཀྱི་དགོས་མཁོ་དེ་མི་བསྐང་ནས་དེ་མོ་ཟེར་ཡག་ན། དེ་ལྟ་བུ་ཟིག་གྲྭ་བ་གྲྭ་བའི་ས་ནས་མ་བསྡད། གྲྭ་བའི་སྤྱི་ཚོགས་དང་ལག་པ་སྲང་ནི་རེད་ད་མ་རེད། ཡིན་ནའང་གྲྭ་བའི་སྤྱི་ཚོགས་གི་དང་ལག་པ་ཧྲང་དང་མ་ཧྲང་སའི་ས་མཚམས་དེ་ཆི་མོ་ཟིག་རེད། ད་དེའི་ཕྱོགས་གི་སྐད་ཆ་གསུང་ཤེས་གང་རོགས་བྱོས། ད་སྤྱིར་ན་ཆི་ཟིག་དགོས་ནི་རེད། ང་ཆི་དེ་ད་ས་མཚམས་ཟེར་ན་ཐག་ཆོད་མོ་བཤད་རྒྱུ་དཀའ་མོ་རེད་ཡ། ཡིན་ན་ཡང་གྲྭ་བའི་སྤྱི་ཚོགས་ཀྱི་སྟེང་ལག་པ་ཧྲང་མ་ཧྲང་གི་སྐད་ཆ་དེ་ང་ཡིན་ན་འཇིག་རྟེན་པ་ཁོ་ནར་གཏོགས་འོས་པའི་ལས་རིགས་ཟེར་ན་ད་སྐད་ཆ་ཟིག་དེ་མོ་ཟིག་གི་ཞིབ་ཆ་ཡིན་མྱོང་། གཏོགས་འོས་པ་ཟེར། མ་གཞི་ཁོ་འཇིག་རྟེན་པ་ཁོ་ནར་གཏོགས་འོས་པ། ཁྱིམ་ཐབ་ཀྱི་བྱ་བ་ཁྱིམ་ཐབ་འཚོ་སྐྱོང་ལ་སོགས་པ་ཡིན་ན་དངོས་གནས་དྲང་གནས་གི་ང་ཆི་སོ་སོའི་ལས་ཀ་ཞིག་མ་ཡིན་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བ་ནས་ལན་བཏབ་ནི་ཟིག་རེད་མ་གཏོགས་དེ་ང་དྲན་ཡོང་ནི་ཟིག་མ་རེད་ཡ། སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བ་ནས་ང་ཚོས་འཇིག་རྟེན་པའི་གཉེར་བའི་ལས་རིགས་མང་པོ་ཞིག་བློས་བཏང་ནས་དུས་ཚོད་མང་ཟིག་རང་གིས་རང་ཕུད་ནས་བྱ་བ་གཞན་པ་ཟིག་བསྒྲུབ་རྒྱུའི་ཆེད་དུ་འདུལ་བའི་ལུས་ངག་གི་བཅས་མཚམས་ཀྱི་ཆ་མཛད་ནི་རེད། མངོན་པའི་སྡེ་སྣོད་ནས་གཏན་ལ་ཕབ་པའི་གཞིའི་རྣམ་གཞག་དང་། མདོ་སྡེའི་སྡེ་སྣོད་ནས་གཏན་ལ་ཕབ་པའི་གཞིའི་རྣམ་གཞག་དེ་དག་ཉམས་སུ་ལེན་པའི་རིམ་པ་དེ་མྱི་ཟིག་གི་མི་ཚེ་གི་ནང་ཡོང་དགོས་ན། འཇིག་རྟེན་གྱི་ཁྱིམ་ཐབ་དོན་དུ་གཉེར་ནས་བསྡད་ནི་དེ་ཡོང་མི་ཐུབ་པ་དེ་ད་གསལ་བོ་ཆགས་འདུག་ནས། ཐ་ན་དུས་ཚོད་ཁེར་བོའི་སྟེང་ནས་དེ་མྱི་ཟིག་གི་མྱི་ཚེ་གི་འགྲོ་སོང་མ་ཟད་ཚེ་རབས་མང་བོའི་འགྲོ་སོང་ཡོད་དགོས་པའི་གནས་ཚུལ་དེ་བལྟས་ན་ང་ཚོ་གོ་སྐབས་ཀྱི་ཁྱད་པར་ཅན་ཟིག་ཡོད་རྒྱུ། དེའི་ཆེད་དུ་དགེ་འདུན་པ་མང་ང་ཟིག་ལྷན་ཅིག་ག་ཚོགས་པ་ཟིག་གི་ངོ་རུ་ཆགས་ནས། དེ་ནས་འཇིག་རྟེན་གྱི་བྱ་བ་མང་ང་ཟིག་གི་འདུ་འཛིའི་སྒོ་འགག་རྒྱུའི་ཆེད་དུ་བཅོམ་ལྡན་འདས་ཀྱི་ལུས་ངག་གི་བཅས་པ་མཛད་པའི་འདུལ་ཁྲིམས་དེ་ང་ཅག་གསུངས་ནས་ཡོང་ནི་རེད། ཡིན་ན་ཡང་ད་མང་ཚོགས་ཟིག་གི་ཆོས་ལ་མོས་པ་ཡོད་ནས་སོ་སོ་ད་ང་ཅག་ཆོས་ཀྱི་ངོ་སྤྲོད་ནང་དོན་ངོ་སྤྲོད་ཙི་ཆེ་མ་ཎི་ཟིག་ཐོན་ནང་དོན་ཤོད་ཟེར་ན་ང་བལྟས་ན་དེ་དགེ་འདུན་པ་ཟིག་གི་ངོས་ནས་སྒྲུབ་འོས་པ་ཞིག་རེད་མ་གཏོགས་དེ་འཇིག་རྟེན་ལས་རིགས་ཀྱི་ནང་ལག་ཧྲང་ནི་ཟིག་གི་གོ་བ་མི་འཛིན་གི། ང་འདྲ་ཟེར་ན་དེ་སྒྲུབ་འོས་པ་ཟིག་རེད་བསམ་གི། ཡིན་ན་ཡང་ཆོས་ཟེར་ནོ་དེ་རང་མོས་ཀྱི་ཐོག་ནས་སོ་སོ་ལ་དད་འདུན་དང་མོས་པ་ཡོད་པ་ཟིག་གི་སྟེང་ནས་སྤེལ་རྒྱུ་ཟིག་རེད་མ་གཏོགས་ཡང་བཙན་ཤེད་ཀྱིས་འདྲིས་ནི་བཙན་ཤེད་ཀྱིས་ཅིག་གི་ལག་པ་བཞག་ནོ་དེ་དེ་ཡག་པ་ཟིག་མ་རེད་བསམ་གི། དེ་སོ་སོ་རང་གི་རང་གི་ཐོག་མྱོང་བ་བཞག་ན་སོ་སོའི་ཐོག་ཅིག་གི་བཙན་ཤེད་ཀྱིས་ཆོས་སྤེལ་ད་དེ་ལས་སླ་བོ་ཟིག་ཨེ་རེད། དེ་ཡིན་ནི་མ་རེད། ད་དེ་ཡི་ཟིག་གི་མང་ཚོགས་ལ་ཁུར་གི་ཆ་མོས་པ་ཡོད་ནི་དད་མོས་ཡོད་ནི་ཆོས་གི་ནང་དོན་ཟིག་ཉན་བསམ་གི། ཆོས་གི་ནང་དོན་དེ་ཆི་མོ་ཟིག་ལྟ་བསམ་གི། དེ་ཟིག་ཨེ་བྱེད་ཟེར་ན་དེ་ང་ཚོ་ཡིན་ན་དེ་ང་ཚོའི་འཇིག་རྟེན་པའི་ལས་རིགས་ལ་ལག་ཧྲང་བ་ཞིག་མ་ཡིན་པར་མ་ཟད་དེ་འོས་འགན་ཟིག་རེད་བསམ་གི། ཡིན་ན་དེ་ལྷག་བསམ་རྣམ་དག་ཡིན་པ། དེ་ཡང་སྒེར་གྱི་ཁེ་ཕན་དེའི་ཁེ་ཕན་དེ་མཐར་ཐུག་སོང་ན་ཞི་བ་བོ་རེ་རེ་གི་བསམ་རྒྱུད་ཀྱི་ནང་ཆོས་ཀྱི་གོ་བ་ཞིག་ཆགས་པ་དང་མཐར་ཐུག་ན་སངས་རྒྱས་ཀྱི་བསྟན་པ་སྨིན་པའི་རྐྱེན་ཟིག་ག་འགྱུར་རྒྱུ་མ་གཏོགས་གང་ཟག་སྒེར་བ་ཟིག་གི་ཁེ་ཕན་གཞིར་བཟུང་ནས་ད་དངོས་གནས་དྲང་གནས་ཀྱི་ཕན་སེམས་དེ་འདྲ་ཟིག་མིན་ན་ད་མྱི་མང་ཟིག་འདུས་ཡི་ཧུར་ཟིག་གྱིས་དཔའ་ཟིག་བླངས་རྒྱ་ནག་ཟིག་ག་ཅིག་བྱས་སོང་ན་རོགས་ཡོང་བ་བསམ་རྒྱུ་དེ་ཅན་པོ་ཡིན་ན་ང་ཡིན་ན་ཡང་དགག་བྱ་ཟིག་རེད་བསམ་གི། དེ་མ་གཏོགས་དེ་ཆོས་ཀྱི་སྟེང་ནས་གཞན་ན་ཕན་བདེ་སྒྲུབ་པ་དེ་ང་ཚོ་ཡང་ཕྱོགས་གཅིག་ནས་འོས་འགན་ལྟ་བུ་རེད་བསམ་གི། ད་ང་བསམ་སྟངས། དེ་ནས་ཏང་དྲི་བ་ཟིག་འདི་མོ་ཟིག་རང་ཁྱེད་ཀྱི་ད་ལྟའི་ནུབ་བྱང་གི་འཆད་ཁྲིད་ཐོག་ན་འུ་ཅག་གི་དགོན་པའི་སློབ་གསོ་གི་ཁྲོད་ནས་ད་ཆེས་གམ་ཁ་བཟོ་ནོ་དེ་སྐྱེས་པའི་སློབ་གསོ་དེ་ཐོག་ན་ཡག་སི། རེད། ཡིན་ནའང་ད་འུ་ཅག་སྐྱེས་པའི་སློབ་གསོ་ཟེར་ད་སྤྱི་ཡོངས་ཀྱི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བ་འདུལ་བའི་ཤན་ཤུགས་དེ་ཡོད་ནི་ཟེར་གོ་ནོ་གོ། རེད། ད་དཔལ་ནཱ་ལེནྡྲ་ནས་ཅིག་ཅི་སོང་ཅིག་ངོ་འབུས་པའི་བྱམས་བརྩེ་གི་ལྟ་བའི་ཤན་ཤུགས་དེ་ཡོད་ནི། དེ་ལྟ་བ་དེ་ད་ཅིག་སྐྱོབ་པའི་ཆ་དེ་ནི་ག་འཛམ་གླིང་གི་རིག་གནས་ཀྱི་འཕེལ་ཕྱོགས་གང་གི་ནང་དུ་ཡར་ཁ་ཕྱོགས་ནི། དེ་མོ་གི་ཕྱི་ག་སློབ་གསོ་གི་ད་མ་ལག་གི་ཤན་ཤུགས་ནི་སློབ་དེབ་ཟེར་གོ་ན་འདྲ། སློབ་གསོ་ཟིག་ད་དེང་སང་ཅིག་དང་བོ་ནི་ཕལ་ཆེར་མེད་ཟེར་བ་ཡིན་ན། ཡིན་ནའང་ད་ངེད་ཅག་དགོན་པ་ཆུང་ཆུང་འདི་མོ་ཟིག་གི་མཚོན་ནས། དེ་མོ་འདྲ་བོ་སེམས་པའི་ཀུན་སློང་བཟང་ཡིན་ཅིག་སློབ་མ་ཡར་བསྐྱངས་ཟེར་བ་ནི་ཅིག་དགེ་རྒན་རྣམ་པས་སློབ་གསོ་རྒྱག་སྟངས་དེ་ད་ཅིག་དང་བོ་ཆེ་སོང་ན་ཅིག་མགོ་ཆེ་མོ་འདྲ་ཟིག་འཛིན་དགོས་ཟེར། ད་དགོན་སྡེའི་བྱིས་པའི་སློབ་གསོ་རེད་ཡ་ལགས། དགོན་སྡེའི་བྱིས་པའི་སློབ་གསོ་ལྟ་བུ་ཟིག་ན་ད་ངི་སྔོན་ན་ད་སྟོང་ཆ་ཟིག་རེད་ཟེར་ནས་བཤད་མྱོང་། སྟོང་ཆ་ཟིག་རེད་ཟེར་བཤད་མྱོང་། སྟོང་ཆ་ཟིག་རེད་ཟེར་བཤད་མྱོང་སྐྱིད་པོ་གང་ཡིན་ཟེར་ན། ང་ཆོས་ད་སློབ་སྦྱོང་གི་མགོ་ཧ་ལམ་ད་བསྡུས་གྲྭ་ནས་འཛུགས་རྒྱུ། ཡང་ན་ཚད་མ་རྣམ་འགྲེལ་དང་ད་དེ་ལ་སོགས་པ་རྣམ་འགྲེལ་སྲོལ་རྒྱུན་ནས་མགོ་འདྲ་བཟུང་ན་ཚད་མ་རྣམ་འགྲེལ་ལྟ་བུ་ཟིག་ན་ཧ་ལས་པ་གི་མཚན་ཉིད་རིག་པའི་གཞུང་ལུགས་ཆེན་པོ་ཟིག་རེད། མཚན་ཉིད་རིག་པའི་གཞུང་ལུགས་དེ་འདྲའི་གི་ཆེན་པོ་ཟིག་ད་ཅ་ལག་ཟེར་ན་ལྗིད་མོ་ཟིག་རེད་ད། དེའི་ལྗིད་མོ་དེ་ཁུར་དགོས་ནི་མྱི་དེ་ཙི་གེ་ཟིག་ཁུར་ཤེད་ཅན་ཟིག་མིན་ན་ཆགས་རྒྱུ་ཟིག་མ་རེད་ད། དེ་བཞིན་དུ་ཞ་ཡི་ཟེར་ན་ཆུང་དུས་ནས་རྨང་གཞི་གི་ཤེས་ཡོན་ཟིག་ག་རྨང་གཞིའི་ཤེས་ཡོན་ཟིག་ག་མཁྲེགས་པོ་ཟིག་ག་རྨང་གཞིའི་ཤེས་ཡོན་ཟིག་ག་ད་རྐང་ཚུགས་པོ་ཟིག་གི་གཞི་ནས་ནང་པ་སངས་རྒྱས་པའི་གཞུང་ཆེན་དེ་ཆ་ག་བལྟས་ཙི་གི་དངོས་གནས་དྲང་གནས་གི་སོ་སོའི་མི་ཚེའི་ནང་ཕན་པ་ངེས་ཅན་ཟིག་འབྱུང་ནི་དེ་མོ་ཟིག་རེད་བསམ་གི། ཡིན་ན་ཡང་རྨང་གཞིའི་ཤེས་ཡོན་གང་ཡང་མེད་པ་ད་ཚད་མ་རྣམ་འགྲེལ་ལྟ་བུ་ཟིག་ག་སྦྱངས་བཞག་ན། ཚད་མ་རྣམ་འགྲེལ་གྱི་ནང་གི་བསམ་བློ་གི་ཟབ་ཚད་དེ་ད་སོ་སོ་གི་ཤེས་རབ་ཀྱི་སྨིན་ཚད་དེ་གཉིས་ཀ་དོ་མི་མཉམ། དོ་མ་མཉམ་དུས་ན་ད་འབྲས་བུ་ཆི་ཟིག་ཆགས་འོང་གི་ཟེར་དུས་ད་མྱི་ད་ཤེས་བྱ་གཉིས་ཀ་ཁ་ཁ་སོ་སོ་ལོག་འགྱོ། ད་ཤེས་བྱ་ཤེས་བྱ་རྦད་དེ་ཤེས་བྱ་ཆི་མོ་ཟིག་སོགས་གི་ལྡན་ན་དེ་སོ་སོའི་མྱི་དེ་མིན་པའི་རྐྱེན་ན་མི་ལོག་དེ་མ་ལོག་དུས་ན་ད་ལོ་15་16་མར་ནང་གི་གནས་སྐབས་བ། མ་འོངས་པ་ན་མྱི་ཡག་པ་ཟིག་ཡེད་རྒྱུ་ད། གྲྭ་ཡག་པ་ཟིག་ཡེད་རྒྱུ་གི་རྨང་གཞི་གི་སློབ་གསོ་ཟིག་ད་རྨང་གཞི་གི་ཤེས་ཡོན་ཟིག་སྦྱང་རྒྱུ་ད་རྩ་བའི་ནང་གི་རྩ་བ་རེད་བསམ་གི། དེས་ན་དེའི་ངོས་ཐད་དུ་ནས་བལྟས་ན་བོད་ཀྱི་དགོན་སྡེ་སོ་སོའི་ནང་བལྟས་ན། ཞ་ཡི་ཟིག་ད་ལོ་7་གི་ནང་དགོན་པའི་ནང་ཞུགས་ནས་ཡང་ན་10་ཐམ་པའི་ནང་ཡར་ཞུགས་ནས་15་16་གི་བར་ཐག་དེ་ཆི་ཟིག་ཡེད་གི་ཡོད་གི་ཟེར་ན། ད་མང་ཆེ་བ་ཟིག་ནས་འདོན་པ་སྦྱང་རྒྱུ། དེ་ནས་ད་ཀློག་ཟིག་ཟེར་རྒྱུ། དེ་ཙམ་མ་གཏོགས་ད་ཧར་ནང་གི་སློབ་སྦྱོང་ཟིག་མེད་གི་ད། དེ་མང་སོང་དུས་མེད་སོང་དུས་ངི་ཆོས་ཁ་རྩང་ངི་བཤད་རྒྱུ་དཔྱིད་ཀའི་དུས་ཚིགས་དེ་བདག་མ་ཡིན་ནི་འདྲ་འདྲ་ཟིག་རེད་བསམ་གི། དེའི་ངོས་ཐད་དུ་ནས་བོད་ཀྱི་དགོན་སྡེའི་སློབ་གསོ་དེ་སྟོང་ཆ་ཟིག་རེད་ཟེར་ནས། དེས་ན་ད་བོད་ཀྱི་དགོན་སྡེའི་སློབ་གསོ་དེ་སྟོང་ཆ་ཡིན་པའི་རྟགས་གཙོ་བོ་གཅིག་གང་རེད་ཟེར་ན། བོད་ཀྱི་དགོན་སྡེའི་ཁྲོད་ཀྱི་བྱིས་པ་རྣམས་ལ་གཅིག་གྱུར་གྱི་བསླབ་གཞི་མེད་གི། བསླབ་དེབ། ཆོས་ཀྱི་ནང་དོན་ཡང་ཡོད་ནི། ཆོས་ཀྱི་ནང་དོན་དེ་བྱིས་པ་ཆ་གི་མོས་པ་ཡོད་ནི། བྱིས་པ་སྤྲོ་ནི། བྱིས་པ་གི་གོ་ནི་གི་ཆོས་ཀྱི་གནས་ལུགས། དེ་འདྲའི་གི་ཆོས་ཀྱི་སྐོར་གྱི་བསླབ་དེབ་ཟིག་མེད་གི། དེ་ཟིག་གི་ད་དགོན་སྡེའི་སློབ་གསོ་ཟིག་ཡིན་པའི་ངོས་ནས་བྱིས་པའི་སློབ་གསོ་སློབ་གྲྭ་འདིའི་སློབ་གསོ་དེ་སྟོང་ཆ་ཟིག་རེད་ཟེར་གཅིག་གི་རྟགས་མཚན་གཅིག་རེད། དེས་ན་ད་ང་ཅག་ལྟ་བུ་གི་ཆེས་དཔེར་ན་ཁྱེད་རྣམ་པའི་དགོན་པ་འདི་ལྟ་བུ་ཟིག་ན་བྱིས་པའི་དགོན་སྡེ་གི་བྱིས་པའི་སློབ་གསོ་ཟིག་གཙིགས་འཛིན་ཡིན་ན། ད་གཅིག་ན་ངི་ཁ་རྩང་ཟེར་རྒྱུ་ཡི་གེ་འབྲི་ཀློག་དེ་ནས་བརྡ་སྤྲོད་ཀྱི་རྨང་གཞི་ཡག་པ་ཟིག་ཆགས་རྒྱུ། ད་ཐམས་ཅད་པོ་ཁུར་གི་ཤེས་བྱ་རེད། ཤེས་བྱ་ཡིན་པའི་སྟེང་ནས་དེའི་གསོ་སྦྱོང་དེ་ངེས་པར་དུ་དགོས་གི་ཟེར། དེའི་ཐོག་མ་འོངས་པ་དགེ་འདུན་པ་སངས་རྒྱས་ཀྱི་ཆོས་ཉམས་སུ་ལེན་མཁན་ཞིག་ཡིན་པའི་ངོས་ནས། དེའི་གནས་སྐབས་ནས་ད་དཔེར་ན་མདོ་མཛངས་བླུན་དང་མཛད་བརྒྱ་དཔག་བསམ་འཁྲི་ཤིང་ལ་སོགས་པའི་ནང་གི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་དང་འབྲེལ་བའི། སངས་རྒྱས་བཅོམ་ལྡན་འདས་ཀྱི་རླབས་པོ་ཆེ་གི་བྱམས་བརྩེ་གི་ཉམས་ལེན་དང་འབྲེལ་བའི་གཏམ་རྒྱུད་ཀྱི་རྣམ་པ། བྱིས་པ་གཏམ་རྒྱུད་དང་དགའ་མྱོང་དུ་བྱིས་པའི་ལྷན་སྐྱེས་ཀྱི་སེམས་ཁམས་ཟེར་འདི་རེད། གཏམ་རྒྱུད་དང་འབྲེལ་བའི་སྟེང་ནས་མི་ཚེ་གི་ནང་ཤུགས་རྐྱེན་ངེས་ཅན་ཐེབས་ནས་གཏམ་རྒྱུད་ཀྱི་སྟེང་ནས་བློ་སྒོ་འབྱེད་རྒྱུ། དེ་ལ་སོགས་པའི་སྟེང་ནས་ད་རྐང་འཛུགས་རྒྱུ་མ་གཏོགས། ད་བསླབ་དེབ་ཟིག་སྒྲུབ་དགོས་ཟེར་ན་ད་ཆག་ཆག་གི་དཀའ་མོ་ཟིག་རེད་གི། བསླབ་དེབ་ཟིག་ཆི་ཟིག་བཟོ་དགོས་ཟེར་ན། ད་དགོན་སྡེའི་བྱིས་པའི་སློབ་གསོ་ལྟ་བུ་ཟེར་ན་ང་ཆོས་དང་པོ་ཕྱིའི་ཁོར་ཡུག་སློབ་ཁང་གི་སྟེང་ནས་འདང་བརྒྱབ་ན། ད་ཁྱེད་རྣམ་པ་ལྟ་བུ་ཟེར་ན་སློབ་ཁང་འདི་རིགས་འགྲུབ་གི་ཡོད་གི། ད་གི་ད་དགེ་རྒན་གི་དཔུང་སྡེ་ཟིག་ངེས་ཅན་ཟིག་ཆགས་རྒྱུ། དགེ་རྒན་གི་དཔུང་སྡེ་དེ་ཡང་དངོས་གནས་དྲང་གནས་ཀྱི་བྱིས་པ་གི་མིག་ལྟོས་ཡིན་ན་བ་སི། དེ་བ་རྒྱུ་དེ་དགེ་རྒན་རང་ཐོག་ནས་འགན་འཁྲི་ཟིག་ནན་པོ་ཟིག་རང་གི་རང་རེ་བ་ནན་པོ་འཛིན་ནས་དགེ་རྒན་གི་དཔུང་སྡེ་ཟིག་ཡོད་རྒྱུ་དེ་དགོན་སྡེའི་བྱིས་པའི་སློབ་གསོ་དེ་ལེགས་ལམ་མ་འགྱོ་རྒྱུ་གི་རྐང་ཆེན་པོ་ཟིག་རེད་ཟེར། དཔེར་ན་སློབ་གསོ་ཟེར་ན་ཆི་མོ་ཟིག་རེད་ཟེར་ན། སློབ་གསོ་ཟེར་ན་གཅིག་གིས་གཅིག་ག་ཁ་ཏ་ཡིན་ནོ་ནང་དོན་ཁུར་བོ་མ་རེད། སློབ་གསོ་ཟེར་ནོ་འདི་མྱི་ཟིག་ག་ལེ་ག་ལེ་ཁུར་གི་འདུ་ཤེས་འཛིན་སྟངས་བསམ་སྟངས་ཆ་ཚང་སྨིན་ནོའི་གོ་རིམ་དེ་མྱིང་སློབ་གསོ་ཟེར་ནི་རེད། དཔེར་ན་ད་ངི་སྔ་ན་ངི་ད་ངོ་ཤེས་ཆ་གི་ཧར་གཅིག་ངི་གཏམ་རྒྱུད་དུ་བཤད་ནོ་གོ་མྱོང་ན། ད་ངི་ཁྱེད་རྣམ་པ་གཏམ་རྒྱུད་ཁུར་ཟིག་བཤད། ཨ་མི་རི་ཀའི་སྲིད་འཛིན་རྐང་བ་ངན་པ་ཅན་ཟིག་འཛམ་གླིང་འཁྲུག་ཆེན་གཉིས་སྐབས་ཀྱི་སྲིད་འཛིན་ཟིག་ཇག་ཅན་ཟིག་ལོ་ཧྥུ་སི་ཟེར་གྱི་བཟོ་ནི་རེད། དེ་གི་སྲིད་འཛིན་དེ་ལོ་ཆུང་དུས་སྐབས་ད་སྲིད་འཛིན་དེ་མོ་གི་ད་རླབས་པོ་ཆེ་ཟིག་རེད། དེ་བྱིས་པའི་སློབ་གསོ་གང་འདྲ་ཟིག་གི་འོག་ནས་འཚར་ལོངས་བྱུང་ནི་རེད་ཟེར་ན། དེ་ཆུང་དུས་ན་ལོ་12་ཡར་མར་ཟིན་མཁན་ཡིན་ཅིག་ཟིག་གི་ཐོག་དེ་སྐྱེས་སྐར་རོལ་ནི་རེད། སྐྱེས་སྐར་རོལ་ནི་སྐྱེས་སྐར་ར་ལག་རྟགས་ཁྱེར་རུང་དུ་ལག་སྐྱེས་ཁྱེར་རུང་དུ་གཅིག་གི་སྟ་རེ་སྟ་རེ་ཆུང་ཆུང་ཞ་ཡི་གི་སེར་ཅན་འདི་མོ་ཟིག་སྐྱེས་སྐར་ར་བྱིན་ནི། ད་གི་ཞ་ཡི་གི་སྟ་རེ་བཟུང་ཡར་ཅིག་མར་ཅིག་ཁྱིམ་ས་ཡི་གི་རྡོག་ཡི་གི་ནི་དེ་སང་གི་ཧར་རྒན་གི་ལྕགས་གཅིག་གི་དགའ་སའི་མེ་ཏོག་ཤིང་འབྲས་མེ་ཏོག་ཡག་པ་བཟུང་ནོ་དེ་གཅིག་བརྒྱབ་བཅད་བཏང་ནི་རེད། དེ་ནས་ཧར་རྒན་ཡར་གཅིག་འོང་དུས་ན་མེ་ཏོག་བཅད་ཅིག་འོང་ནོ་རིག་ནི་ད་ཧར་རྒན་ཚིག་པ་ཟ་ཐག་ཆོད་ནི་ནང་གི་ཁྱིམ་གི་ཞབས་ཕྱི་བ་དང་མྱི་ཆ་ཚང་ལྷན་ན་བསྡུས་འདི་སུས་བཅད་ནི་ཡིན། འདིའི་ཤིང་ཏོག་དེ་ཁོས་དབྱིན་ཇི་གི་རྒྱལ་ས་ལོན་ཌོན་ནས་གནམ་གྲུའི་ནང་ཁྱེར་འོང་ནི་ཡིན། ཟེར་ལྕགས་ཀྱི་སྤོ་ལངས་དྲིས་ནི་རེད། འདི་སུས་བཅད་ནི་ཡིན་ཟེར་ནི་རེད། ཟེར་དུས་ཞ་ཡི་དེ་སྔ་ན་ལངས་ན་ཁོས་བཅད་ནི་ཡིན་ཟེར་ནི་རེད། ཁོས་བསམ་གི་བཅད་ནི་མིན་ད་ལག་ཉེས་ཤོར་སོང་དེ་རིགས་བཅད་བཅག་ནི་རེད། ད་གི་ཁྱོས་ཁོ་རྫུན་མ་བཤད་ཟེར་ནོ་དེ་རྒྱུན་གི་ཁྱོས་ཁོ་བསླབ་ནི་བསླབ་བྱ་རེད། ད་གི་རྫུན་བཤད་ཉན་ནི་མ་རེད། ཁོས་བཅད་ནི་ཡིན་ཟེར་ནི་རེད། དཔེར་ན་ང་ཆོའི་བོད་གི་ཕ་མ་ཡང་ན་བོད་གི་བྱིས་པ་བདག་གཉེར་ཡེད་ནི་དགེ་རྒན་ཟིག་ཡིན་ན། དེའི་གནས་སྐབས་ཆི་ཟིག་ཡེད་རྒྱུ་རེད། ང་བལྟས་ན་ཕལ་ཆེར་འགྲམ་ལྕག་ཉོ་རྒྱུ་ཉག་གཅིག་མིན་ན་ཡོད་ནི་མ་རེད་ད། ཁྱོད་བཅད་བཅག་ནས་ཐོག་ག་ད་རུང་དེ་ན་ཧམ་པ་ཆེ་ཆེ་ཁོ་ཡིན་ཟེར་གི་འདུག་ཅེས་ཟེར་འགྲམ་ལྕག་ཡིན་ནི་རེད། རྡུང་ནི་རེད། ཡ་ད་ང་ཆོའི་སློབ་གསོ་རེད། འོན་ཀྱང་ལོ་ཧྥུ་སི་གི་ཧར་རྒན་གི་དེ་མ་ཡིན་ཟིག་ལོ་ཧྥུ་སི་གི་ཧར་རྒན་སྤོ་ལངས་གདོང་དམར་ནག་ལོག་གོ་ནོ་ག་ལེ་ཡིན་བཏང་སོང་ཟིག་ཆི་ཟིག་ཟེར་ཟེར་ན། ཁྱོད་རྫུན་མི་བཤད་ནི་མྱི་གཞི་ཟིག་ཆགས་གོ་ནོ་འདི་ཁོའི་མེ་ཏོག་འདི་མོ་སྟོང་གིས་ཁུག་ནི་མ་རེད་ཟེར་ནི་རེད། དེའི་མྱི་གཞི་འདི་ཁོའི་མེ་ཏོག་འདི་གིས་ཁུག་རྒྱུ་ཟིག་མ་རེད་ཟེར་ནི་རེད། དེ་ཡིན་ན་སྤོ་བཏང་ནི་ད་ཞ་ཡི་ཡ་སྐུར་མ་ཡིན་ནི་རེད། གལ་སྲིད་དེའི་མྱིང་ང་ད་སློབ་གསོ་ཟེར་ནི་རེད། ད་གལ་སྲིད་དེ་འདྲའི་ཞིག་གི་འོག་ནས་ད་ཡོང་ནི་བྱིས་པ་ཟིག་ཁ་ཡིན་ན་ད་སྟག་ག་ནས་སྐད་ཆ་བདེན་པ་བཤད་རྒྱུ་དེ་ལས་ཀྱང་སྤོབས་པ་ཇེ་ཆེ་འབྱུང་ནི་རེད། དཔེར་ན་རྫུན་བཤད་ནི་ད་རྫུན་ངི་ཆོའི་ཞ་ཡི་ཟེར་ན་100%་ཐམ་པ་ད་རྫུན་བཤད་རྒྱུ་བསམ་བློ་བཏང་ནས་ཁོ་མིན་ཟེར་རྒྱུ་ད་བུད་སོང་ན་བུད་སོང་ནི་རེད་མ་གཏོགས། རྒྱུ་མཚན་ཆི་ཟིག་རེད་ཟེར་ན་ང་ཚོའི་སློབ་གསོའི་ཁྲོད་དུ་རྫུན་བཤད་ནི་གལ་སྲིད་དུ་དོན་དག་དེ་ཁས་མ་བླངས་ན་གཅིག་བྱས་ན་རྒྱལ་ཁ་རག་ནི་རེད། ད་འགྲམ་ལྕག་ཉོ་ནི་མ་རེད་ད། དག་མ་བོ་ཤོད་དེ་འགྲམ་ལྕག་ཉོ་ནོ་100%་ཡིན་ནི་རེད། ངི་ཆོའི་སློབ་གསོའི་འོག་ནས་རྫུན་ན་རྒྱལ་ཁ་ཐོབ་ནས་བདེན་པ་རྒྱལ་ཕམ་ཁ་རག་རྒྱུ་དེ་སློབ་གསོ་དེ་འགོ་དང་པོ་ནས་གི་ཆེ་འཛུགས་ནས་ཡོང་ནི་རེད་ཡ། དེ་འདྲའི་ཞིག་གི་མྱིང་སློབ་གསོ་ཟེར་ནི་རེད་ད། དེ་འདྲའི་ཞིག་གི་ད་ཐབས་ལམ་མང་ཟིག་གི་སྟེང་ནས། བྱིས་པ་རྣམས་ད་ལེགས་ལམ་མ་འགྱོ་རྒྱུ་དེ་དགེ་རྒན་གི་སྟེང་ནས་འོས་འགན་ལེན་རྒྱུ་དེ་གི་ཆེ་དགོན་སྡེའི་བྱིས་པའི་སློབ་གསོ་གི་ནང་ནས་གནས་སྐབས་ལྷག་པར་དུ་དོན་དག་ཆེ་ཟིག་ག་མི་བརྩི་ཐབས་མེད་རེད་ད། རིམ་གྱིས་རིམ་གྱིས་ངི་ཆོས་དེའི་ཐོག་ཤེས་རྟོགས་ཡོང་མཁན་གི་དགེ་འདུན་པ་མང་ང་ཡོང་། དགེ་བའི་བཤེས་གཉེན་མང་ང་ཡོང་ནི་དགོན་པ་མང་ང་གི་ཧར་ཚུར་ར་མཉམ་འབྲེལ་རེ་བཅོས་ཡིན་ནི་བྱིས་པའི་སློབ་གསོ་གི་གཅིག་གྱུར་གི་བསླབ་དེབ་ལ་སོགས་པ་བཟོས་ན་ད་མ་འོངས་པ་ན་དེ་རིམ་པས་རིམ་པས་ཕྲ་ཞིང་ཕྲ་བ་མང་ང་འགྱོ་རྒྱུ་ཡོད་ཀྱི་རེད། དགེ་རྒན་ཟེར་ནོ་དེ། དོན་དག་སྣ་ཁ་གཉིས་ཀྱི་ཐོག་ནས་བསམ་བློ་བཏང་ན། དེ་མོ་ཟིག་རྒད་པོ་ཟིག་གི་བཤད་ཐ་ད་སློབ་གསོ་བ་ཟེར་ན་འདྲ་གི་ད་གཅིག་གི་བཤད་ཐ་ད་དེ་ང་གནས་ལུགས་ཡོད་གི་བསམ་འདུག་དགེ་རྒན་ཟེར་ནོ་དེ་ཆི་མོ་ཟིག་རེད་ཟེར་ན། ཤེས་བྱའི་འོད་སྣང་གིས་གཞན་གྱི་མུན་པ་སེལ་བ། དགེ་རྒན་ཟེར་ནོ་དེ་ཤེས་བྱ་ཡོན་ཏན་གི་སྟེང་ནས་འོག་མ་ལས་ལྷག་པ། དེའི་ཐོག་ཁ་ཆི་ཟིག་རེད་ཟེར་ན་མི་གཞིའི་མཛེས་སྡུག་གིས་གཞན་ལ་ཤུགས་རྐྱེན་ཐེབས་པ། དེ་དེང་སང་གི་བཤད་སྟངས་རེད་གི། སྤྱིར་བཏང་ཡིན་ན་དེ་གི་སྤྱོད་པ་དང་ཉམས་ལེན་གི་ཐོག་ནས་གཞན་ལ་ཤུགས་རྐྱེན་ཐེབས་པ། མི་གཞིའི་མཛེས་སྡུག་གིས་གཞན་ལ་ཤུགས་རྐྱེན་ཐེབས་པ་ཟེར་ནོ་ནང་དོན་ཆི་མོ་ཟིག་རེད་ཟེར་ན། དཔེར་ན་ང་དགེ་རིགས་ཟིག་ཡོད་ཀ་ཅིག་ང་དགེ་རིགས་རྫུན་བཤད་དགོས་ནི་རེད། ཅིག་ཅིག་ཅིག་ཡེད་དགོས་ནི་རེད། དེའི་སློབ་གསོ་རྒྱག་ནི་བཟོ་ནི་མ་རེད། རྫུན་བཤད་ཉན་ནི་མ་རེད། འོ་ཞེ་ལ་རྫུན་བཤད་ན་འགྲིག་ནི་མ་རེད། ང་ད་སློབ་གསོ་རྒྱག་ནི་རེད། དེ་ཟེར་ཞོར་ར་ཡང་ང་རྫུན་བཤད་ནི་རེད། རྒྱུ་འབྲས་ནོག་ནི་རེད། འདྲ་མི་འདྲ་ཡིན། བྱམས་བརྩེ་དང་སྙིང་རྗེ་བཤད་ཞོར་ར་ད་ང་སྤོ་ལངས་ཧ་ར་གྱོད་རྒྱབ་དགྲ་ཐུབ་དུས། ཞ་ཡི་གི་དྲི་མ་མེད་པའི་མྱིག་ལམ་དག་བསམ་པའི་ནང་ང་ལི་ལི་བཅུ་བཅུ་གཉིས་ཀ་དཔར་ཤིང་རྒྱབ་བཞག་ནི་རེད་ཟེར་ན་བལྟས་དོ་ནི་རེད། གཞུག་ནས་ཞ་ཡི་ཡར་ལག་ཆགས་ནས་ང་འདྲ་ཟིག་ལོག་དུས་ཡང་ང་ནི་མིན་ན་ཟེར་ནི་རེད། ཡང་སྙིང་རྗེ་དང་བྱམས་བརྩེ་གི་ཡོན་ཏན་བརྗོད་ཞོར་ར་སྤོ་ལངས་བརྗིད་གི་དེ་ཡིན་ནི་ཟིག་ཡང་ཡར་ཐོན་དུས་ཡང་དེ་དེ་ཡིན་ནི་རེད། ད་ཆི་ཟིག་རེད་ཟེར་ན་ཁ་གི་མང་ཟིག་བཤད་མི་བཤད་ད་རག་མི་ལས་གི་ད། བྱིས་པ་གི་མྱིག་གི་ལྟ་ས་གི་ཁོར་ཡུག་དེ་ནས་སོ་སོ་རང་ཉིད་ལམ་ཡག་པ་ཟིག་ག་སོང་ནི་དེ་ཟིག་གི་གན་གི་མ་འོངས་པ་ན་དེའི་ལམ་དེ་ཡོང་ནི་རེད། ཞ་ཡི་ཆུང་ཆུང་ཟིག་གི་དཔེར་ན་ཕ་མའི་ཁྱིམ་གི་སློབ་གསོ་ལྟ་བུ་ཟིག་ན་མྱི་ཚེ་འདིའི་ནང་གི་ད་ཞིག་སློབ་གསོ་གཙོ་བོ། ནོག་ཐབས་བྲལ་བ་གི་སློབ་གསོ་དེ་བག་ཆགས་གི་སྟེང་རྡོ་ལ་རི་མོ་བྲིས་པ་ལྟ་བུ་ཟིག་ནི་ཕ་མའི་སློབ་གསོ་རེད། ཕ་མ་གི་སྐད་ཆ་བཤད་སྟངས། འགྲུལ་བ་ཟིག་ག་སྣེ་ལེན་ཡེད་སྟངས། ཅ་ལག་ཟིག་ག་ལྟ་སྟངས། རྒྱུ་དངོས་ལ་ལྟ་སྟངས། ཐམས་ཅད་པོ་ཞ་ཡི་ཤུགས་རྐྱེན་ཡོད་ནི་རེད། ཞ་ཡི་གི་བལྟས་དོ་ནི་རེད། ཡ་ར་ཁྱེད་ཁྱེད་རང་དུ་དེ་ཆི་ཟིག་ཡིན་ན་དེ་ཡིན་ནི་རེད། དེའི་མྱིང་ང་ད་སློབ་གསོ་ཟེར་ནི་རེད། དེའི་མྱིང་ང་ད་མྱི་གཞི་བཟོ་སྐྲུན་ཟེར་ནི་རེད། དེ་གི་སློབ་གསོ་ཟེར་ནོ་འདི་ཤེས་བྱ་གི་གསོ་སྦྱོང་གཅིག་པོ་ལ་གོ་རྒྱུ་མ་ཡིན་པར། དེ་དང་ཆབས་ཅིག་ཏུ་རང་ཉིད་ལག་ལ་མ་སོང་ཙིག་གི་གན་ལག་ལ་མ་100%འཇོག་ནི་རེད། ཞ་ཡི་ཡག་པ་ཟིག་གཉོར་ན་འདོད་ནི་ཕ་མ་ཟིག་ཡིན་ན་ཆི་ཟིག་ཡིན་ཡེད་དགོས་ནི་རེད་ཟེར་ན། ཁ་ཉུང་ག་ཆི་ག་སོ་སོ་མི་ཚེ་ལ་མ་ཡག་པ་ཟིག་སོང་ཟེར་ནི་རེད། སོ་སོའི་རྒྱུ་འབྲས་དྲང་བདེན་ཡིན། ལྷ་ས་ཆོས་མ་ལགས་ན་མྱི་ཟིག་ག་བླ་མ་དཀོན་མཆོག་ཟིག་དྲང་པོ་དྲང་བཞག་གིས་སོང་། རྒྱུ་འབྲས་མ་ནོག་ཡ་རབས་སྤྱོད་བཟང་ཡིན་སོང་ཟིག་ག་ཞ་ཡི་དེ་ག་ལས་དེའི་རྒྱན་འཇོག་ནོ་དེ་ཆོས་ཉིད་ཟིག་རེད་ད། ད་མ་ཁ་གི་ད་སྙན་པོ་མི་ཤོད་མཁན་གི་སློབ་གསོ་ཟིག་འཛམ་བུ་གླིང་ཡོད་ནི་མ་རེད་ད། ཡིན་ན་དེའི་གི་ལག་ལེན་དང་གཉིས་ཀ་ཁ་ཁ་བོ་སོང་དུས་ཡང་དེ་དག་ཁ་ཁ་བོ་འདི་སོང་ཡང་ཐོན་ཡང་ཐོན་ཡང་ཐོན་གོ་རིམ་ལྟར་དུ་དེ་ཡི་ཐོན་འོང་ཙིག་གི་ནི་ཀ་ང་ཚོའི་དགོན་སྡེ་བྱིས་པའི་སློབ་གསོ་ཟེར་ནོ་དེ་ད་དེ་མོ་ཟིག་གི་ཐོག་ནས་བསམ་བློ་བཏང་ན་ཆི་མོ་ཡིན་གྱི་རེད་ད། དེ་མོ་མ་གཏོགས་ད་ཆ་ཚང་བ་ཟིག་དཀའ་རྒྱུ་རེད་ད། རྒན་ངས་དྲི་བ་ཟིག་ཆུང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 ་ཟིག་འདོན་རྒྱུ། ལགས་སོ། དཔེར་ན་ད་གཞིས་དགོན་འདི་ཡིན་ན་ཆོག་གི། ས་གནས་སུ་དང་སུ་ཡིན་ན་དཀའ་ངལ་ཟེར་ན་མི་འདུག་སྟེ། གཞོན་སྐྱེས་ཅིག་སེམས་ཀྱི་འཆར་སྣང་འདྲ་བོ་ཆི་ཟིག་རེད་རྒྱག་ཟེར་ན། ས་ཆ་ཆུང་ཆུང་ཟིག་གི་བསྡད་དེ་ཁྱེད་རང་སློབ་སྦྱོང་ཡེད་དུས་རང་རང་རང་ང་སྤྱིར་བཏང་བྱས་ན་འཇོན་ཐང་འདྲ་བོ་དེ་ཙམ་ངོམ་མི་ཐུབ་ནི་སོ་འདྲ་ཟིག་གི་ལྟ་སྟངས་དེ་མོ་ཟིག་བཤད། ད་ཅིག་གཞིས་དགོན་ཡིན་ན་ཆོག་གི། ས་གནས་འདི་མོ་ཟིག་བསྡད་འདུག་ར་ག་རང་རང་རང་གི་རིག་གནས་ཡོན་ཏན་སྦྱང་ས་ཟིག་སོང་བས་ཁྱེད་རང་ས་ཆ་གཞན་པ་ཟིག་སོང་ན་ངའི་མི་ཚེ་དང་འཇོན་ཐང་འདྲ་ཟིག་དེ་ཅིག་དགའ་མི་ཡོང་བསམ་གྱི་ལྟ་ཚུལ་འདྲ་དེ་མོ་ཟིག་འཁོར་རེ་ཁྱེད་རང་ཞོག་ཡར་མར་ཟིག་ག་ཅིག་སློབ་སྦྱོང་ཡེད་དགོས་སྣང་འདྲ་ཟིག་ཤར་ཡིན། ཁྱེད་རང་དེ་མོ་ཟིག་ལྟ་ཚུལ་གཅིག་དང་། ཡང་ན་གཞིས་དགོན་འདི་ཡིན་ན་ཆོག་གི། དེ་ལས་གཞན་པའི་གཞིས་དགོན་གང་དང་གང་ཡིན་ནའང་ས་ཆ་རང་དེའི་ཅིག་གི་ག་རེ་ཟེར་དགོས་རེད་གོ། ད་ཅིག་མང་ཚོགས་ཡར་སྣེ་ཁྲིད་འདྲ་བོ་ཡེད་ཁྱེད་རང་ངར་གི་ཤེས་ན་མ་ཤེས་ན་དེ་ཡར་ཤུགས་རྒྱག་རྒྱུ་དགའ་གི་རེད་དམ། ཡང་ན་ས་ཆ་གཞན་པ་ཟིག་སོང་བས་ཁྱེད་རང་ངར་གི་ཤེས་བྱ་སྣ་མང་ཟིག་བསགས་གི་ཁྱེད་རང་རང་ཉིད་སྐྱེད་སྲིང་ཡེད་རྒྱུ་གལ་ཆེ་གི་འདུག་དེ་རྒན་གི་དགོངས་འཆར་ཟིག་གསུང་རོགས་གྱིས། ད་དེ་འདྲ་ཟིག་ཡིན་ན་ད། སྤྱིར་བཏང་གི་ཆི་ཟིག་དགོས་ནི་རེད། འཇིག་རྟེན་གི་གནད་དོན་ཆི་ཟིག་ཡིན་ན་ངོས་གཉིས་གཉིས་ནས་ལྟ་རྒྱུ་ཡོད་གི་ད། ང་རང་ཉིད་རང་གི་མི་ཚེ་ནང་འདི་རེད་བལྟས་ན། གྲྭ་ས་འགྱོ་མྱོང་ནི་དེ་མོ་གི་ད་བརྒྱུད་རིམ་ཅན་ཟིག་དེ་ཡིན་ན་ད་དཔེར་ན་ལོ་ཆུང་ཟིག་གི་བསམ་པའི་ནང་ཅིག་ཁོར་ཡུག་གཞན་པ་ཟིག་ག་འགྱོ་བསམ་རྒྱུའི་བསམ་པ་ད་དེ་སྐྱེས་ནོ་དེ་བསམ་ཤེས་བྱེད་ཐུབ་པ་ཟིག་རེད། མི་སྲིད་པ་ཟིག་མ་རེད། དེ་ཁེར་མེད་བསམ་རྒྱུ་དེ་བསམ་སྟངས་དེ་ང་ཏན་ཏན་ཡོང་གི། འོན་ཀྱང་ཕན་འབྲས་དང་དགེ་མཚན་གྱི་ཆ་ནས་བླངས་ནས་བུད་སོང་ན། གལ་སྲིད་སྡུག་རུས་དང་སྙིང་སྟོབས་ཀྱིས་ཆོག་ན། ད་དཔེ་འཇོག་པ་ཡིན་ན། འདི་གི་ཁོར་ཡུག་འདི་སློབ་གཉེར་ཟིག་ག་དེ་འདྲ་ཟིག་ག་མེད་ནི་ད་གཏོང་ནི་ས་ཆ་གཞན་པ་ཟིག་ག་བུད་འགྱོ་ནི་ད། འདི་ནས་ཁོར་ཡུག་ཡག་པ་ཟིག་ཚུགས་ནི་གཉིས་ཀ་གང་དགའ་ཟེར་ན། ང་སྒེར་བ་དེའི་འདམ་ཁ་འདི་འདམ་ན་ངི་འདི་ནས་ཁོར་ཡུག་ཟིག་ག་ཡག་པ་ཟིག་ཚུགས་རྒྱུ་དེ་འདམ་ནི་ཡིན། དེ་ངི་འདམ་ཁ་རེད། མ་གཏོགས་ད་མཐའ་གཅིག་ཏུ་དེ་ཡག་ནི་རེད། གན་རྩ་བ་ཉིད་ནས་འགྲིག་ནི་མ་རེད་ཟེར་བཤད་དགོས་ན་ཡང་ཁག་པོ་རེད་ཡ། ཡིན་ན་ཡང་གནས་ཚུལ་ཤེས་དགོས་རྒྱུ་ཟིག་ག་ཆི་ཟིག་ཡོད་ནི་རེད་ཟེར་ན། འཇིག་རྟེན་ན་གནས་བབ་མ་གོ་ཆེན་ཟིག་བུད་འགྱོ་ས་ཟིག་ཡོད་ནི་མ་རེད། ད་ཧ་གོ་དགོས་ནི་རེད། ས་གང་ང་སོང་ན་ལྷན་ཅིག་བྱེད་རྐྱེན་ནི་ཕྲན་བུ་ཕྲན་བུ་མི་འདྲ་བ་ཡོད་པ་མ་གཏོགས་རྩ་བའི་ཉེར་ལེན་རང་ཉིད་རེད། སོ་སོས་མ་ལྕོགས་ན་ཁོར་ཡུག་གང་འདྲ་ཟིག་གི་ནང་སོང་ན་ད་ག་རང་རེད་དོ། སོ་སོ་རང་ཉིད་ཀྱི་འཇོན་པོ་ཡོད་ན་ཁོར་ཡུག་གང་འདྲ་ཟིག་གི་ནང་བསྡད་ན་ཡང་དེ་ཡོང་ནི་རེད་དོ། བསྙོན་དུ་མེད་པའི་གནས་ལུགས་ཤིག་རེད་དོ། དེ་གནས་ལུགས་ ཟབ་མོ་ཟིག་རེད། དེ་རྣམ་པ་ཐམས་ཅད་ཀྱིས་བསམ་བློ་གཏང་དགོས་གི། ཡིན་ནའང་ད་ལྷག་པར་དུ་ཧར་ཚུར་ཕེབས་མ་མྱོང་ནས་ལོ་ཆུང་ནས་དེ་མིན་ན་ད་སྐད་ཆ་སྣ་ཚོགས་སྣ་ནང་གོ། ད་གཅིག་ཟིག་ག་སོང་ན་གཅིག་ཟེར་ནས་མིག་ཟིག་ག་སོང་ནས་ན་མིག་ཟེར་ནི་རེད་ཟེར་བཤད་གི། ད་ཙི་གི་སེམས་འཁྲུག་ནི་ད། འགྱོ་བསམ་གྱི་བསམ་པ་སྐྱེ་རྒྱུ་ད་འགྱོ་རྒྱུ་ད། ད་འཇིག་རྟེན་གྱི་ཁམས་མ་ཡོང་སྲིད་པ་ཟིག་རེད་ཡ། ད་ལྟ་ལྟ་བ་ཟིག་གི་སྟེང་ནས་རྦད་དེ་ལྡོག་དགོས་ཟེར་ན་དཀའ་མོ་ཟིག་རེད་མ་གཏོགས། ཁ་རྩང་དེ་རིང་གི་དུས་ལྟ་བུ་ཟིག་ག་མཚོན་ན། དཔེར་ན། ཁྱེད་རྣམ་པའི་དེ་དགོན་པ་ལྟ་བུ་ཡིན་ན་ད་སློབ་གཉེར་གང་ལ་གང་འཚམ་ཟིག་ཡོད་གི། ད་གི་སྒྲིག་ལམ་གི་ཕྱོགས་ནས་ཡ་ད་ཧ་ཅང་གུ་དོག་པོ་དེ་མོ་ཡིན་གྱི་མ་རེད། ད་མཐའ་གཉིས་སུ་མ་ལྷུང་བ་གི་བཟོ་འདྲ་ཟིག་ཡིན་གྱི་རེད་བསམ་གྱི། ད་ངས་རྒྱང་ནས་བལྟས་པའི་སྣང་ཚུལ་དེ་མོ་བྱུང་གི། ད་དེ་མོ་ཡིན་སོང་ན་ད་ཅིག་དགོན་པ་ཆེན་པོ་ཟིག་ད་གྲྭ་བ་མང་ང་ཟིག་ཡོད་ནི་གི་ཙམ་གི་དེ་ནང་སློབ་གཉེར་ཡག་པ་ཟིག་ཡོད་པའི་ངེས་པ་གཏན་ནས་མེད་གི། དེ་ཡིན་ན་ད་གལ་སྲིད་གཅིག་ཟིག་ག་འགྱོ་ནས་མོ་བ་འདྲ་ན་འཁྲུངས་ནི་སེམས་ཏག་ཏག་མ་བསྡད་ན། བརྟག་ཞིབ་ཟིག་ག་ནན་མོ་ཟིག་སྔ་ཕྱི་ཀུན་པོ་བསམ་བློ་གཏང་རྒྱུ་གལ་ཆེན་པོ་ཟིག་རེད་མ་གཏོགས། གཅིག་གི་རླུང་ཟིག་བརྒྱབ་ནི་ཧུར་ལངས་ནོ་ཁུ་རོ་གི་འཕུར་རྒྱག་ཟིག་གི་གྱོང་ཆེན་པོ་རག་ད། འཕུར་ས་མི་རག་གང་གི་ཐོག་འབབ་དགོས་མི་ཤེས་བ། དངོས་གནས་ཡིན་ད། མི་འཕུར་རྒྱུ་བོ་ད་གལ་ཆེ་གི། ཏན་ཏན་ཏིག་ཏིག་ཡེད་རྒྱུ་བོ་ད་བྱ་བ་གི་ཐོག་གཟབ་ནན་ཡེད་རྒྱུ་བོ་གལ་ཆེན་པོ་རེད། ཡིན་ན་ད་ང་རང་ཉིད་ལྟ་བུ་ཟིག་གདམ་ཁ་ཡིན་ན་དངོས་གནས་དྲང་གནས་ཀྱི་དགོན་པ་རེ་རེ་ནས་ཁོར་ཡུག་རེ་རེ་ནས་རྐང་ཚུགས་ནས་རང་གི་རྐང་ཐོག་ནས་རང་ཉིད་ཡར་ལངས་རྒྱུ་བོ་ད་རྩ་བའི་ནང་གི་རྩ་བ་རེད། ང་རི་མགོ་མང་ང་འགྱོ་མྱོང་ནི་རེད། གར་ས་གར་སོང་སོང་ནི་ངས་ཤེས་ཆི་ཟིག་འཁྲུངས་ད་ཟེར་ན། འོ་སོ་སོ་རང་གི་ལུང་བའི་ནང་འཆད་ཉན་སློབ་གཉེར་ཟིག་ད་ཐོས་བསམ་སྒོམ་གསུམ་ཟིག་གི་ཁོར་ཡུག་ཡག་པ་བཟོས་ན་ཅི་མ་རུང་། རྣམ་པ་ཀུན་ཏུ་མིའི་ལུང་བ་འགྲིམ་ནས་འགྱོ་དགོས་ཟིག་གི་དཀའ་ངལ་ཡོད་གི་བསམ་རྒྱུ། དེའི་མྱོང་བ་ད་ང་ཅག་ཆ་ཚང་རྒྱུ་ཏིག་ཏིག་ཡོད་ནི་རེད། ད་ཕྱི་སོ་སོང་ནི་བདེ་པོ། མིའི་ལུང་བ་གི་ནང་སོང་དུས་ཆི་གི་ཟེར་ཤེས་གི་རེད། དེ་གི་རང་གི་ཁོར་ཡུག་དེ་ཡག་པ་ཟིག་འགྱོ་དུས་གདམ་ཁ་གཙོ་བོ་ཡིན་ན་དམིགས་ཡུལ་གཙོ་བོ་སོང་ཟིག་གི་དེ་ལམ་མ་ནོར་བ་རེད་བསམ་གི། དེ་མོ་ཟིག་རེད་ད། ལགས་སོ། ད་ཕལ་ཆེར་ཆུ་ཚོད་སྐར་བ་ཟིག་རེད། ད་ཆུ་ཚོད་1་དེ་ཁྱེད་ཀྱི་ཡར་མར་ཟིག་ཕལ་ཆེར་རེད། ད་ངས་བཤད་པ་ཡང་ཉུང་ཉུང་ཅིག་དྲི་དགོས། སྤྱིར་བཏང་བཤད་ན་མི་སུ་དང་སུ་ཡིན་ན་ད་ཆི་ཟིག་འགྲོ་ཁས་བླངས་མི་འདྲ་བ་ཟིག་དགོས་ན་ལྟ་བ་མི་འདྲ་བ་ཟིག་གི་ལྷན་ཅིག་ཡོང་སྟངས་ཅིག་ཡོད་ག། ཡོང་དུས་དུ་ན་ད་དེ་ང་གཉིས་ལྟ་བ་མི་འདྲ་བ་སོང་ན་ཡང་ལྟ་བ་མི་འདྲ་བའི་སྟེང་གི་སེམས་རྟག་ཏུ་རྒྱང་རིང་དུ་མི་འགྲོ་བར། ལྟ་བ་མི་འདྲ་བ་རྒྱུ་མཚན་དུ་མི་བྱེད་པར། དེ་ལ་ཅིག་རང་ཅིག་མི་དགའ་བ་ལྟ་བ་མི་ལྟ་བ་ཙམ་མ་ཡིན་པར། དེ་དང་ལྷག་ཏུ་ཅིག་ལྟ་བ་མི་འདྲ་བ་རྒྱུ་མཚན་དུ་མི་བྱེད་པར། དེ་ལ་ཅིག་གུས་བཀུར་ཞུ་སྟངས་ཅིག་སྤྱིར་བཏང་ཡོང་གི་ཡོད་ག། ད་གི་ཁུར་གེ་ཅིག་དེ་ཅིག་རྒན་ཤེས་རབ་ཡང་ཅིག་ཆི་ཟིག་འགྲོ་ཅིག་དམིགས་བསལ་གི་ཅིག་དེ་དང་ཅིག་ཡང་འགྲེལ་བཤད་གསལ་བོ་ཅིག་གནང་རོགས་ཟེར། ལགས་སོ་ལགས་སོ། ད་དེ་མོ་ཟིག་རེད། ལྟ་ཚུལ་མ་མཐུན་པ་དང་མྱི་མ་མཐུན་པ་གཉིས་ཀ་གནས་ཚུལ་གཉིས་རེད། རེད་ཡ། དེ་གསལ་བོ་རེད། དེ་དཔེ་འཇོག་ན། ཁྱེད་རྣམ་པ་ལྟ་བུ་ཟིག་ན་བྱ་བ་ཟིག་གི་ཐོག་ཇུས་ཟིག་ཡིན་ན། བསམ་བློ་མི་འདྲ་བ་སྣ་ཚོགས་ཟིག་ཡོང་སྲིད་པ་དེ་ཆོས་ཉིད་ཟིག་རེད། རེད་ཡ། འཇིག་རྟེན་ཁམས་མ་ཆོས་ཉིད་དེ་མོ་ཟིག་གི་ཟིག་ཕོ་ལང་ན་གནས་ལུགས་མེད་ཀ། བུམ་པ་འཇིག་འགྱོ་གི་ཟིག་ཕོ་ལང་དགོས་ན་དེ་གནས་ལུགས་གཏན་ནས་ཡོད་ནི་མ་རེད། དེ་ཡོང་སྲིད་པ་ཟིག་རེད། ཡིན་ན་རྩ་བའི་ནང་གི་རྩ་བ་དེ་གལ་ཆེ་ཤོས་གང་རེད་ཟེར་ན། དཔེར་ན་བྱ་བ་ཟིག་གི་ཐོག་ཇུས་ཡིན་ན། ལྟ་ཚུལ་མི་མཐུན་པ་ཅི་ཟིག་ཡོད་ན་ཡང་། རྩ་བའི་རྩ་བ་དེ་ཆ་ཚང་གི་དགོན་པ་གྲྭ་ཚང་དེ་གི་དོན་དག་ཟིན་ཁ་ཡིན་ན་དགོན་པ་གྲྭ་ཚང་དེ་ཤ་ཚ་གི་ཡོད་པ། དེའི་གནས་ལུགས་དེ་ཧར་ཚུར་ལ་གཅིག་གིས་གཅིག་བརྩི་འཇོག་ཡོད་རྒྱུ་དེ་གལ་ཆེན་པོ་རེད་བསམ་གི། ངའི་བསམ་སྟངས་འདི་མོ་ཟིག་ཡིན་པ་དེ་ཡང་ཕན་སེམས་ཟིག་གི་སྟེང་ནས་ཁྱེར་དགོས་ནི་རེད། ངའི་ལྡོག་ཕྱོགས་ཀྱི་བསམ་སྟངས་ཁྱེད་ཀྱི་འདི་མོ་ཟིག་གསུང་གི་ཡོད་གི། ད་དེ་ཡང་ཕན་སེམས་ཟིག་གི་ཁྱེར་འོང་ནི་རེད་ཟེར་ནས། དེའི་གི་དོན་དག་དེ་ཁས་བླངས་ཚར་ཕྱིན་ནས་བརྩི་འཇོག་རང་བཞིན་གྱིས་ཐོན་པ་རེད་ད། དེའི་གནས་ལུགས་དེ་མ་ཐོན་པར། ངའི་བསམ་སྟངས་དང་མ་མཐུན་པ་ཙམ་གྱིས་ད། བསམ་པ་ནག་པོ་འཆང་གི་ཡོད་པ། ད་བསྟན་དགྲ་ཡིན་པ། དམ་ཉམས་ཡིན་པ། དེ་གོ་བ་བླངས་ནས་འོ་སོང་དུས་ད་བརྩི་འཇོག་འཇོག་སའི་གཞི་མེད་སོང་ནི་རེད་ཡ། དེ་ཡི་ཙི་གི་རྣམ་པ་ཀུན་ཏུ་བསམ་པ་མ་མཐུན་པ་དང་མྱི་མ་མཐུན་པ་གཉིས་གནས་ཚུལ་གཉིས་རེད། དཔེར་ན་འཇིག་རྟེན་ཁམས་ནས་མྱི་ལ་ལ་ཟིག་རྩམ་པ་ཟ་རྒྱུ་དགའ་ན། ལ་ལ་ཐུག་པ་འཐུང་རྒྱུ་དགའ་ན། དེ་ལྷན་སྐྱེས་ཡོད་སྲིད་པ་ཟིག་ར། ང་རྩམ་པ་ཟ་རྒྱུ་དགའ་ག་ཅི་ཁྱོད་ཐུག་པ་འཐུང་རྒྱུ་དགའ་གི་ཟེར་ན། དེ་ཇོ་ད་བུ་སོང་ན་གཏན་ནས་མི་འགྲིག་ག་ད། གནས་ལུགས་དེ་རེད་ད། གནས་ལུགས་དེ་མོ་ཟིག་རེད་ད། མ་གཞི་རྩ་བའི་ཆ་ནས་མྱི་སོ་སོ་གི་ལྷན་སྐྱེས་ཀྱི་བསམ་བློ་གི་རང་དབང་དང་ཆོས་ཉིད་དེ་དེ་རིགས་ཡོང་རྒྱུ་ཟིག་རེད། དེ་ནས་དགོན་པ་ཟིག་གི་ནང་ཐོན་ཚར་ཕྱིན་གཞི་རྩའི་ཆ་ནས་སྟོན་པ་བཅོམ་ལྡན་འདས་ཀྱི་ཆོས་ད་འདུལ་བའི་བཅས་མཚམས་ངང་ཐམ་ཟེར་རྒྱུ་དེ་གི་སྒྲོམ་གཞི་དེ་འོག་ན་ཡོང་དགོས་གི། དེ་བསམ་བློ་དེ། སྒྲོམ་གཞི་དེ་ཧར་ན་བུད་སོང་དུས་ཡང་སོ་སོ་འདི་གོན་པ་འདི་གོན་ནས་རིན་ཐང་ད་དེའི་གནས་ལུགས་དེ་ཡང་གཞན་པ་ཟིག་བུད་སོང་། དེའི་སྒྲོམ་གཞི་དེ་འོག་ནས་ལྟ་ཚུལ་མི་མཐུན་པ་ཅི་ཟིག་ཡོང་རུང་ཧར་ཚུར་ར་གཅིག་གིས་གཅིག་ག་བརྩི་འཇོག་ཡེད་རྒྱུ་དེ་གལ་ཆེན་པོ་རེད། ང་སྔོན་ན་ནཱ་ལེནྡྲ་གི་རིག་གནས་སྙིང་སྟོབས་ཟེར་ནི་རྩོམ་ཟིག་ག་དེ་མོ་ཟིག་འབྲི་དགོས་གཅིག་གི་རྒྱུ་མཚན་གང་རེད་ཟེར་ན། ད་སྔོན་ཆད་ལྟ་བུ་ཟེར་ན་བོད་ཁ་བ་གངས་ཅན་གི་ལྗོངས་ང་། ད་100%ཐམ་པ་ཟེར་ན་ཧ་ལམ་ཆོག་ནི་རེད། ད་གཡུང་དྲུང་བོན་གྱི་ཆོས་ལུགས་ཉུང་ཉུང་ཟིག་ཡོད་པ་མ་གཏོགས་100%ཐམ་པ་གིས་སངས་རྒྱས་ཆོས་ལུགས་ག་དད་པ་ཡིད་ཆེས་མཐའ་གཅིག་ཏུ་ཁས་ལེན་ནི་རེད། ད་དེང་སང་ད་ཁས་མི་ལེན་མཁན་ཡང་ན་དགག་སྒྲུབ་བྱེད་མཁན་ལ་སོགས་པའི་ཁོར་ཡུག་འདི་ཐོན་ཁྱེར་འོང་དུས་མྱི་མང་ང་ཟིག་གི་བསམ་པའི་ནང་དངངས་སྐྲག་ཡོང་ནི། ཨོ་ད་འདི་རིགས་ཁྱེར་འོང་ཟིག་གི་སངས་རྒྱས་ཀྱི་བསྟན་པ་ནི་ཐུབ་རྒྱུ་མ་རེད་བསམ་རྒྱུ་དངངས་སྐྲག་དེ་ཡོང་གི་ཡོད་ནི་རེད། དེ་གི་དངངས་སྐྲག་དེ་ལྡོག་པའི་ཆེད་དུ་ད་གཙོ་བོ་དགོས་པ་གཅིག་དེ་རེད། དེ་ནས་ད་རུང་གཞན་པ་དགོས་པ་ཡོད་ནི་རེད། ད་དེ་གི་ཆེད་དུ་ངས་ད་ནཱ་ལེནྡྲ་གི་རིག་གནས་སྙིང་སྟོབས་དེ་བྲིས་ནི་ཡིན། རྒྱུ་མཚན་ཆི་ཟིག་རེད་ཟེར་ན། སངས་རྒྱས་ཀྱི་བསྟན་པའི་ཆགས་འཇིག་ཟེར་ནོ་དེ་ང་ཚོ་རང་གི་ཐོག་འབྲེལ་བ་ཡོད་རྒྱུ་ཟིག་རེད་མ་གཏོགས། མྱི་ཟིག་རྩིབ་ན་ཁས་མི་ལེན་རྒྱུ་ཟིག་ཐོན་འཇགས་ནི་གི་ཉམས་འགྱོ་རྒྱུ་ཟིག་མ་རེད། དཔེར་ན་ང་ཚོའི་སངས་རྒྱས་ཀྱི་ཆོས་ལུགས་དེ་ལྟ་བ་སྣ་ཚོགས་ཀྱི་ནང་ནས་གནས་མྱོང་ནི་ཟིག་རེད། མ་མྱོང་ནི་ཟིག་མ་རེད་ཟེར་གི་ཆ་དེ་ཉམས་མྱོང་ཡོད་གི། རྒྱ་གར་འཕགས་པའི་ཡུལ་དུ་དཔལ་ནཱ་ལེནྡྲའི་དགོན་པ་བཏབ་པའི་སྐབས། རྒྱ་གར་གྱི་ཁོར་ཡུག་དེ་ཆི་མོ་ཟིག་རེད་ཟེར་ན། ནཱ་ལེནྡྲའི་གི་ཕྱི་རོལ་བ་དང་རྩོད་ནུས་པའི་པཎྜི་ཏ་རྣམས་ཀྱིས་ལྕགས་རིའི་ཕྱི་རོལ་དུ་ཆོས་འཆད་ཆོག་ལ། ཕྱི་རོལ་བ་དང་རྩོད་མི་ནུས་པ་རྣམས་ཀྱིས་ནང་དུ་ཆོས་འཆད་ཆོག་ཟེར་ནི་རེད། དེའི་གི་མིང་ཚིག་དེའི་ཐོག་ནས་བསམ་བློ་བཏང་དུས། ད་ལྕགས་རིའི་སྒོ་ལ་མ་བུད་ཆོག་དུས། གཅིག་ཐང་ན་གྲངས་ཅན་པ་ཟིག་ག་ཐུག་འཇོག་ན་དང་། གཅིག་ཐང་ན་རྒྱང་འཕེན་པ་ཟིག་ག་ཐུག་ན་དང་། མཐའ་ཡས་པ་ཟིག་ཐུག་ནས་ཁོར་ཡུག་དེ་དེ་མོའི་གྲུབ་མཐའ་མང་ཟིག་གིས་བསྐོར་དོ་ནི་ཟིག་གི་སྐབས་རེད། ཡིན་ན་དེའི་གི་དགག་སྒྲུབ་དེ་གིས་སངས་རྒྱས་ཀྱི་ཆོས་མེད་པར་བཏང་མ་ཐུབ་པར་མ་ཟད། པཎྜི་ཏ་གཞན་དང་གཞན་གྱི་རྣམ་དཔྱོད་དང་སྙིང་སྟོབས་དང་སོ་སོའི་རྩོད་པ་བརྒྱབ་ནས། དེའི་རིགས་ལམ་དུ་ནང་པ་སངས་རྒྱས་པའི་ཆོས་ཀྱི་མཚན་ཉིད་རིག་པ་རྩེ་མོར་གསལ་བའི་རྐྱེན་ན་ཁྱེར་སོང་ཟིག། དེ་ད་དཔལ་ནཱ་ལེནྡྲ་གི་རིག་གནས་སྙིང་སྟོབས་རེད། དེས་ན་ང་ཚོས་ཡང་ཕྱི་རོལ་གྱི་ཁོར་ཡུག་ག་དགག་སྒྲུབ་བྱེད་མཁན་དང་ཁས་མི་ལེན་མཁན་ཐོབ་པ་ཙམ་གྱིས་སངས་རྒྱས་ཀྱི་ཆོས་རྩ་བ་ཉིད་ནས་ཉམས་ནི་མ་རེད། རྩ་བའི་རྩ་བ་སོ་སོ་རང་ཉིད་ལ་རག་ལས་པ་ཟིག། སོ་སོ་རང་གི་ཤེས་རབ་དང་རྣམ་དཔྱོད་ཀྱིས་འཇོན་ན། ང་ཚོ་ཁས་མི་ལེན་མཁན་དང་དགག་སྒྲུབ་བྱེད་མཁན་ཡོད་པ་དེ་སངས་རྒྱས་ཀྱི་བསྟན་པ་རྒྱས་པའི་རྐྱེན་དུ་མི་འགྱུར་བའི་ངེས་པ་མེད་གི། དེ་གི་ད་དཔལ་ནཱ་ལེནྡྲ་གི་རིག་གནས་སྙིང་སྟོབས་དེ་དེ་རིང་གི་སྤྱི་ཚོགས་ནང་ང་ཚོས་བེད་སྤྱོད་གཏང་དགོས་གི། དཔལ་ནཱ་ལེནྡྲ་གི་རིག་གནས་སྙིང་སྟོབས་དེ་ལྟ་བ་ཉམས་ཉེས་དང་ལྟ་བ་སྣ་ཚོགས་ཀྱི་འོག་ནས་གནས་མྱོང་ནི་དེ་མོ་ཟིག་རེད། དཔེར་ན་ཕྱི་རོལ་པའི་སྟོན་པ་གཞོན་ནུ་མ་ལེན་ལ་སོགས་པའི་པཎྜི་ཏ་དེ་དག་གི་རྩོད་པ་མེད་ན། ཚད་མ་རྣམ་འགྲེལ་འདི་ཡང་འདི་མོའི་ཕུན་སུམ་ཚོགས་པ་ཟིག་ཡིན་ཁག་པོ་རེད་ད། ཚད་མ་རྣམ་འགྲེལ་ན་དཔལ་ལྡན་ཆོས་ཀྱི་གྲགས་པ་གི་ནང་པ་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་ཀྱི་དགོངས་པ་དེ་པཎྜི་ཏ་གཞན་གྱི་ལྟ་ཚུལ་མི་མཐུན་པ་དེ་རྨེག་མེད་དུ་མ་བཟོས་པ་མ་ཟད། གཞན་དང་ལྟ་ཚུལ་མི་མཐུན་པ་དེ་རང་གི་ལེགས་བཤད་ཕུན་སུམ་ཚོགས་པའི་རྒྱན་ཁྱེར་སོང་ཟིག། དེ་ད་རིག་གནས་སྙིང་སྟོབས་ཆེན་པོ་ཟིག་རེད་ཟེར་ན། ཕྱིའི་ཆ་ནས། ནང་གི་ཆ་ནས་བལྟས་ན་དགོན་པ་ཟིག་གི་ནང་འདི་རེ་ཐོན་ཁྱེར་འོང་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་རྒྱས་པའི་ཐབས་དང་། སངས་རྒྱས་བཅོམ་ལྡན་འདས་ཀྱི་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན། ལྷག་པར་དུ་དགོན་པ་ཟིག་ག་མཚོན་ན་བྱིས་པའི་སློབ་གསོ་ལ་སོགས་པ་ཇི་ལྟར་བྱེད་པའི་ཐབས་བཅོས་ཡིན་ན་མི་འདྲ་བ་མང་ཟིག་ཡོང་སྲིད་པ་ཟིག་རེད་ཡ། ད་ཆོས་ཉིད་ཟིག་ཡིན་པའི་ངོས་ནས་ཕན་ཚུན་གཅིག་གིས་གཅིག་ག་བརྩི་མཐོང་ཡོད་རྒྱུ། བརྩི་མཐོང་གི་རྩ་བ་ལྷག་བསམ་རྣམ་དག་གིས་བྱེད་ཀྱི་ཡོད་ཚར་ཕྱིན་ནས་བཟུང་སྟེ་བརྩི་མཐོང་ཡོད་ཅེས་ཀྱི་རྨང་གཞི་གྲུབ་ཚར་སོང་ཟིག་བསམ་འདུག་གི། གལ་སྲིད་ལྷག་བསམ་རྣམ་དག་ཁྱོན་ནས་མེད་པར་ད་ད་ག་ཟིག་གཅིག་གིས་གཅིག་ག་ལྡོག་ཕྱོགས་ཤ་སྟག་ཡིན་ན། ད་ཙི་གེ་ཟིག་ཡོང་རྒྱུ་ཙི་གེ་ཟིག་ཁག་པོ་ཟིག་རེད་ད། འོན་ཀྱང་དེ་ཡང་འདང་བརྒྱབ་ན། ད་འཇིག་རྟེན་ན་དེ་མོ་སྲིད་རྒྱུ་ར། ད་མྱི་གི་ནང་དེ་མོ་ཡོང་རྒྱུ་ར་མིན། མྱི་ཆ་ཚང་ཁེ་གཅིག་ག་རྐང་བ་བླུགས་ནི་འདྲ་ཟིག་ན་སེམས་ཅན་ཐམས་ཅད་འཁོར་བ་འཁྱམ་དགོས་ཀྱི་མེད་གི་རེད། ཆ་ཚང་ན་ཟིག་ནས་དྲང་ནས་སོང་ན། དེ་ཆོས་ཉིད་ཟིག་ཡིན་པའི་ཆ་ནས་ང་ཚོས་གུ་ཡངས་པོ་དང་། ཆོས་ཉིད་ཟིག་ཡིན་པའི་ཆ་ནས་སངས་རྒྱས་ཀྱི་ཆོས་ཀྱི་བསམ་བློ་གི་དེ་གདོང་གཏད་རྒྱུ་དེ་གལ་ཆེན་པོ་རེད་བསམ་གི། དེ་ཡིན་སོང་ཟིག་གི་མྱི་གི་འགལ་བ་དང་ལྟ་ཚུལ་གི་འགལ་བ་གཉིས་ཀ་ཁྱོན་ནས་ཐ་དད་པ་མ་རེད། དེ་ཐ་དད་པ་མིན་ནོ་དེ་ཐམས་ཅད་ཀྱིས་ཤེས་འཇོག་རྒྱུ་ཟིག་གི། དེ་གི་དྲག་རྒྱུ་རེད་གི། ཆ་དེའི་གནས་ཚུལ་དེ་རྣམ་པ་ཀུན་ཏུ་ཡོང་ནི་རེད། ལྟ་ཚུལ་གི་འགལ་བ་དང་མྱི་གི་འགལ་བ་ལོག་འཇོག་རྒྱུ་དེ་གི་དེ་ཡང་ལོག་ལམ་ཆེན་པོ་ཟིག་རེད། ད་དེ་རིང་ཁ་སང་སྤྱིར་བཏང་ཐོག་མར་ཡ། དགོན་པའི་ནང་གྲྭ་བ་བཟོ་རྒྱུ་དང་གྲྭ་བ་མི་བཟོ་རྒྱུ་གཉིས་ཀྱི་ནང་ནས་སྤྱིར་བཏང་རང་དབང་འདྲ་བོ་སྤྲད་ན་གྲྭ་བ་མི་བཟོ་རྒྱུ་མང་རྒྱུ་དང་། རང་རང་སོ་སོའི་སེམས་གཏིང་གི་བསམ་བློ་བཏང་ན་གྲྭ་བ་དང་གྲྭ་བ་མ་ཡིན་པ་གཉིས་ཀྱི་ནང་ནས་ལམ་ཁ་གང་ཞུགས་ཟེར་ན་མ་ཡིན་པ་ཞུགས་ཀྱི་གི་མང་ནི་གི་སྤྱི་ཚོགས་དེ་དང་དེ་མོ་ལོག་ཐུབ་གི། དེས་ན་དགོན་པ་འདི་མཚོན་ན་ཐོག་མར་གྲྭ་བ་ཡེད་དུས་གི་ཤེས་པ་ཐམས་ཅད་དེ་ལོ་ཆུང་ཆུང་རེད། རང་སྟེང་གི་འདང་རྒྱབ་ནས་གི། ང་ཚོ་ཡིན་ན་ཆོས་ལུགས་ཀྱི་ནང་བཤད་པ་ནང་བཞིན་གི་ངེས་འབྱུང་གི་བསམ་པས་ཟིན་ནས་རྒྱུ་ཤེས་ནས་གྲྭ་བ་ཡེད་རྒྱུ་ད་ཧ་ཅང་དཀོན་པོ་རེད། ཡིན་ནའང་གྲྭ་བ་ཟེར་རྒྱུ་དེ་ཐོག་མར་བཙན་པོ་ཡིས་གྲྭ་བ་ཡེད་བཏང་ན་ཡང་། རྗེས་སོར་གི་ད་བསམ་བློ་ཆེ་ཟིག་གཏོང་ཤེས་རུང་མ་ཤེས་རུང་ཕྲན་ཚེགས་ཀྱི་བདེ་སྐྱིད་ཙམ་ལ་བལྟས་ནས་གི། གྲྭ་བ་དང་གྲྭ་བ་མ་ཡིན་པའི་ལམ་ཁར་འགྲོ་ནས་གི། ཧ་ཅང་ཉེན་ཁ་ཆེ་ནས་གི། དེ་རིང་ཁ་སང་དུས་རབས་དེ་དེ་མོ་གི་སྐད་ཆ་འདྲ་མི་འདྲ་གོ་ནི་མི་གི་རིགས་རྒྱུད་མང་པོ་རེད། དེ་འདྲ་ཡིན་དུས་དེ་ན་ལམ་ལོག་པ་ཟེར་ན་འདྲ། ལམ་དེ་མོ་འགྲོ་ནི་གི་མི་མང་པོ་ཟིག་རེད། ཡིན་ནའང་དེའི་སྟེང་ནས་དེའི་ཆ་ནས་བཤད་ན་ཁོ་རང་གི་མི་ཚེ་འདིའི་ནང་གྲྭ་བ་ཡིན་ནི་གི་ལམ་ཁ་དེ་སོང་ནི་གི་ཁོ་རང་གི་བདེ་སྐྱིད་དེ་དེའི་ཆེད་གི་ད། ལམ་ཁ་ཡང་དག་སོང་ནས་ད་ལས་ཀ་འདི་སྒྲུབ་ཐོན་གི། ལས་ཀ་འདི་འཇོན་གི་ཟེར་གྱི་མེད་ནའང་ཁོ་རང་གི་ཕྲན་ཚེགས་ཀྱི་བདེ་སྐྱིད་ཙམ་ལ་བལྟས་ནས་གི་ལམ་ཁ་ཡང་དག་སོང་ནས་མི་དེ་ལ་རིན་ཐང་གང་གི་ཆེ་གི། མཐར་ཐུག་གི་འབྲས་བུ་ལ་གང་གི་ཆེ་གི། ཁོ་རང་གི་མི་ཚེའི་ནང་བདེ་སྐྱིད་གང་གི་ཆེ་གི་ཟེར་ན། ད་ཆེ་གི་ད་ས་ལ་ཆི་མོ་ཟིག་གི་མི་དེ་ལ་བདེ་སྐྱིད་གང་གི་ཆེ་གི་ཟེར་ན། ད་ཁྱོད་ད་འདྲི་གཞི་ཆེན་པོ་ཟིག་རེད་ཡ། སྤྱིར་བཏང་ད་རབ་ཏུ་བྱུང་རྒྱུ་དེ་རང་གི་གདམ་ཀ་ཡེད་རྒྱུའི་ལམ་དེ། དེ་མ་འོངས་པ་ན་ཙི་གེ་ཟིག་ཇེ་ཆེ་ཇེ་ཆེ་ཡིན་གྱི་རེད་ད། ཡིན་ནའང་དེ་བྱིས་པ་ཆུང་དུས་ནས་གྲྭ་བ་ཡེད་རྒྱུའི་ལམ་སྲོལ་འདི་ཆི་ཟིག་ཆི་ཟིག་གིས་ཐག་གཅོད་ཡེད་དགོས་མི་དགོས་དེ་གཅིག་བྱས་ན་དེ་ད་རུང་ལོ་ཡུན་ཟིག་གི་ལྟག་ཀ་ནས་གླེང་དགོས་ཀྱི་གནད་དོན་ཟིག་རེད་བསམ་གི། ད་གྲྭ་བ་ཡེད་ཚར་ཕྱིན་ལམ་གང་འདྲ་ཟིག་ག་སོང་ན་བདེ་སྐྱིད་ཆེ་ནི་རེད་ཟེར་ནོ་དེ། དེའི་དྲི་བ་དེ་འཛམ་གླིང་གི་རིག་གནས་མི་འདྲ་བ་གི་ནང་ནས་དྲིས་ལན་ཟིག་སྣ་ཚོགས་ཟིག་ཡོང་ནི་རེད་ཡ། ང་ཚོ་སངས་རྒྱས་ཀྱི་ཆོས་ཀྱི་ལྟ་གྲུབ་ཉམས་སུ་ལེན་མཁན་ན་ཡང་དེའི་དྲིས་ལན་ཡོད་ནི་རེད། དེ་རང་རང་དྲི་བ་མི་འདྲ་བ་ཡོད་རྒྱུ་རེད། འཇིག་རྟེན་གྱི་མྱི་ཐམས་ཅད་པོ་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཡིན་པ་ཐམས་གོང་ནས་བཤད་པ་གཅིག་མཚུངས་རེད། འོ་ན་ཡང་སྙིང་ཆི་ཟིག་གི་མྱིང་ང་བདེ་བ་ཟེར་ནི་རེད་ཟེར་ན་ད་དེ་དྲིས་ལན་མི་འདྲ་བ་མང་ཡོང་ནི་རེད། འཇིག་རྟེན་གྱི་མྱི་མང་ཆེ་བའི་འདོད་ཚུལ་ཟིག་ག་ད་བདེ་བ་ཟེར་ནོ་འདི་རྒྱུ་ལོངས་སྤྱོད་ཀྱི་སྟེང་ནས་ཡོང་བ། འདོད་པ་གི་སྟེང་ནས་བདེ་བ་ཡོང་རྒྱུ་གི་གོ་བ་དེ་ཤུགས་ཆེ་ནི་རེད་ད། དབང་སྙན་གྲགས་བུད་མེད་ཀྱི་འདོད་པ་རྒྱུ་གི་འདོད་པ་དེ། འོན་ཀྱང་ང་ཚོའི་གི་རིག་གནས་ལྟ་གྲུབ་དང་ང་ཚོའི་རིན་ཐང་ལྟ་བ་གི་ངང་ནས། ལོངས་སྤྱོད་ཕུན་སུམ་ཚོགས་པ་འཛོམས་པ་ཙམ་གྱིས་མི་ལ་གཏན་གྱི་བདེ་བ་ཐོབ་མེད་པ་དེ་མངོན་སུམ་རེད་ད། དཔེར་ན་ངས་ཁྱེད་རྣམ་པ་གཏམ་རྒྱུད་ཟིག་བཤད། ཨ་མི་རི་ཀའི་རྒད་པོ་ཟིག་ག་ཚོང་བ་ཟིག་ག་ཕྱུག་པོ་ཟིག་གི། གྲུ་གཟིངས་ནང་སོང་ནས་མཚོ་ནང་ནས། སྒོར་མོ་མང་རླུང་རྟ་གཅོད་བཞག་ནི་རེད། གཅོད་བཞག་དུས་སྒོར་མོ་དེ་རིགས་གཅོད་བཞག་ནོ་ཁྲིམས་འགལ་རེད་ནི་རེད། སྟབས་ཅིག་ག་ཉེན་རྟོག་བཟུང་བཞག་ནི་རེད། བཟུང་ནི་སྒོར་མོ་རྫུན་པ་ཨེ་ཡིན་དེ་དུས་སྒོར་མོ་རྫུན་པ་མ་ཡིན་ནི་སྒོར་མོ་དག་མ་ཡིན་བཞག་ནི་རེད། ད་མྱི་སྨྱོན་པ་ཡིན་གྱི་རེད། ཐང་ཐང་བོ་མིན་ཨེ་ན་བསམ་བརྟག་དཔྱད་རྒྱབ་དུས་མྱི་ཐང་ཐང་ཡིན་ནི་སེམས་ཐོག་ཡག་པ་ཡོད་བསྡད་ནི་ཟེར། ད་ཆི་ཟིག་གི་རེད་ཟེར་དུས་ན། ཁོས་འདི་ཆེ་ད་མྱི་ཚེ་སྐབས་ལས་རྒྱབ་ནི་ཡིན། འདི་ཟིག་ལག་ཨེ་ཡོང་བ་བསམ། འདི་ཟིག་ཐོབ་བཞག་དུས་ཆི་ཟིག་ཡིན་ན་བ་གི་ཁོས་ཐང་ཐང་བསམ་ནི་ཡིན། དེ་གི་འདི་ལག་ཡོང་རྒྱུའི་གོ་རིམ་གི་ཁྲོད་དུ། ཁོས་རང་གི་བཟའ་ཟླ་འགའ་ར་ཤོར་སོང་ཟེར། སྤུན་ཀྱག་ཐམས་ཅད་མང་ཟིག་གཅིག་གི་གཅིག་ག་ཁ་སེམས་བར་ར་ཟེར་བ་སོང་ཟེར། ད་འདི་ཁོ་ཐོབ་བཞག་ད་ཟེར། ཐོབ་བཞག་ད་ཁོ་སེམས་སྐྱིད་ཟིག་ཡ་ཏིལ་འབྲུ་ཙམ་ཟིག་མི་ཕན་གི་ཟེར། མི་ཕན་ནི་མི་ཚད་སྔུན་ན་ཧ་ར་ཕྱིར་ར་ཤོར་སོང་ནི་ཐམས་ཅད་པོ་ད་ཕྱིར་ར་ཡོང་རྒྱུ་མེད་གི་ཟེར། འདི་ཐོབ་བཞག་ད་ད་གི་ཁོར་སྤོ་ལངས་ཆ་ཚང་གཅོད་བཞག་ནི་ཡིན་ཟེར་ནི་རེད། དཔེར་ན་མི་སྣ་དེ་གི་དཔེ་གཞི་ཐོག་ནས་བལྟས་ན། འཇིག་རྟེན་གི་འདོད་པ་གི་རྩོལ་སྒྲུབ་གཅིག་པུས་མི་ལ་གཏན་གྱི་ལོངས་སྤྱོད་ཡོང་གི་མེད་པ་དེ་གསལ་བོ་རེད། གཏན་གྱི་བདེ་བ། ང་ཚོའི་སངས་རྒྱས་ཀྱི་ཆོས་ཀྱི་སྟེང་ནས་ལུས་ཚོར་སེམས་ཚོར་གཉིས་ཀྱི་ཐོག་ནས་འབྲེལ་བ་བཅངས་ནི་རེད། ལུས་ཚོར་གྱི་དགོས་མཁོ་དང་བདེ་བ་ཙམ་འདོད་པའི་རྒྱུ་ནོར་ལོངས་སྤྱོད་དང་འདོད་པའི་ཟས་གོས་ཡོང་ཐུབ་པ་དེ་མངོན་སུམ་བསྙོན་མེད་ཀྱི་གནས་ཚུལ་རེད། ཡིན་ནའང་སེམས་ཚོར་གྱི་གནད་དོན་དེ་ཕྱིའི་གི་འབྱོར་བ་གིས་ཐག་མི་ཆོད་པ་དེ་གསལ་བོ་རེད། ད་སེམས་ཚོར་གྱི་བདེ་སྐྱིད་ཁྱད་པར་ཅན་ཡོང་མྱོང་ནི་སྐྱེ་བོ་ཡོད་ནི་ཨེ་རེད་ཟེར་ན་ཡོད་ནི་རེད་དོ། ཡ་ད་ང་གྲྭ་བ་ཡིས་ལོ་ལྔ་དྲུག་ཟིན་ན་ཅང་སེམས་ཚོར་ཟིག་མི་ཡོང་གི་ཟེར་ན་དེ་གཏན་ཚིགས་ལྟར་སྣང་རེད་ཡ། སེམས་ཚོར་ཡོང་མྱོང་ནི་གི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཡོང་མྱོང་ནི་ཨེ་རེད་ཟེར་ན་མྱོང་ནི་རེད། རྒྱ་གར་གི་མ་ཧཱ་གན་དྷི་གཏན་ཚིགས་གཅིག་ཡོད་ནི་རེད། མྱི་འཇིག་རྟེན་ཁམས་ནས་དཔེར་ན་ཤེས་བྱ་ཟེར་ན་གནས་ལུགས་ཟིག་ཡིན་ན་ཡང་ན་སེམས་ཀྱི་སྒོམ་སྒྲུབ་ཉམས་ལེན་ཟེར་ན་ཅིག་བཤད་ཚིག་གི་དེ་ལྟར་ང་བབ་མྱོང་ནི་མྱི་ཟིག་ཨེ་ཡོད་གི་ཨ་འདྲི་ནི་རེད། དེ་འདྲ་ནི་རེད། ཁིར་གེ་དཔང་རྟགས་དགོས་ནི་རེད། འོ་མྱི་གཅིག་གི་ཡོང་བ་ཚར་དུས་ནས་བཟུང་སྟེ་100%མྱི་ཐམས་ཅད་ཀྱི་དེ་བརྩོན་ཚིག་གི་བ་ནི་རེད་ཟེར་ན་དེ་ཁིར་ག་ཡིད་ཆེས་ཡོད་ནི་རེད། དེས་ན་ང་ཚོས་དཔེར་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལྟ་བུ་ཟིག་ག་ཆ་བཞག་ན་ད་དྲང་ངེས་ལེགས་བཤད་སྙིང་པོ་ཁྱེད་རྣམ་པ་མང་ང་གིས་སྐྱོར་མྱོང་ནི་རེད། འཛིན་མྱོང་ནི་རེད། ལེགས་བཤད་སྙིང་པོའི་འཇུག་རྩོམ་གི་ནང་ན་རྗེ་རིན་པོ་ཆེ་གི་སྐབས་དེ་དུས་གི་ཚོར་སྣང་ད་གི་ཅི་དེང་སང་གི་ཞེ་ས་མ་ཡེ་བཤད་ཚིག་གི་སེམས་གི་སྟེང་གི་བདེ་བ་ཡིན་གྱི་ར་སྐབས་བྲག་ག་ཁྱེད་རྣམ་པ་དག་ག་ནས་འཇའ་ནས་ཕེབས་ན་བྲག་ཁུང་ཟིག་གི་སྐུ་བ་ཕྱག་ཟིམ་ཚ་ས་ཡོད་མེད་གི་བྲག་རྡོ་ཟིག་གི་སྐུ་ངས་བྲིས་ནི་རེད། ད་ཕྱིའི་ལོངས་སྤྱོད་འབྱོར་རམ་ཁྱོད་ཚོས་ཡོད་ནི་མ་རེད། རེད། ད་དེའི་གནས་སྐབས་སུ་ཁོང་གི་ཟབ་མོ་སྟོང་པ་ཉིད་ལ་གོ་བ་ཆགས་པའི་ཤེས་རབ་དེས་བསྐྱེད་པའི་ནང་གི་སེམས་སྣང་གི་དགའ་སྣང་གི་དགའ་སྐྱིད་ཀྱི་ཚོར་བ་དེ་གཞན་པ་ཟིག་གིས་མཚོན་ཐབས་མེད་པ་ཟིག་རེད། ད་ལེགས་བཤད་སྙིང་པོའི་འཇུག་རྩོམ་གི་ནང་ན་བྲིས་ཚིག་གི་ད་དངོས་གནས་ད་དེའི་ནང་ན་ཁོང་གི་ཆི་ཟིག་ཚོར་སྣང་བྲིས་ནས་ཡོང་ནི་རེད། ཁྱེད་ཚོས་མིན་གོ་སྐབས་ད་ང་ཆ་ཚང་མི་ཡོང་གི། ད་སྐབས་འགར་ཤིང་རྟ་ཆེན་པོའི་སྐུ་དྲིན་དྲན། གཞན་ཚེ་མཁས་པའི་བཤེས་ལ་གོ་བ་དང་། ཉམ་ཆུང་འགྲོ་ལ་སྙིང་ནས་བརྩེ་འདོད་པ། འདི་དག་ཕན་ཚུན་འགྲན་བཞིན་འཕེལ་བར་འགྱུར་ཟེར། འོ་རེས་འགའ་རྒྱལ་ལ་དང་བའི་དགའ་བ་རྒྱས་ཟེར། རེས་འགའ་རྒྱལ་ལ་དང་བའི་དགའ་བ་རྒྱས། སྐབས་འགར་ཤིང་རྟ་ཆེན་པོའི་སྐུ་དྲིན་དྲན། གཞན་ཚེ་མཁས་པའི་བཤེས་ལ་གོ་བ་དང་། ཉམ་ཆུང་འགྲོ་ལ་སྙིང་ནས་བརྩེ་བ་རྣམས། འདི་དག་ཕན་ཚུན་འགྲན་བཞིན་འཕེལ་བར་འགྱུར་ཟེར། ཆི་ཟིག་ཟེར་ནི་རེད་ཟེར་ན་རྗེ་ཙོང་ཁ་པ་ཆེན་པོ་ཁོང་ར་སྐབས་བྲག་ཁུང་དེའི་ནང་བསྡད་ནི་ད། དེ་རིང་ཡིན་ན་འཕགས་བོད་མཁས་པའི་གཞུང་བ་ཐོས་བསམ་མེད་ནི་སྔ་མ། འཇུ་ད་ཚོར་སྣང་ཆི་ཟིག་ཡོད་གི་ཟེར་ན་ད་ཁོང་གི་བསམ་པའི་ནང་ཚོར་བ་མང་གི་འཚང་ཁ་རྒྱག་གི་ཟེར་ནི་རེད། འཚང་ཁ་ཆི་ཟིག་རྒྱག་གི་ཟེར་ན་ད་མཚམས་མཚམས་མ། རེས་འགའ་རྒྱལ་ལ་དང་བའི་དགའ་བ་རྒྱས་ཟེར་ན་ད་དངོས་གནས་དྲང་ནས་སངས་རྒྱས་བཅོམ་ལྡན་འདས་ཟེར་རྒྱུ་དེ་བསམ་གྱིས་མི་ཁྱབ་པ་རེད། བཀའ་དྲིན་ཆེན་པོ་རེད། གལ་སྲིད་སངས་རྒྱས་བཅོམ་ལྡན་འདས་ཟེར་རྒྱུ་སྐྱེས་བུ་ཟིག་འཇིག་རྟེན་ཁམས་པ་བྱོན་མེད་ན་རྟེན་འབྲེལ་ཟབ་མོ་གནས་ལུགས་ཀྱི་ཐོག་ནས་ང་ཚོ་ལ་གཏན་གྱི་འདུན་མ་སྒྲུབ་པའི་ལམ་གྱི་འཇུག་ལྡོག་དེ་སུ་ཟིག་གིས་བཤད་ནི་ཡིན། དེ་གི་ད་དངོས་གནས་སངས་རྒྱས་བསམ་གྱིས་མི་ཁྱབ་པ་རེད་བསམ་ནས་སངས་རྒྱས་ལ་དགའ་བའི་དད་པ་སྙིང་ནས་ཡོང་གི། སྐབས་འགར་ཤིང་རྟ་ཆེན་པོའི་སྐུ་དྲིན་དྲན་ཟེར་ན་ཨོ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཡོད་ན་ཡང་། མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱི་ད་ལྟའི་གི་མྱི་གི་བློ་གྲོས་དང་མཐུན་པའི་གཏན་ཚིགས་ཀྱི་ལམ་ནས་ཐག་བཅད་ནས་གཏན་ལ་ཕབ་ནི་རེད་མ་གཏོགས། དེའི་གཏན་ལ་ཕབ་མེད་ན་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་བཞག་ཡོད་ནའང་འདི་ནང་བཞིན་ཟིག་ཕན་ཐོགས་ཨེ་ཡོང་བསམ་ནས་ད་ཤིང་རྟ་ཆེན་པོ་ད་ཧ་ལས་པ་རེད་བསམ་ནས་ཡང་དུ་བསམ་འོང་གི་ཟེར་ནི་རེད། གཞན་ཚེ་མཁས་པའི་བཤེས་ལ་གོ་བ་དང་ཟེར་ན་ད་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ཁམས་པ་བྱོན་ནོ་ནི་རེད། ཤིང་རྟ་ཆེན་པོའི་བསྟན་བཅོས་འཇིག་རྟེན་ཁམས་པ་རྩོམ་མོ་ནི་རེད་ད། རེད་མདའ་བ་ལ་སོགས་པ་དགེ་བའི་བཤེས་གཉེན་དེ་དག་གི་མན་ངག་གིས་བསྐྱངས་ནས་ཡོང་ནི་རེད་མི་དེ་མེད་ན་རང་རང་ང་ཁོ་གསུང་རབ་ཀྱི་སྔུན་ན་རང་བཞག་བཞག་ན་ཁྱོད་ཚོ་ཕན་ཐོགས་རྒྱུ་མ་རེད་བསམ་ད་དགེ་བའི་བཤེས་གཉེན་གྱི་བཀའ་དྲིན་དུ་ཡང་སེམས་ཀྱི་གཏིང་ནས་དྲན་ཡོང་གི་ཟེར་ནི་རེད། ཉམ་ཆུང་འགྲོ་ལ་སྙིང་ནས་བརྩེ་བ་དང་ཟེར་དུས་ད་དངོས་གནས་དྲང་གནས་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་གནས་ལུགས་ཟབ་མོ་གསུངས། གནས་ལུགས་ཟབ་མོ་མཐོང་ནས་ལམ་ཡང་དག་པ་འཇོག་ནི་ཉུང་གི་ཟེར་ནི་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཡང་དག་པའི་ལམ་འཛམ་གླིང་ན་ཉི་མ་ཤར་ཤར་གྱི་བཀར་བཞག་ནའང་འགྲོ་བ་མང་ཟིག་ཏུ་སེམས་གཞན་པ་ཟིག་གི་དབང་དུ་སོང་ནས་ད་དཀའ་ངལ་སྣ་ཚོགས་མྱོང་གོ་ནོ་སྙིང་མ་རྗེ་བསམ་དུས་ཁོང་གི་བསམ་པའི་གཏིང་ནས་དངོས་གནས་དྲང་གནས་ཀྱི་ད་ཡ་ཁོང་མཆི་མའི་འཁྲིག་ཅིག་གི་ཚོར་བ་དེ་མོ་ཡོང་གི་ཟེར་ནི་རེད། ད་དེའི་བསམ་བློ་བཏང་དུས་ཁོང་རི་ཁྲོད་དང་འདིར་ཡོད་བསྡད་ཁྱེར་འོང་དུས་དེ་འདྲའི་གི་རླབས་པོ་ཆེ་གི་བསམ་བློ་ཏག་ཏག་གི་ད་ཁོང་གི་བསམ་པའི་ནང་ད་འཚང་ཁ་རྒྱག་གི་ཟེར་ནི་རེད། དེས་ན་དེའི་གི་རྗེ་རིན་པོ་ཆེའི་ཚོར་སྣང་གི་ངེས་རྟོགས་དེ་ཟབ་མོ་རྟེན་ཅིང་འབྲེལ་འབྱུང་གི་གཞུང་ལུགས་ལ་ཐོས་བསམ་བྱས་པ་ལ་བརྟེན་ནས་བྱུང་བའི་ཚོར་སྣང་ཞིག་རེད་མ་གཏོགས། དེ་ཚོང་བརྒྱབ་ནས་ཨ་ལས་སྒྲོ་ལོ་དུང་ཕྱུར་15་20་ཡོད་ནས་ཡོང་ཐུབ་པ་གི་ཚོར་བ་ཟིག་གཏན་ནས་མ་རེད། དེས་ན་ཚོར་བ་གི་བདེ་སྐྱིད་ཀྱི་རིགས་འདི་མཐའ་ཡས་པ་ཟིག་ཡོད་གི་ཟེར། ཡོད་ན་ངེས་པ་དོན་གྱིས་ང་ཚོའི་ལམ་འདི་སོང་ན་ང་ཚོའི་ལམ་འདི་ནམ་ཉི་མ་ཞིག་ང་ཚོ་བག་ཕེབས་བློ་བདེ་སེམས་སྐྱིད་པོ་འཆི་བའི་ཉི་མ་སྤྲོ་ནི། འཆི་མཁན་གྱི་སྐྱེས་བུ་དམ་པ་སྔོན་ཆད་བྱོན་མྱོང་བ་ནང་བཞིན་གྱི་ད་ལྟ་ཡང་ང་ཚོའི་ལམ་འདི་ནས་ཡོང་སྲིད་པ་ཞིག་རེད་ཟེར། དེའི་གི་བདེ་སྐྱིད་དང་འཆི་བའི་ཉིན་མོ་མི་འགྱོད་པ་གི་བདེ་སྐྱིད་དེ་དང་ད་འཇིག་རྟེན་གྱི་སྤྱིར་བཏང་གི་འཚོ་བའི་ནང་གི་བདེ་སྐྱིད་གཉིས་ནང་ནས་ང་ད་ཆི་ཟིག་བྱུང་ན་སོང་དམྱལ་རབས་མནར་མེད་དུ་ལྷུང་མ་འོང་མེད་ང་ལམ་གཞན་པ་ཟིག་གི་འདམ་གྱི་ཡིན་ཟེར་ན་དེ་ཐབས་ཤེས་ཡོད་ནི་མ་རེད། རེད་ཡ། དེ་མྱི་ཟིག་གི་དགོས་པ་དེ་མ་གཏོགས་ང་ཚོའི་ལམ་འདི་ནས་མྱི་ལ་ཕན་བདེ་དང་བདེ་སྐྱིད་ཡོང་སྲིད་པ་དེ་སྐྱེས་བུ་དམ་པ་དེ་དག་གི་རྣམ་ཐར་ནང་ནས་བྱུང་སྲིད་པ་ཟིག་རེད། དཔེར་ན་རྗེ་བཙུན་མི་ལ་རས་པ། རང་ད་ག་ཟེ་སྐྱིད་རོང་རྐང་རྒྱུད་ན་སྡོད་ནི་མྱི་ཟིག་རེད། ཟ་ཆས་རེ་བརྐུས་ཡོད་ཀ་དུམ་བུ་རེད། ཟ་མ་ད་ཧ་ལམ་ད་མྱི་ཟས་ཟིག་མིན་ནི་ཏག་ཏག་བཟོས་ཡོད་ད་སྡོད་ནི་མྱི་ཟིག་རེད། དེའི་མྱི་ད་དེང་སང་གི་དིང་རི་ད་དེའི་ས་མཐོན་པོ་རི་བྲག་ལུང་གསུམ་ཆ་ག་ན་སོང་ནི་གི་སྐབས་ཀྱི་སེམས་ཀྱི་ཚོར་སྣང་ད་ཁོང་གི་མགུར་གི་ནང་དུ་ན་ད་ཁྱེད་ཅག་ཐམས་ཅད་ཧ་ལས་ནི་རེད། ཨ་ཚ་རུང་འདི་མོའི་ཁམས་དྭངས་མོ་ཟིག་ཆི་ཟིག་ཡོད་ཁ་ཉན་ནི་ཡིན་ན་བསམ་གྱི་ཟེར་ནི། རྗེ་བཙུན་མི་ལའི་མགུར་གི་ནང་ན། སེམས་དྭངས་སོང་ཟིག་གི་ཁོར་ཡུག་སྣོད་བཅུད་ཆ་ཚང་བོ་དེ་སྐྱིད་ཟིག་སེམས་སྐྱིད་སྐྱིད་ཏག་ཏག་ཡིན་དགོས་གི། ད་སེམས་མ་དྭངས་ཟིག་གི་རིག་རིག་གཉིས་ཀ་སྤོ་ལངས་སྐྱིད། མྱི་ཟེར་གི་ན་སྤོ་ལངས་སྐྱིད། ཆ་ཚང་སྤོ་ལངས་སྐྱིད་ཟེར་ནོ་ད་ང་ཚོའི་མྱོང་བ་རེད། རྗེ་བཙུན་མི་ལའི་རིགས་སྟེང་ན་སློབ་ཕྲུག་འཁོར་མ་འཁོར། འོག་ན་རྒོད་པོ་ལངས་མ་ལངས། བར་ན་གཙང་ཆབ་བཅད་མ་བཅད། ཁོར་ཡུག་སྣོད་བཅུད་ཐམས་ཅད་པོ་དེ་ད་ཕྱི་གི་ཁོང་གི་མགུར་གི་ནང་བལྟས་ཟིག་གི་ད་ཉམས་སྤྲོ་བག་ཕེབས་པོ། དེ་མོའི་སེམས་གི་དགའ་བ་ཟིག་ཆི་ཟིག་ཡོང་ནི་ན་བསམ་ནི་གི། ང་ཚོའི་ལམ་འདི་ནས་དེ་མོའི་གི་རྟོགས་པ་ཐོབ་མྱོང་ཟིག་ཚོར་བ་དེ་མོ་ཡོད་མྱོང་ཟིག་དེས་ན་དེ་གི་ཕན་བདེ་དེ་དོན་དུ་གཉེར་རྒྱུ་ད་ཡང་གཞན་པ་ཟིག་དོན་དུ་གཉེར་རྒྱུ་དེ་སོ་སོའི་གདམ་ཀ་ཡེད་རྒྱུ་ཟིག་རེད་མ་གཏོགས། ང་ཡང་འདི་ཡང་དག་པ་ཡིན་ནི་རེད། འདི་ཡང་དག་པ་ཡིན་ནི་མིན་ནི་ཟིག་ཐག་བཅད་དགོས་ན་དཀའ་མོ་རེད། རེད་ཡ། ཡིན་ན་གང་ལྟར་རབ་ཏུ་བྱུང་པ་ཟེར་རྒྱུ་ལམ་དེ་མོ་ཟིག་འདོན་ནི་ཡོང་དགོས་ནི་རེད། ད་གི་དེའི་ལམ་དེ་འདོན་མི་འདོན་སོ་སོ་རང་གི་བསམ་བློ་ཡག་པ་བཏང་རྒྱུ་རེད། ད་དེ་མོ་ཟིག་ཡིན་ན། ཕལ་ཆེར་ཐུབ་ཟིག་རེད། ལགས་སོ་ལགས་སོ། ཨོ་ཡ། ཨོ་ཡ་ལགས་སོ། ད་དེ་ཟིག་རེད། ཨོ།